དེ་ཚོ་ལ་ཡང་ཁོས་ཅིག་གཞན་པ་ལ་ཡང་འབྲེལ་གཏུག་བྱས་རྗེས། བདེ་བ་འདི་མྱོང་བར་ཟེར་ཡ་གཅིག་དང་སྡུག་བསྔལ་འདི་མྱོང་བར་ཟེར་ཡ་གཅིག་དེ་འདྲ་ཞིག་ཀྱང་མི་འདུག་བ། ཁོ་རེ་ཕ་གི་ཙོག་ཡོད་བསྡད་ཤེས་ཀྱི་རེད་མ་གཏོགས་གཅིག་གིས་ཁོས་སྡུག་བསྔལ་འདི་འདྲ་མྱོང་བར་ཟེར་ཡ་གཅིག་དང་ཁོའི་བསམ་བློ་ནང་ལ་ཡང་མ་སྐྱིད་པ་འདི་འདྲ་འདི་འདྲ་བྱུང་བར་ཟེར་ཡ་གཅིག་དང་ཁོའི་བསམ་བློ་ནང་ལ་ཡང་སྐྱིད་པོ་འདི་འདྲ་འདི་འདྲ་བྱུང་བར་ཟེར་ནས་དེ་འདྲ་ཞིག་ཀྱང་རྩ་བ་ཉིད་ནས་མི་འདུག་བ། ད་ང་ཚོ་ལ་ཡང་དང་པོ་མར་སྐྱེས་ཡོང་དུས་ནས་ཤེས་པ་ཟེར་ཡ་གཅིག་དང་ཚོར་བ་ཟེར་ཡ་གཅིག་མཉམ་དུ་སླེབས་ནས་གཅིག་ལ་ཡང་གཅིག་འབྲེལ་བ་ཅིག་བྱས་ཡོང་དུས་དང་གཅིག་ཚ་ཡག་ན་ཡག་ཚིག་ཡག་གཅིག་ལ་འབྲེལ་བ་ཅིག་བྱས་ཡོང་དུས་དང་འཁྱག་ཡག་གང་ལྟར་ཁ་ཤས་ལ་འབྲེལ་བ་བྱས་དུས་བསམ་བློ་ནང་ལ་ཡང་སྐྱིད་སྣང་ཅིག་སླེབས་ཡོང་ཡག་གཅིག་དང་ཁག་གཅིག་ལ་འབྲེལ་བ་བྱས་དུས་བསམ་བློ་ནང་ལ་ཡང་གཅིག་མ་སྐྱིད་པའི་སྣང་བ་ཅིག་སླེབས་ཡོང་ཡག་གཅིག་འདུག་ད་དེ་ཅིག་ཕྱི་ལོགས་ལ་ཡོད་དུས་འདིར་གྱི་ས་རྡོ་རི་བྲག་རྡོ་ལ་སོགས་པ་དང་དེ་ཚོ་དང་དཔེ་ཅིག་ཁྱད་པར་འབྱེད་བྱེད་མི་ཟེར་ཡག་ཅིག་དང་སེམས་ཅན་ཟེར་ཡག་ཅིག་དབུགས་ཆགས་ད་ཅིག་དབུགས་ཡོད་འདོད་ཟེར་ཡག་ཅིག་དེ་འདྲ་གི་འགྲོ་བ་སེམས་ཅན་ཟེར་ཡག་ཅིག་ཁྱད་པར་འབྱེད་བྱེད་མཐར་ཕྱིན་པ་དེ་འོ་དེ་དེ་ཆགས་ཡོད་རེད། ད་འདུག་ཆགས་ཡོང་དུས་ང་ཚོའི་འཚོ་བའི་ནང་ལ་ཡང་ནམ་རྒྱུན་ཅིག་ཚོར་བ་ཚུར་མྱོང་ཡོང་དུས་ང་ཚོ་གོས་ལོག་གོན་ཡོང་དུས་རས་ཆུང་འཇམ་པོ་ཅིག་མྱོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལྟོ་ཟས་ཡོང་དུས་ཅིག་ཞིམ་པོའི་རོ་ཟེར་ཡག་དེ་འདྲ་ད་དེ་འདྲ་གི་ཐོག་ནས་བདེ་སྡུག་གི་ཚོར་བ་མང་པོ་ཞིག་ང་ཚོ་མྱོང་ཡོང་གི་ཡོད་རེད་པ། སྐབས་རེ་སྐབས་རེ་བདེ་བའི་ཚོར་བ་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་སྡུག་བསྔལ་གྱི་ཚོར་བ་ཡོང་དུས་བདེ་སྡུག་གི་ཚོར་བ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་བདེ་སྡུག་གི་ཚོར་བ་འདི་ག་ནས་བྱུང་འདུག་ཡང་རྩད་གཅོད་དུ་མ་སོང་ཡང་ཅིག་བཏང་འགྲོ་དུས་ག་ནས་བྱུང་འདུག་དཔེར་ན་ད་ལྟ་སོ་སོའི་བསམ་བློ་ནང་ལ་ཡོད་དེ་ཡོང་གི་སྐྱིད་སྣང་དེ་ཟེར་དགོས་རེད་པ། བསམ་བློ་སྐྱིད་སྣང་དེ་ག་འདྲས་བྱུང་འདུག་ཅིག་བལྟས་ཡོང་དུས་ད་དེ་དཀོན་མཆོག་གིས་བཟོས་པའི་ཆགས་ཀྱི་ཡོད་མ་རེད་པ། ཨ་ན་ལྷ་དང་ཀླུ་ལ་སོགས་པ་དང་དེ་འདྲས་ཀྱིས་བཟོས་པའི་ཆགས་ཀྱི་ཡོད་མ་རེད། ད་འདི་བསམ་བློ་ནང་ལ་ཆགས་བསྡད་ཡོད་ཀྱི་སྐྱིད་སྣང་དེ་ག་ནས་བྱུང་བ་ཆགས་ཀྱི་ཡོད་ཟེར་ན། སོ་སོས་སྐྱེ་བ་སྔ་མ་ལས་བསགས་པ་དང་ཚེ་འདིའི་ཅིག་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས། ཨ་ནི་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས་བསམ་བློ་ནང་ལ་ཡང་སྐྱིད་སྣང་ཅིག་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས་བསམ་བློ་ནང་ལ་ཡང་ཅིག་མ་སྐྱིད་པའི་སྣང་བ་ཅིག་ཆགས་ཡོད་ཅིག་འདི་ཆགས་ཡོད་པ། ད་འདི་རེད། ད་འདི་ང་ཚོ་སུ་གང་ལ་མེད་དུ་འདོད་ཀྱི་ཁྱད་ཆོས་ཆགས་ཀྱི་ཡོད། འགྲོ་བ་འགྲོ་བ་ཟེར་སེམས་ཅན་སེམས་ཅན་ཟེར་གྱི་ཁྱད་ཆོས། དེའི་ནང་ནས་ཀྱང་ང་ཚོ་འགྲོ་བ་མི་ཟེར་ཡག་འདི་ལ་ཡང་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་གོ་རེ་ནང་ལ་ཕར་བལྟས་ཤིག་ཡོད་ཀྱི་ཅིག་བ་ཕྱུགས་དང་རྟ་དང་ཅིག་གཡག་དང་དེ་ཚོ་དང་མ་འདྲ་གི་དུད་འགྲོ་དང་མ་འདྲ་གི་ང་ཚོ་འགྲོ་བ་མི་ལ་ཁྱད་ཆོས་ག་རེ་ཡོད་ཟེར་ལབ་ཡོང་དུས། གཟུགས་པོ་རེད་ཅིག་ཁོག་པ་ནང་ལ་ཅིག་གློ་བ་རེད་སྙིང་རེད་མཆིན་པ་རེད་དེ་འདྲའི་ཐོག་ནས་ང་ཚོ་འགྲོ་བ་མི་ལ་ཡང་ཁྱད་ཆོས་ཞུ་ཡག་གི་མི་འདུག་བ། འགྲོ་བ་མི་ལ་ཡོད་པ་གང་ཡིན་པ་དེ་དུད་འགྲོ་སེམས་ཅན་ལ་འདུག་བ། འགྲོ་བ་མི་ལ་རྐང་པ་ཡོད་རེད། དུད་འགྲོ་སེམས་ཅན་ལ་རྐང་པ་ཡོད་མ་རེད་ཟེར་ན་དུད་འགྲོ་སེམས་ཅན་དེ་དང་ཐུག་གི་མི་འདུག་བ། ད་ཡང་འགྲོ་བ་མི་ལ་ཡང་ཁོག་པ་ནང་ལ་གློ་བ་དང་སྙིང་དང་མཆིན་པ་དང་དེ་འདྲས་ཡོད་རེད། ཨ་ནི་དུད་འགྲོ་སེམས་ཅན་ལ་དེ་འདྲས་ཡོད་མ་རེད་ཟེར་ན་དེ་ཡང་འདུག་བ། ད་འགྲོ་བ་མི་ལ་ཡང་ན་རྒྱུ་ཚ་རྒྱུ་ཡོད་རེད། དུད་འགྲོ་སེམས་ཅན་ལ་ན་རྒྱུ་ཚ་རྒྱུ་ཡོད་མ་རེད་ཟེར་ན་དེ་ཡང་དེ་དང་ཐུག་གི་མི་འདུག་བ། དུད་འགྲོ་སེམས་ཅན་ལ་ན་རྒྱུ་ཚ་རྒྱུ་གང་ག་འདུག་བ། འགྲོ་བ་མི་ལ་ན་རྒྱུ་ཚ་རྒྱུ་གང་ག་འདུག་བ། ད་ནི་ག་འདྲས་སེ་ཡིན་རེད་ལྟ་དགོས་ཟེར་ན་དུད་འགྲོ་སེམས་ཅན་ལ་རྩ་བ་ཉིད་ནས་མེད་དེ་འདྲ་གི་ཅིག་ད། ཤེས་པ་ཟེར་དུས་ཅིག་སེམས་གྲུང་པོ། རྣམ་ཤེས་དཔེ་ཅིག་ད་བདེ་པོ། འོ་དེ་འདྲས་ཀྱི་ཅིག་གནས་སྟངས་ཅིག་ད་འགྲོ་བ་སེམས་ཅན་སུ་གང་ལ་མེད་དེ་འདྲ་ང་ཚོ་མི་ལ་སླེབས་ཀྱི་ཡོད་རེད། དཔེར་ན་འགྲོ་བ་སེམས་ཅན་ཟེར་ཡག་འདི་དེ་རིང་ཕར་ཅིག་ད་པར་ང་ལ་ཕར་ཕྱིན་རྗེས་ཨ་ནི་རྩྭ་གྲོད་ཁོག་རྒྱགས་ཏེ་ཅིག་དང་ཁ་ངོམ་དུ་བྱུང་ན་ཨ་ནི་དེ་ག་འགྲིག་པ་རེད་མ་གཏོགས་དེ་ནས་ཕར་མཚོན་བྱས་སྤྲོས་ནས། ད་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་ཞིག་ཁོང་ཚོར་ཕན་ཐོགས་མེད་པ་རེད། ད་ཕལ་ཆེར་ང་ཚོ་ཐག་བཅད་ཆོག་གི་རེད། ད་ཧ་ལམ་ཡོད་མ་རེད། ད་ཐག་བཅད་ཆོག་གི་རེད། ད་ང་ཚོ་མི་ཟེར་ཡག་དེ་ལ་ཡང་དེ་འདྲ་མ་ཡིན་པ། དེ་རིང་གྲོད་ཁོག་རྒྱགས་པ་གཅིག་པོ་ཅིག་མ་ཡིན་པར་སང་ཉིན་ག་འདྲ་བྱེད་དགོས་འདུག་གནངས་ག་འདྲ་བྱེད་དགོས་འདུག་ད་ལོའི་ལོ་འདི་ག་འདྲ་བྱེད་དགོས་འདུག་དེ་ནས་ཕར་རྒྱང་ཐག་རིང་བསམ་བཏང་བྱས། ལོ་གཉིས་ཙམ་ག་འདྲ་བྱེད་དགོས་འདུག་དེ་ནས་ཕར་རྒྱང་ཐག་རིང་བསམ་བཏང་བྱས་མི་ཚེ་གཅིག་ག་འདྲ་བྱེད་དགོས་འདུག་ང་ཚོ་འགྲོ་བ་མི་ཟེར་ཡག་དེ་འདི་ནས་མར་བརྩིས་པའི་ལོ་5འི་འཆར་གཞི་དེ་འདྲ་བཏིང་ཡག་རེད། འདི་ནས་མར་བརྩིས་པའི་ལོ་50འི་འཆར་གཞི་དེ་འདྲ་བཏིང་ཐུབ་ཡག་དེ་འདྲ་གི་ཅིག་འགྲོ་བ་མི་ཟེར་ཡག་དེ་དུད་འགྲོ་སེམས་ཅན་དང་མ་འདྲ་གི་འདས་པའི་གནས་ཚུལ་གྱི་ཐོག་ནས་བསམ་བློ་གཏོང་ཡག་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཅིག་ཆགས་ཡོད་ལ། མ་འོངས་པའི་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་བྱས་ཡར་སླེབས་ཡོང་དུས་ནུས་པ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་དོ་གང་ག་གིས་བྱེད་ཀྱི་རེད་འདུག་པ་རྩད་གཅོད་དུ་མ་སོང་ནས་བཏང་འགྲོ་དུས་བསམ་བློའི་ནང་ཡིན་གྱི་ཁྱེད་ཚོ་གིས་ང་ཚོ་རྒྱ་ཆེན་པོ་དང་གཅིག་པ་གཅིག་རྐྱང་རེད། སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་བསམ་བློ་ཞིག་ང་ཚོ་གང་ག་ཡོད་རེད་པ། ད་ང་ཚོ་གང་གའི་རྒྱུད་ལ་ཡང་སྐྱིད་པོ་ཅིག་བྱུང་རོགས་བྱས་ན་སྡུག་པོ་ཅིག་མ་བྱུང་རོགས་བྱས་ན་བསམ། ཐ་ན་གཉིད་ལམ་བཏང་ཡོང་དུས་ཅིག་གཉིད་ལམ་ཡག་པོ་ཞིག་གཏོང་རོགས་བྱས་ན་བསམ་བསམ་བསམ་བློ་ད་ང་ཚོ་གང་གའི་རྒྱུད་ལ་ཡོད་རེད་ད། སུ་གཅིག་སངས་རྒྱས་འབུ་སྲིན་ཡིན་ནའི་འདྲ། གྲྭ་པ་རབ་ཏུ་བྱུང་བ་ཡིན་ནའི་ཡང་འདྲ། བླ་མ་དགེ་བཤེས་ཡིན་ནའི་ཡང་འདྲ། མི་སྒེར་ལ་ཤ་ལ་བ་ཁྱིམ་ཚང་ཟིན་སྡོད་མཁན་ཅིག་ཨ་ཁུ་དེ་འདྲ་ཡིན་ནའི་ཡང་འདྲ། ག་རེ་ཡིན་ནའི་ཡང་གང་ལྟར་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བསམ་བློ་གཏོང་མཁན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད། གཅིག་གྱུར་ཆགས་ཀྱི་ཡོད། ད་སྐྱིད་པོ་དེ་སུས་བཟོ་གི་ཡོད་རེད། སྐྱིད་པོ་དེ་ག་ནས་ཡོང་གི་ཡོད་རེད། ང་ཚོ་རྩད་གཅོད་བཏང་དགོས་འདུག་ད་སྐྱིད་པོ་དེ་ག་ནས་ཡོང་གི་ཡོད་རེད། ང་ཚོ་རྩད་གཅོད་བཏང་ཡོང་དུས། ད་དེ་ལ་ངོས་འཛིན་བྱེད་སྟངས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཔེར་ན་ཅིག་ཕྱི་རོལ་པའི་གྲུབ་མཐའ་དེ་འདྲས་ང་ཚོ་ཅིག་རྒྱ་གར་དེ་འདྲས་ལ་ཡོད་དེ་འདྲ་གི་ཕྱི་རོལ་པའི་གྲུབ་མཐའ་དེ་འདྲས་མུ་སྟེགས་པ་དེ་འདྲས་བཙལ་ཡོང་དུས་ད་ཨ་ནི་སྐྱིད་པོ་དེ་སུས་བཟོས་པ་རེད་ཟེར་ན་སྐྱིད་པོ་དེ་དཀོན་མཆོག་གིས་བཟོས་པ་རེད། སྡུག་པོ་དཀོན་མཆོག་གིས་བཟོས་པ་རེད། སྐྱིད་པོ་དཀོན་མཆོག་གིས་བཟོས་པ་རེད་བྱས་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་འདྲས་རང་ཁག་པོ་རེད་བ། ད་དཔེར་ན་སྐྱིད་པོ་དེ་དཀོན་མཆོག་གིས་གནང་ཤེས་འདྲ་བྱས། སྡུག་པོ་དེ་དཀོན་མཆོག་གིས་གནང་ཤེས་འདྲ་བྱས་ན་ཨ་ནི་མི་ཤི་རྐྱེན་ཆག་དང་མི་གསོད་རྟ་སྐྱེས་དང་ནད་ན་ཚ་དང་ཅིག་འཁྲུག་པ་ལ་སོགས་པ་དེ་འདྲ་དང་སད་སེར་བཙའ་ཐན་དེ་ཚོ་གང་དཀོན་མཆོག་གིས་གནང་ཡོང་དགོས་རེད་བ། དེ་བྱས་དུས་དཀོན་མཆོག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་མ་རེད་བ། དེ་བྱས་དུས་ཡག་སྡུག་གང་དཀོན་མཆོག་གིས་གནང་ཤེས་ཡོད་ས་དེ་མ་རེད། ད་སུས་བཟོ་དགོས་རེད། ཕར་རྩད་གཅོད་དང་ཚུར་རྩད་གཅོད་དང་འདུག་བྱས་དུས་དེ་བྱས་ཚན་རིག་པས་བྱས་ན་ག་རེ་བཟོ་གི་ཡོད་རེད་ཟེར་ན་དཔལ་འབྱོར་གྱི་ཆ་རྐྱེན་མ་འདང་བ་དེ་བཟོ་གི་ཡོད་རེད། ང་རང་ཚོ་ལ་སྔོན་མ་ལས་ལྷག་པའི་སྔར་ལས་ལྷག་པའི་དཔལ་འབྱོར་ཅིག་དང་སྔར་ལས་ལྷག་པའི་ཅིག་དངུལ་ཅིག་དང་དཔེ་རྒྱུ་དཔལ་འབྱོར་ཤུགས་ཆེན་པོ་ཅིག་བྱུང་ན་སྐྱིད་པོ་ད་ག་ཡོང་གི་རེད། དེ་སོང་ཙང་ད་དཔལ་འབྱོར་བསགས་དགོས་རེད། ཚོང་རྒྱག་དགོས་རེད། ཟ་ཁང་འཛིན་དགོས་རེད། ཨ་ཏོ་ཕྱུག་པོ་དེ་འདྲ་ཉོས་བྱས་ཕར་ཚུར་རྒྱུག་བྱས་དཔལ་འབྱོར་ཡང་འཕེལ་རྒྱས་བཏང་ཡ་དང་དར་རྒྱས་གཏོང་ཡ་དེ་བྱེད་དགོས། དཔལ་འབྱོར་མེད་ཙང་བདེ་སྐྱིད་ཡོང་གི་ཡོད་མ་རེད། དཔལ་འབྱོར་བྱུང་ན་བདེ་སྐྱིད་ཡོང་གི་ཡོད་རེད་བྱས་ནས་དེ་འདྲའི་ངོས་འཛིན་བྱེད་སྟངས་རིགས་གཅིག་འདུག་བ། ད་འདུག་བྱས་བྱས་དེ་བྱ། ཨ་ནི་ཕྱུག་པོ་ཞེ་པོ་བྱས་ནས་ད་ཕྱུག་འགྱུར་གྱི་ལམ་ལ་ཁྲིད་བྱས། ད་དཔལ་འབྱོར་ཡར་རྒྱས་ཞེ་པོ་བྱུང་བསྡད་ཡོད་ཀྱི་ཅིག་ཕྱིའི་རྒྱལ་ཁབ་ཨ་མི་རི་ཀ་ཟེར་འདྲ་ད་རྒྱལ་ཁབ་དེ་དཔལ་འབྱོར་ཞེ་པོ་བྱུང་བསྡད་ཡོད་ད། ང་ཚོའི་ལུང་པ་ནང་ལ་ཡོད་བསྡད་ཡོད་ཀྱི་བོད་ལུང་པ་ནང་ལ་ཡོད་བསྡད་ཡོད་ཀྱི་དཔལ་འབྱོར་མང་པོ་ཆགས་པའི་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་མི་དེ་ཚོ་ཕར་ལྟོས་དང་ཁྱོད་རང་སྐྱིད་པོ་མི་འདུག་བ། དངུལ་བདེ་པོ། ཁང་པ་ཡག་པོ། ལྟོ་གོ་ས་ཆེན་པོ། དངུལ་ཁང་ནང་ལ་དངུལ་ཆུང་མང་པོ་ཞིག་དངུལ་ཆུང་མང་པོ་ཉར་ཐུབ་ཅིག་བྱས་ནས་སེམས་སྐྱིད་པ་དང་ལུས་བདེ་པོ་ཐོན་ལ་མི་འདུག་བ། དངུལ་མེད་འཇོག་དང་སྡུག་ཡོང་འདི་འདུག་བ། ཁོ་ཐོན་ལ་དངུལ་ཡོད་ནས་དཔལ་འབྱོར་ཡོད་ནས་འདི་སྐྱིད་པོ་བྱུང་ཟེར་ཞིག་དང་སྐྱིད་པོ་འདི་མང་ལ་བྱུང་ཟེར་ཞིག་ཁོང་ཐོས་པ་གིན་མི་འདུག་བ། དེ་བཤད་ནས་འདུག་བལྟས་ཏེ་ཕལ་ཆེར་དཔལ་འབྱོར་གྱི་སྐྱིད་པོ་ཟེར་ཕལ་ཆེར་འགྲུབ་ཁག་པོ་རེད་ཤག་སྐྱོན་ནི་མི་འདུག་བ། ད་ཕར་ཟེར་ཞིག་དང་ཚུར་ཟེར་ཞིག་དང་ཕར་ཟེར་ཞིག་དང་ཚུར་ཟེར་ཞིག་དང་འདུག་བཤད་ནས་འདུག་ད་སྐྱིད་པོ་འདི་ག་ནས་འགྲུབ་དགོས་ཟེར་ན་ཆོས་བྱེད་དགོས་འདུག་ཆོས་བྱེད་མ་ཤེས་ན་སྐྱིད་པོ་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར་ནས་ད་སྐད་ཆ་འདི་ཡིན་པ་རེད། ད་འདི་དངོས་གནས་ང་ཚོ་ངོ་མ་ངོ་ཐག་གི་སྐད་ཆ་སོགས་ཆགས་བསྡད་ཡོད་པ། དངོས་གནས་ཀྱི་ཆོས་བྱེད་དགོས་འདུག་ད་ལྟ་བདག་ལ་ཡང་བཤད་སོང་ང་། ང་ཚོ་ད་སྐྱེ་བ་སྔ་མ་མང་པོ་ལ་ད་མང་པོ་ཞིག་ཕྱིན་པ་རེད་དེ། ཚེ་འདི་ལ་ཡང་འགྲོ་མྱོང་མེད་འགྱོ་གི་སྐྱེ་བ་ཕྱི་མ་ཟེར་གི་ལམ་ཁ་དཔེ་ཅིག་ད་ཐབས་སྡུག་ཞེ་པོ་ཅིག་ལ་ཞེད་སྣང་དངངས་སྐྲག་ཚ་པོ་རྩ་དྲག་པོ་དེ་འདྲའི་གི་ལམ་ཁ་ཅིག་ལ་འགྲོ་གི་ལམ་ཁ་ལ་ཡང་དངུལ་གྱིས་ཕན་གྱི་མི་འདུག་བ། ལྟོ་ག་ཟས་ཕན་གྱི་མི་འདུག་བ། ཨ་ནི་ད་དེ་དུས་ག་དུས་ཕན་གྱི་རེད་ཟེར་ན་ད་དེ་དུས་ཆོས་ཅིག་ཡོད་ན་དེས་ཕན་གྱི་རེད་མ་གཏོགས་གཞན་པ་ག་གིས་ཕན་ཡ་མི་འདུག་བ། དེ་སོང་ད་ལམ་བགྲོད་ཀ་ཡི་ད་དེད་དཔོན་དེ་ག་ཆགས་ཀྱི་རེད་ཟེར་ན་ཆོས་ཆགས་ཀྱི་རེད། དངོས་གནས་འགྲོ་ཁག་པོ་ཞེ་པོ་ཅིག་ཡོད་དེ་ཡོད་པའི་དེད་དཔོན་དེ་ཆོས་ཆགས་ཀྱི་ཡོད་པ། དེ་ང་ཚོ་བསམ་བློ་ཐོག་ན་ང་ཚོ་ཧ་གོ་གི་རེད་པ། ང་ཚོ་ད་ལྟ་འདུག་བལྟས་བལྟས་བལྟས་དཔའ་བོ་ལ་ཡང་མོ་ཊ་ཐིག་ཐག་འདི་ད་ང་ཚོ་བསྡད་ཐུབ་ཀྱི་རེད་དེ། སྒོར་མོ་100་200་གཏོང་ཤོག་ཟེར་ན་ཕལ་ཆེར་ཁག་པོ་རེད། སྒོར་མོ་1་གཏོང་ཤོག་ཟེར་ན་ཕལ་ཆེར་ཁག་པོ་རེད། ང་ཚོ་ད་ལྟའི་གནས་སྐབས་ལ་ཡང་སྒོར་མོ་1་གཏོང་ནུས་མ་ནུས་བྱེད་མཁན་གྱི་སེམས་ནང་ཆེན་པོ་ཡོད་དུ་འཇོག་པ་མི་གང་འཚམ་ཅིག་ནས་ལོ་ཡག་ཚད་ཞིག་སླེབས་ན་ཡང་འདྲ། གལ་སྲིད་ལོ་མ་སླེབས་ན་ཡང་གང་ལྟར་ཨ་ཁུ་ཤི་ཤི་གི་ཁ་ཐུག་དེ་དུས་ཚོད་དེ་ཟིན་རྗེས་ཁྱོད་རང་དེ་རིང་འགྲོ་དགོས་འདྲ་ངས་ཁྲིད་ཀྱི་ཡིན་ད་ཟེར་གྱི་ཤི་ཡག་དུས་ཚོད་དེ་སླེབས་སོང་ན། སྲོག་ཟེར་ཡག་རྩ་ཆེན་པོ་འདི་སྤྲོད་དགོས་པ། དེ་དུས་སྒོར་མོ་1་གི་ཚད་སོང་ན་ཚད་མ་སོང་ང་། དེ་སྤྲོད་དགོས་པ། ད་དེ་དུས་ཕན་ཐོགས་པ་ཅིག་དངོས་གནས་དགོས་ཀྱི་འདུག་བ། ད་དེ་དུས་ཕན་ཐོགས་པ་ཅིག་ད་ག་རེ་ཞིག་རེད་ཟེར་ན་ཆོས་དགོས་ཀྱི་འདུག་བ། དེ་སོང་ཙང་ལམ་བགྲོད་ཀ་ཡི་དེད་དཔོན་དེ་ཆོས་རེད་གསུངས་པ། ད་ཚེ་འདི་ག་ཚད་རྒྱུན་རིང་པོ་རེད་ཟེར་ན་ལས་དཔེར་ན་ང་ཚོ་ཁ་སང་ཁ་ཉིན་བྱུང་བ་དེ་ཞིག་ཤེས་ཡག་རེད། མི་ཚེ་ཕལ་ཆེར་ཕྱིན་ན་སྐྱེ་ཚར་རེད་ད། དཔེར་ན་ལོ་70་ཐམ་པ་སྡོད་མཁན་ཞིག་མ་ཆགས་ཚར་ན་ལོ་60་ཐམ་པ་ཕྱིན་པ་ཡིན་ན་ད་ལོ་10་ལས་བསྡད་ཡོད་མ་རེད། ལོ་60་ཐམ་པ་སྡོད་མཁན་ཞིག་མ་ཆགས་ཚར་ན་ལོ་40་ནང་སླེབས་བསྡད་ཡོད་ན་ད་ལོ་20་མ་གཏོགས་སྡོད་ཡ་ཡོད་མ་རེད། ལོ་20་དེ་ད་མི་ཚེ་སྐྱེལ་སྟངས་དེ་ད་ལྟ་ཡང་མི་ཚེ་སྐྱེལ་ཚར་བ་དེ་གའི་ལ་མིག་བལྟས་ཀྱི་བལྟས་ཀྱི་བྱས་ཏེ་སྐྱེལ་རྒྱུ་རེད་མ་གཏོགས་དེ་ལས་ཐོས་པ་དང་ཐོས་ལ་སྐྱིད་པོ་རེ་གཅིག་གི་ཐོག་ནས་མ་བདེ་བ་གཅིག་གི་ཐོག་ནས་སྐྱེལ་ཡ་ཟེར་གྱི་མི་འདུག་ད་ལྟ་ཡང་སྐྱེལ་ཚར་བ་དེ་ག་ལ་ཡ་ད་ད་འདྲས་འདྲས་བྱས་བྱས་ད་ལོ་ཞིང་ཁ་བཏབ་ཡང་ཚུར་ངས་ཡང་ཕར་ཞིང་ཁ་བཏབ་ཡང་ཚུར་ངས་ད་འདྲས་འདྲས་བྱས་མི་ཚེ་སྐྱེལ་རྒྱུ་རེད་མ་གཏོགས་ཐོས་པ་ང་ཚོ་ཞིག་ད་གཞན་པ་ཅིག་གསར་པ་ཅིག་ནས་འགྲོ་འགྲོ་ཡ་ཅང་མི་འདུག་དེ་འདྲའི་ཞིག་རེད་དོ། ད་ག་ན་ཤི་ཡག་ཐག་ཉེ་པོ་ཞིག་ཆགས། ད་ཚེ་འདི་ག་ཚད་རྒྱུན་རིང་པོ་རེད་ཟེར་ན་ལས་གཅིག་ནས་ནི་ལོ་གཅིག་གཉིས་ཀྱི་སྐད་ཆ། གཅིག་ནས་ནི་ལོ་གཉིས་གསུམ་གྱི་སྐད་ཆ་དེ་འདྲ་བྱེད་འགྲོ། ལོ་འགའ་ལོ་འགའ་ལ་ཡར་སླེབས་ཚར་སོང་། ཨ་ནི་ཅིག་གོས་ཁ་ལ་ཡང་སྐྲ་ཡང་མང་པོ་ཞིག་དཀར་པོ་ཞིག་ཆགས། གདོང་ཁ་ལ་གཉེར་མ་མང་པོ་ཞིག་སླེབས། ཨ་ནི་བསམ་བློ་ནང་ནས་ཅིག་དྲན་ཤེས་ཞིག་དང་མེད་དུ་འགྱུར་ཅིག་ཅིག་ཇེ་ཉག་ལ་འགོར་ཅིག་ལས་ཀ་ཞིག་དང་ད་ལྟ་བྱེད་ཀྱི་བྱེད་ཀྱི་ད་ལྟ་བྱེད་འགྲོ་ཉེན་གི་སུ་རེད། ཨ་ནི་སྤུ་གུ་རྒན་པ་དེ་མིང་དེ་སྤུ་གུ་གཞོན་པ་དེ་མར་བོད་དུ་ཉེན་གི་སུ་རེད། ད་ཏིག་ཙི་གང་ཐང་ཅིག་འཁྲུག་ཚར་བའི་སོ་བྱེད་དུས་ད་ང་ཚ་ད་མ་སོང་ནས་བསྟན་ཚར་ཡོང་གི་ཡོད་རེད་པ། ད་དེ་ལས་དུས་ཚོད་རིང་ཙམ་ཞིག་ག་ཚོད་རེད་ཟེར་ན་དཔེ་དེ་ཤི་དུས་ནམ་མཁའི་འཇའ་ཡལ་བ་ནས་ཤི་ནས་དཔེ་དེ་ཡལ་ཆད། སྐྱེ་བ་ཕྱི་མ་ལ་རྩ་བ་ཉིད་ནས་འགྲོ་མ་དགོས་པའི་སོ་བྱེད་དེ་འདྲའི་ཞིག་འགྲོ་ནས་ཡིན་ན་ད་གཅིག་རེད་བ། ད་སྐྱེ་བ་ཕྱི་མ་ཅིག་འགྲོ་དགོས་དུས་ཡང་ང་ཚོ་བསམ་བློ་ཞིག་མ་བཏང་རང་བཏང་དངོས་གནས་ཁྱེར་དགོས། མ་བཏང་རང་བཏང་རེད། ང་ད་ལྟ་ག་རེ་བྱས་ནས་བྱས། ཆོས་མོ་གི་ཁྱེད་མོ་ག་རེ་བྱས་ནས་བྱས། ང་ད་རེས་དུས་ཚོད་ཀུ་རུ་ལ་ཡ་ཅིག་དཔལ་འབྱོར་བདེ་སྐྱིད་ཡོངས་སུ་ཕུན་སུམ་ཚོགས་པ་ཞིག་དང་རྒྱུ་ནོར་ཕུན་སུམ་ཚོགས་པ་ཞིག་བྱུང་ན་ད་གས་འགྲིག་ས་རེད། ཁྱེད་ཁྱེད་མོ་མོ་ཟེར་ནས་བསམ་བློ་གཏོང་གི་དེ་ནི་ཁྱོད་ཤི་དགོས་མ་རེད་པས། སྐད་ཆ་དེ་རེད་བ། ད་ཤི་ཚར་ནས་སྐྱེ་བ་ཕྱི་མ་ལེན་དགོས་འདུག་བ། སྐྱེ་བ་མ་ལེན་པར་སྡོད་ས་མི་འདུག་བ། ག་རེ་ཟེར་ན་སྐྱེ་བ་ཕྱི་མ་ལ་གཟུགས་པོ་དུ་འགྲོ་ཡ་ཅང་ཡོད་མ་རེད། གཟུགས་པོ་ང་ཚོ་ད་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོ་བོད་པའི་ཁ་རྒྱུན་ནས་གཟུགས་པོ་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཅང་ཡོད་མ་རེད་བ། གཟུགས་པོ་ད་བྱ་རྡོ་བྱས་ནས་བྱ་གཅིག་ཟས་འགྲོ་གི་རེད། ཨ་ནི་མར་སེར་པོ་ལ་མར་བལ་བྱས་ནས་ནི་སེར་པོ་ལ་བལ་འགྲོ་གི་རེད། ཨ་ནི་ཕར་ཆུ་ཐོག་གཡུག་པ་ནི་ནི་ཉ་དང་དེ་ཟས་འགྲོ་གི་རེད། གཟུགས་པོ་སྐྱེ་བ་ཕྱི་མ་འགྲོ་ཡ་ཅང་ཡོད་མ་རེད། ད་སྐྱེ་བ་ཕྱི་མ་ལ་སུ་འགྲོ་གི་རེད་ཟེར་ན་སོ་སོའི་ད་ལྟའི་རྒྱུད་ལ་ཡོད་དུ་མེད་པའི་སེམས་འདི་འགྲོ་གི་རེད་བ། ད་དེའི་སྟེང་དུ་སྐབས་དེ་དུས་ཡུལ་གང་དུས་ཚོད་པུ་རུ་ལ་ཡང་སོ་སོ་ཧུར་ཐུག་པ་དང་བྱས་བྱས་བསམ་བློ་ནང་ལ་ཡང་ཆོས་ཀྱི་བག་ཆགས་ཕྲན་བུ་ཅིག་ཡོད་ན་ད་དེ་ཤུགས་རྒྱག་རྒྱུ་རེད་མ་གཏོགས། སྐབས་དེ་དུས་སྐུ་བླ་མ་ཡིན་ནའི་ཕན་ཡང་ཡོད་མ་རེད། འོ་ད་ཁ་ཁྱེར་ཕན་ཡང་རེད་ཤག་སོ་སོའི་ནམ་རྒྱུན་སོ་སོས་རྐྱེན་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ཁ་ཁྱེར་ཕན་ཡང་རེད་ཤག་མ་རེད། ཨ་མའི་ནམ་རྒྱུན་ཨ་མས་རྒྱག་རྒྱུ་རེད། པ་ཕའི་ནམ་རྒྱུན་པ་ཕས་རྒྱག་རྒྱུ་རེད། སྤུ་གུ་ནམ་རྒྱུན་སྤུ་གུས་རྒྱག་རྒྱུ་རེད་མ་གཏོགས་ནམ་རྒྱུན་དུས་རྒྱུན་དུ་དཀའ་ངལ་འཕྲད་དེ་དུས་ཕར་ཚུར་ཚུར་རོགས་པ་བྱེད་ཡ་ཡོད་ཆོག་མི་ཡོང་བསྡད་པའི་ཁ་ཐུག་ལ་ཡ། དཔེར་ན་ཨ་མ་ལ་དཀའ་ངལ་འཕྲད་དུས་དང་སྤུ་གུ་རོགས་པ་བྱེད་ཆོག་གི་རེད། སྤུ་གུ་ལ་དཀའ་ངལ་འཕྲད་དུས་དང་ཨ་མས་རོགས་པ་བྱེད་ཆོག་ང་ཚོ་ཆོས་གྲོགས་ནང་ཕན་ཚུན་གཅིག་ལ་དཀའ་ངལ་འཕྲད་སོང་ན་གཞན་པས་རོགས་པ་བྱེད་ཆོག་གི་རེད། རེད་དེ་ཨ་ཁུ་གཤིན་རྗེ་ཆོས་རྒྱལ་དང་འཆི་བདག་གཤིན་རྗེ་ཡིན་ས་འདི་ལས་ཡོང་དུས་སོ་སོའི་ངོ་ཐག་སོ་སོས་སྤེལ་རྒྱུ་རེད་མ་གཏོགས་སུ་གཅིག་གིས་དེ་རོགས་པ་བྱེད་ཐུབ་ཡ་ཡོད་མ་རེད། བྱེད་ཤེས་ཡ་ཁོ་རང་ཡོད་མ་རེད། ལས་རྒྱུ་འབྲས་ག་ལ་རོགས་པ་འགྲོ་ཡ་བསྡད་ཤོད་མ་རེད། འདི་བྱས་ཙང་ད་འདི་ནས་མར་རྒྱུན་རིང་དུ་སྐྱེ་བ་ཕྱི་མའི་ཕྱི་མ་འདིའི་ཕྱི་མ། དཔེར་ན་ད་ལྟ་ང་ཚོ་མི་ལུས་ལེན་འདི་ཡོད་རེད། མི་ལུས་ལེན་པའི་ནང་ནས་ཀྱང་བོད་ཆོས་ལྡན་གྱི་ཞིང་ཁམས་ཆོས་དར་ས་ལྷ་སའི་ཉེ་འཁོར་ཕྱིན་ནས་ད་ལྷ་ས་རང་སོ་ཞིག་རེད་བ། ད་འདི་འདྲ་ཞིག་ལ་ཚུར་སྐྱེས་སྡོད་དུས་དངོས་གནས་པའི་ཇོ་བོ་རིན་པོ་ཆེ་གི་གདན་ས་ཡོད་སའི་ལུང་པ་ཡག་པོ་ཞེ་པོ་ཅིག་ལ་སྐྱེས་སྡོད། ང་ཚོ་བའི་རྒྱ་གར་རྡོ་རྗེ་གདན་དུ་མི་གཉིས་པ་སྡོད་པའི་ལུང་པ་དེ་འདྲའི་ཞིག་གི་ལྟ་བུ་ཅིག་ལ་སྐྱེས་སྡོད་དུས་ད་ལྟའི་ཁ་བརྡ་དེ་ ཆོས་བྱེད་ཡག་དང་ཆོས་མ་བྱེད་ཡག་དེ་ཚོ་ད་ཕལ་ཆེར་ཆོས་མ་བྱེད་ཡག་སྒང་ལ་ཡང་ཤུགས་ཆེ་ཆེ་ཆེ་རེ་ཅིག་དང་མི་དགེ་སྡིག་པའི་སྒང་ལ་ཤུགས་ཆེ་ཆེ་ཆེ་རེ་ཅིག་འགྲོ་གི་འདུག་ན། དེ་ནས་མར་སྐྱེ་བ་10ལེན། སྐྱེ་བ་100ལེན། སྐྱེ་བ་200ལེན་ན་ཨ་ནི་ག་འདྲས་ཅིག་ཡོང་གི་འདུག་སྡུག་པོ་མྱོང་ཡག་ཚོ་ཅིག་མ་གཏོགས་གང་ཡང་ཡོང་ས་མ་རེད་པ། བྱས་ཙང་ད་ང་ཚོས་འདུག་བསྟན་ཡོང་དུས་དང་ལམ་ཤུལ་རིང་ལམ་རྒྱགས་རིང་པོ་ཞེ་པོ་ཅིག་གི་སོ་ཆགས་འདུག་དང་ཨ་ནི་ད་ཚེ་འདི་སྐྱེ་བ་མང་པོ་ཅིག་གི་བསམ་བློ་བཏང་དུས་དང་ཚེ་འདི་དེ་དངོས་གནས་ཐུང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 ་། སྐྱེ་བ་ཕྱི་མ་དེའི་ཕྱི་མ་དེའི་ཕྱི་མ་ཟེར་མར་ལབ་ཡོང་དུས་དང་མི་ཚེ་གཅིག་གི་སྐྱེ་བྱེད་སོ་རེད། ཚེ་འདི་ལབ་ཡོང་དུས་དང་ཉི་མ་གཅིག་གི་སྐྱེ་བྱེད་སོ་རེད། ད་ཉི་མ་གཅིག་ལ་སྐྱིད་པོ་དེ་ཡོང་དགོས་ཀྱི་འདུག་མི་ཚེ་གཅིག་ལ་སྐྱིད་པོ་དེ་ཡོང་དགོས་ཀྱི་འདུག་ཟེར་ན་མི་ཚེ་གཅིག་ལ་སྐྱིད་པོ་དེ་ང་ཚོས་གདམ་དགོས་རེད་པ། ད་མི་ལྐུགས་པ་རེ་ཅིག་ཞེ་པོ་ཅིག་ཡིན་ན་ཨ་ནི་ཉི་མ་གཅིག་ལ་སྐྱིད་པོ་དེ་བདམས་བྱས་མི་ཚེ་གཅིག་ལ་སྡུག་པོ་མྱངས་བསྡད་ཡག་ཅིག་བྱས་པ་རེད་མ་གཏོགས་ད་མི་གྲུང་པོ་ཡིན་ན། ཉི་མ་གཅིག་ལ་ཡང་དཀའ་ལས་དཀའ་རོགས་ཅིག་བརྒྱབ་བྱས་མི་ཚེ་གཅིག་ལ་སྐྱིད་པོ་ཡག་ཅིག་གདམ་དགོས་རེད་པ། དེ་སོང་ད་ཆོས་བྱེད་དགོས་རེད་གསུངས་པ་ད། ད་ཆོས་ཟེར་ང་ཚོ་བདེ་སྡུག་ཟེར་དེ་འདྲ་ཞིག་བཤད་སོང་ང་། དཀོན་མཆོག་བཟོས་ཤེས་རྩ་བ་ཉིད་ནས་མ་རེད་བཤད་པའི་བདེ་སྡུག་ཟེར་དེ། ད་ཡིན་ན་ཡང་སུས་བཟོས་ཤེས་རེད་གསུངས། སོ་སོས་བཟོས་ཤེས་ཡོད་རེད། སོ་སོས་སྐྱེ་བ་སྔ་མ་ལ་ལས་བསགས་ཁ་སང་ཁ་ཉིན་ང་ཚོ་བྱུང་སོང་ང་། ད་དེ་ནས་ང་ཚོ་ཆོས་མ་ཡིན་པ་བཟོ་མཁན། ཁྱིམ་ཚང་དཔེ་ཅིག་དཔེ་གཏོར་བརླག་ཏུ་གཏོང་མཁན། ཨ་ནི་ཅིག་ང་ཚོ་ཅིག་གྲོང་པ་ཡས་མས་ཡིན་ན་འདྲ་ཕར་ཚུར་ཅིག་གྲོགས་པོ་གྲོགས་མོ་ཡིན་ན་འདྲ་ཚུར་འཆམ་པོ་ཡོད་དུས་དེ་ཕར་མཐུན་སྒྲིལ་དུ་མ་སོང་ན་གཏོར་བཤིག་བཏང་ཡོད་མཁན་དེ་གཅིག་རང་ཡོད་དུས་དེ་སུས་བཟོས་སོང་ན་ང་ཚོའི་སེམས་ནང་ལ་ཡོད་དུས་ཡོད་ཁོང་ཁྲོ་ཟེར་སྡུག་ཅག་ཞེ་པོ་ཅིག་ཅིག་འདུག་པ། ད་དེ་བཟོ་ཡོང་འདུག་ཆོས་མ་ཡིན་པའི་ཁོས་བཟོ་འདུག་པ། ཆེ་ས་ནས་ཆ་མཚོན་པ་ཡིན་ན་འཛམ་བུ་གླིང་གི་དམག་འཁྲུག་དང་བཅས་པ་གང་ག་ཁོས་བསླངས་ཡོང་གི་འདུག་པ། ཁྱིམ་ཚང་གཅིག་ནང་ལ་པ་ཕ་ཨ་མ་ཕར་ཚུར་རྒྱག་རེས་ལངས་དུས་དང་བུ་བུ་མོ་ཕར་ཚུར་རྒྱག་རེས་ལངས་དུས་ཡང་དེ་ཁོང་ཁྲོ་ལངས་ཀྱི་འདུག་པ། ཁོང་ཁྲོ་མེད་ན་རྒྱག་རེས་ཡོང་བསྡད་མི་འདུག་པ། ཆོས་མེད་པ་ཁོང་ཁྲོས་བཟོས། ད་ཆོས་འཇིག་རྟེན་བཀྲ་ཤིས་ལོ་ལེགས་གང་ག་མེད་པ་བཟོ་མཁན་དེ་བལྟས་ཙམ་མ་སོང་ནས་འཇིག་རྟེན་ནས་ཚུར་ཡོང་བྱས་ཅིག་གང་ག་མེད་པ་བཟོ་མཁན་ཚུར་ཆགས་དུས་སོང་ད་ཁོང་ཁྲོ་ཆགས་བསྡད་ཀྱི་འདུག་འོ་དེ་རེད། ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། ད་ད་ནས་བཟུང་སྟེ་ང་ཚོས་དཔེ་རིག་པ་བསྒྲིམས་བྱས་ཁོང་ཁྲོ་ཟེར་ཡག་རྩ་བ་ཉིད་ནས་ད་མ་ཤོར་བ་བྱས་ཏེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ང་ཚོ་ཞེ་པོ་ཅིག་ཅིག་ཨ་ལེ་ཅིག་ང་ཚོས་དཔེ་ཞབས་བརྟན་བྱས་བྱས་ཅིག་དགོན་པ་བཞེངས་ཡག་དེ་འདྲ་དང་མཆོད་རྟེན་བཞེངས་ཡག་དང་སྐུ་བཞེངས་ཡག་དེ་འདྲ་དེ་འདྲའི་ཞེ་པོ་ཅིག་མ་བྱུང་ནས་བྱུང་ནས་ནས་ཡང་ཕར་ཕྱིན། ཅི་སྟེ་ཉི་མ་དེ་འདྲའི་ཞེ་པོ་ཅིག་རང་མ་བྱུང་བ་ཡིན་ནའི་སེམས་ཀྱི་ནང་ནས་ཁོང་ཁྲོ་མ་བྱེད་ཡག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། སེམས་ཀྱི་ནང་ནས་ཁོང་ཁྲོ་བྱེད་ཀྱི་བསྡད་ན་དཔེ་ཁག་པོ་ཆགས་ཚར་རེད། དེ་ཁག་པོ་ཆགས་ཚར་རེད། ཕྱི་ལོགས་ལ་ཅིག་སྐུ་བཞེངས་ག་འདྲ་ཞིག་ཡག་ཟེར་ན་ལས་ནང་ལོགས་ཡིན་ནའི་ཁོང་ཁྲོ་བྱས་ཚར་དུས་ཁོང་ཁྲོ་དེ་སྡིག་པ་རེད་ད། ཁ་སང་ང་ཚོ་ད་ཡིན་གྱི་ཕྱིར་སོང་བ། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་འདུག་བ། བཟོད་པ་ལྟ་བུ་ཀུན་ཏུ་མེད་ཟེར། ད་སྡིག་པའི་ནང་ནས་ག་རེ་ཆགས་འདུག་ཟེར་ན་ཆེ་ཤོས་དེ་ཁོང་ཁྲོ་ཆགས་བསྡད་ཡོད། ང་ཚོས་སྡིག་པ་ཟེར་དུས་སྡིག་པའི་གནས་ཚུལ་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཡང་སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་རྐུ་འདྲེ་རེ་ཞིག་དགོས་ཉེ། རྡོ་དེ་ཅིག་གཡག་ཅིག་བསད་རྟ་ཅིག་བསད་མི་བསད་རྟ་ཅིག་རེ་བྱས་ན་མ་གཏོགས་སྡིག་པ་ཡོང་གི་མེད་ཟེར་བསམ་བཏང་གི་ཡོད་དེ་ཁོང་ཁྲོ་ཟ་ནི་སྡིག་པ་རེད་ད། ད་འདི་སྡིག་པ་དཔེ་མི་སྲིད་ཀྱི་ཆེན་པོ་རེད། དེ་ལྟར་ད་ང་ཚོ་ཐུག་ས་ཡང་བལྟས་ཡོང་དུས་མ་སྐྱིད་པ་བྱས་ཏེ་ཅིག་དཀྲུག་ཡོང་མཁན་དེ་ནང་ལོགས་ཡོང་ནས་དཀྲུག་ཡོང་མཁན་དེ་གཙོ་བོ་གཙོ་བོ་དེ་སུས་དཀྲུག་ཡོང་གི་འདུག་ཟེར་ན་ད་ཁོང་ཁྲོས་དཀྲུག་ཡོང་གི་འདུག་དཔེ་ཤུགས་ཆེན་པོ་ཞིག་དཀྲུག་ནས་སོ་སོ་མ་སྐྱིད་པ་མི་མ་སྐྱིད་པ་ཁྱིམ་ཚང་གཅིག་གིས་མ་སྐྱིད་པ་གྲོང་པ་ཡས་མས་མ་སྐྱིད་པ་གང་ག་མ་སྐྱིད་པ། དཔེར་ན་ང་ཚོ་མི་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ད་སོ་སོ་སྐྱིད་པ་ཁོང་ཁྲོ་ཞིག་སྐྱེས་སོང་ན་སོ་སོ་མ་སྐྱིད་པ་ནང་ཚང་མ་སྐྱིད་པ་སྤུན་ཀྱག་དེ་གས་མ་སྐྱིད་པ་གང་ག་ཁོང་ཁྲོས་བཟོ་འདུག་ཨ་ནི་དགོན་པ་གཅིག་ནང་ལ་ཆ་མཚོན་ན་དགོན་པའི་ནང་ལ་གྲྭ་པ་གང་ག་མ་སྐྱིད་པ། ལས་ཁུངས་གཅིག་ནང་ཆ་མཚོན་པ་ཡིན་ན་ལས་ཁུངས་ནང་ཡོངས་རྫོགས་ལ་གང་ག་མ་སྐྱིད་པ་དེ་ཁོང་ཁྲོས་བཟོས་འདུག་པ། སོ་སོ་ཁོང་ཁྲོ་ཞིག་སྐྱེས། ཨ་ནི་བསམ་བློའི་ནང་ནས་ཁོང་ཁྲོ་ཞིག་སྐྱེས་ནས་མི་ནས་སེམས་ཀྱི་ནང་ནས་ཞེ་པོ་ཅིག་དཔེ་འཁྲུག་ཚར་ཙང་ཨ་ནི་དེ་འཁྲུག་དུས་འདོད་དུས་ཁའི་ནང་ལ་ཡར་ཐོན་ཡོང་། ཁའི་ནང་ལ་ཡར་ཐོན་དུས་ཐོག་ཨ་ནི་སྡུག་པོ་རྒྱག་མཁན་མ་གཏོགས་ཡག་གི་དོན་དོན་ལོ་ཆེན་པོ་འདུག་ཨ་ནི་སྐད་ཆ་ཡིན་ནའི་ལས་ནམ་རྒྱུན་དཔེ་ཞེ་ས་ཚ་པོ་བྱས་ཡ་རབས། ཁ་ཡག་པོ་ཡོད་དུས་ཡོད་དུས་ད་དེའི་ཉིན་ལ་དཔེ་སྐད་དང་སྨད་བྱས་ནས་དཔེ་སྡུག་ཅག་རེ་རང་འདྲ་ཅིག་ཆགས། ནམ་རྒྱུན་དཔེ་རྣམ་འགྱུར་ཡག་པོ་ཅིག་ཅིག་ཞི་མཐུན་པོ་ཡག་པོ་ཞིག་བསྟན་གྱི་ཡོད་ནའི་ད་དེའི་ཉིན་ལ་དཔེ་སོ་སྐྲ་བསྒྲིགས་ནས་དཔེ་མིག་ལོག་བསྟན་ནས་ཕུ་བརྒྱབ་ནས་ཞེ་པོ་ཅིག་ཅིག་ང་བྱས་སྡོད་མཁན་ཅིག་ཆགས་ཡོང་འདུག་བ། ད་དུང་ང་ཁོང་ཁྲོ་ཟོས་ཡོང་འདུག་བ། ད་དཀྲུག་མཁན་གང་ག་སུས་དཀྲུག་དགོས་ཟེར་ན་ཁོང་ཁྲོས་དཀྲུག་གི་ཡོད་ད། སུ་གང་ལ་ང་ཚོ་ཁ་སང་ཁ་ཉིན་ཆུང་དུ་ཕྱིན་སོང་བ། སུ་གང་ལ་ཞྭ་མོ་གཡོག་བསྡད་ཤོག་མ་རེད། ད་ང་ཚོས་གང་ལ་ཞྭ་མོ་གཡོག་དགོས་ཟེར་ན་གཞན་པ་ཅིག་གིས་ཞྭ་མོ་གཡོག་གི་བསྡད་ཡོད་རེད་པ། སོ་སོའི་སྐྱེ་བ་སྔ་མ་ལ་ལས་ཅིག་བསགས། ཚེ་ད་རེས་ཅིག་སོ་སོའི་དྲན་ཚེ་ལ་ཡང་ལས་ཅིག་བསགས་ཡོད། ད་ལས་བསགས་ནས་འབྲས་བུ་སྨིན་ཡིན་པའི་ཁ་ཐུག་དེ་ང་ཚོས་ཞྭ་མོ་དེ་སུར་གཡོག་དགོས་ཟེར་ན་ཞྭ་མོ་དེ་མི་གཞན་པ་ཅིག་ལ་ཕར་གཡོག་བྱས་ཁོས་སོ་སོ་ས་ཞིག་གཡོག་ནས་ང་མི་ཅིག་མ་ཡིན་པ་བྱས་ནས་ཅིག་པའི་ཁ་ཆག་སྣ་རེ་ཡོང་དུས་ཡང་དེ་གའི་གང་ལྟར་མི་འདི་དང་འདི་བྱ་བ་ཅིག་བཟོས་སུ་ཕྱིན་ནས་ཨ་ནི་ཕར་སྡུག་པོ་སྡུག་བྱས་དེ་ཡ་ཅིག་བྱེད་འདུག་བ། སོ་སོའི་བསམ་བློའི་ནང་ནས་ཡང་ཁོང་ཁྲོ་བྱས་རྗེས་བར་ཆད་ཕྱི་ལོགས་ཀྱི་ཅིག་ནང་ལོགས་ཀྱི་ཅིག་ཁོང་ཁྲོ་བར་ཆད་ཡོད་དུས་ཕྱི་ལོགས་ལ་ཕར་དོགས་པ་དེ་མ་བརྩིས་བྱས་ཕྱི་ལོགས་བརྒྱུད་ནས་ཅིག་དྲག་བྱས་ནས་མ་སྐྱིད་པ་ཅིག་སོ་སོའི་ཁོག་པ་ནང་ཚུད་ཚུད་ཡོད་པའི་ཅིག་དེ་འདྲ་ཅིག་མངོན་དུ་ཅིག་བསྡད་འདུག་བ། དེ་མ་རེད་པ། ད་ང་ཚོ་གཟབ་གཟབ་ཟེར་བཞག་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁོང་ཁྲོས་དངོས་གནས་ཅིག་མ་སྐྱིད་པ་ཞེ་པོ་ཅིག་ད་ཆོས་མ་ཡིན་པའི་ཁོང་ཁྲོས་བཟོ་གི་ཡོད་རེད། ཁྱིམ་ཚང་མ་སྐྱིད་པའི་ཁོང་ཁྲོས་བཟོ་གི་ཡོད་རེད། ཐ་ན་ཤི་བའི་ཁ་སང་ཁ་ཉིན་ང་ཚོ་བཤད་མ། ཚེ་ཐུང་རུ་གཏོང་ཡག་དེ་ཁོང་ཁྲོ་བཏང་གི་ཡོད་ད། ཁོང་ཁྲོ་ཞེ་པོ་ཅིག་ཟ་ཡོང་དུས་ད་དབུགས་ཡ་ཅིག་ཡར་མགྱོགས་པོ་ཡར་བརྩེགས། ཨ་ནི་སྙིང་གི་ཅིག་འཕར་ཤུགས་ཀྱི་དོན་དག་གང་ལྟར་དཔེ་ཡར་ཆེར་ཕྱིན། དེ་ཆེར་འགྲོ་བའི་ཁ་ཐུག་ལ་ཡང་ནམ་རྒྱུན་ཉི་མ་གཅིག་ནང་ལ་ཡང་ཅིག་སྙིང་གི་འཕར་ཚད་དེ་དཔེ་མགྱོགས་པོ་ཆགས། མགྱོགས་པོ་བྱས་ཚར་དུས་ཉི་མ་གཉིས་ནང་ལ་སྙིང་གི་འཕར་ཡག་སོགས་ཅིག་ཁོ་ཉི་མ་གཅིག་ནང་ལ་འཕར་འགྲོ་དུས་ད་ཨ་ནི་མི་ཚེ་གཅིག་ལ་བརྟེན་པའི་ཁོ་སྙིང་གི་འཕར་ཚད་དེ་གའི་ཕར་མགྱོགས་མགྱོགས་འགྲོ། ཨ་ནི་ཁྲག་དེ་སྡུག་ཡག་དེ་ཤུགས་ཆེར་ཕྱིན་རྗེས་ཨ་ནི་སྡུག་ཉེན་ན་ཅིག་དངོས་གནས་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཁྲག་འགག་བྱས་རིལ་དུས་ཡག་དེ་ཡོང་གི་རེད་པ། ཁོང་ཁྲོས་དཔེ་སོ་རེ་གཅིག་བྱས་རིལ་དུས་ཡག་དེ་རེད། ཨ་དེ་རེད། བྱས་ཙང་ཁོང་ཁྲོ་མེ་འབར་ས་དེ་ཡོད་ཐག་ཆོད་རེད་ད། ཡོད་ཐག་ཆོད་དེ་རེད། ང་ཚོ་ཅིག་སྒྲུང་དེ་འདྲའི་ནང་ལ་ཡང་ཁོང་ཁྲོའི་མེ་འབར་ས་དེ་བཤད་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་དངོས་གནས་ཁོང་ཁྲོའི་མེ་འབར་བ་དང་ཨ་ཡོད་བསམ་བསམ་ཞིག་ཡོད་ཀྱི་རེད་དེ། ཁོང་ཁྲོའི་མེ་འབར་ས་དེ་ཡོད་ཐག་ཆོད་དེ་རེད། ང་ཚོ་སྦྲུལ་དེ་འདྲས་མིའི་འོག་ནས་ཡང་འཇུས་བྱས་མགོ་མར་འོག་ལ་མར་སླེབས་བྱས་དཀྲུག་དཀྲུག་ཏུ་བཏང་མཁན་ཡིན་ན། ཨ་ནི་ཁོ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཡར་བཀྱག་འོང་ན་ཞེ་དྲག་བཀྱག་མ་ཐུབ་པ་བྱས། ཨ་ནི་གང་འཚམ་ཞིག་ནས་ཁོ་རང་ཁོ་རང་དཔེ་ཅིག་ཟས་མི་འདི་འདྲ་སོ་སོ་ཏག་ཟེར་ནས་ཁོ་རང་དཔེ་འབར་འགྲོ་གི་ཡོད་རེད་པ། ལྷན་ཅིག་ལ་ཅིག་བྱས་བྱས། ཁོང་ཁྲོ་འབར་ཡག་ལ་ད། ང་ཁོང་ཁྲོ་མེ་འབར་ཤོག་ཟེར་ནས་དཔེ་ཡོད་ཐག་ཆོད་དེ་འདྲ་རེད། གཟུགས་པོ་དང་བཅས་པ་གང་ག་དཔེ་མེ་དྲག་ཐག་ཆོད་ཤོག་དེ། བྱས་ཙང་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཤེས་ཁོང་ཁྲོ་དེ་དཔེ་ཉེས་དམིགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་སྒང་ནས་བསམ་བློ་གཏོང་དང་ཁྱིམ་ཚང་གཅིག་ང་ཚོ་ཁྱིམ་ཚང་གཅིག་ནང་ཆ་མཚོན་པ་ཡིན་ན་བཀྲ་ཤིས་པོ་ལོ་ལེགས་པོ་འཆམ་པོ་མཐུན་པོ་ཡག་པོ་ཞིག་བྱུང་ན་ཨ་ནི་མི་ཚེ་སྐྱེལ་ཕ་གི་གཅིག་དེ་ཁྱིམ་ཚང་ཟིང་ཆ་འདི་བྱས་པ་དེ་གོ་དོན་ཆོད་པོ་ལ། ད་དེ་ཕ་གི་གཅིག་དཀྲུག་ཡོང་མཁན་དེ་སུས་དཀྲུག་གི་འདུག་ཟེར་ན་ཕྱི་ལོགས་སུ་གང་ག་དཀྲུག་བཞིན་ཡོད་མ། གྲོང་པས་དཀྲུག་པ་ཡིན་མ། ཕ་མས་དཀྲུག་པ་ཡིན་མ། ཨ་མས་དཀྲུག་པ་ཡིན་མ། སུ་གང་ག་ཁོག་པ་རྒྱག་བཞིན་ཡོད་མ། ང་ཚོས་དོགས་པ་ཐེ་ཚོམ་དེ་འདྲ་བྱེད་ཀྱི་བསྡད་རེད་མ་གཏོགས་ཅིག་དངོས་གནས་ཡིན་ན་མ་དཀྲུག་ཡིན་སུས་དཀྲུག་དགོས་ཟེར་ན་ཁོང་ཁྲོ་དཀྲུག་དགོས་འདུག་བ། མི་དེ་རྒྱུད་ལ་ཁོང་ཁྲོ་སྐྱེས། ཨ་ནི་ཁོང་ཁྲོ་དེ་སྐྱེས་ཚར་དུས་ཨ་ནི་དཔེ་མ་བཟོད་པའི་རྣམ་འགྱུར་ཞིག་བསྟན། ཨ་ནི་སྐད་ཆ་ཡིན་ནའི་ལ་གང་སྡུག་སྡུག་མ་བཤད་བསྡད་ཡ་ཅིག་དང་རྣམ་འགྱུར་ཡིན་ནའི་ལ་གང་སྡུག་སྡུག་མ་བསྟན་བྱས་བསྡད་ཡ་ཅིག་ཁོང་ཁྲོ་བཟོས་ཡོང་གི་འདུག་བ། ང་དེ་རེད་གསུངས་པ། ད་ང་རང་ཚོ་སོ་སོ་ཡག་པོ་བྱུང་ཡ་དེ་སོ་སོ་བཟོ་རྒྱུ་རེད། སོ་སོ་སྡུག་པོ་བྱུང་ཡ་དེ་སོ་སོ་བྱུང་རྒྱུ་རེད། དེ་ཡིན་ནའི་མ། བསླབ་བྱ་དེ་འདི་འདྲས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་རྒྱུ་མ། འདི་འདྲས་བྱས་ན་འདི་འདྲས་ཡོང་གི་རེད་ཟེར་ཡ་བརྟན་པོ་པོ་དེ་སུས་བསྟན་གྱི་རེད་ཟེར་ན་སངས་རྒྱས་ཀྱིས་བསྟན་གྱི་རེད། བླ་མས་བསྟན་གྱི་རེད། རེད་དེ་སྐྱབས་སྒྲུབ་མཁན་དེ་སུ་ཆགས་ཀྱི་རེད་ཟེར་ན་སོ་སོ་ཆགས་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ནད་པ་གཅིག་དང་གཅིག་པ་རེད་བ། དཔེར་ན་ནད་པ་གཅིག་གི་ངོས་ནས་ཆ་མཚོན་སོང་ན། ན་ཚ་དེ་འདྲས་བྱས་ནས་ཡང་སྨན་ག་འདྲ་ཅིག་གིས་ཕན་གྱི་ཡོད་དམ་མེད། སྨན་དེ་ཐུན་ག་ཚོད་བཏང་དགོས་ཡོད་དམ་མེད། ཨོ་དེ་འདྲ་བྱས་པས་དེ་ཨེམ་ཆི་ཡིན་ནའི་མ་བསྟན་རྒྱུ་རེད་བ། ཨོ་ན་ཚ་དེ་འདྲ་བྱས་སྨན་འདི་ཅིག་གིས་ཕན་གྱི་རེད། སྨན་དེ་ཐེངས་མ་གཅིག་ཟོས་ན་གཅིག་ཟོ། གསུམ་ཡིན་ན་གསུམ་ཟོ། ཞོགས་པ་ཡིན་ན་ཞོགས་པ། དགོང་དག་ཡིན་ན་དགོང་དག་ཉི་མ་ག་ཚོད་རིང་སྨན་ཡོད་དམ་མེད་དམ་དེ་གའི་ཐུགས་ཨེམ་ཆི་མ་བསྟན་དགོས་རེད་བ། ཨེམ་ཆི་འགྲེལ་བཤད་བྱེད་ཀྱི་རེད་བ། ད་དངོས་སུ་ན་ཚ་དྲག་དང་མ་དྲག་ཟེར་དེ་དོ་བདག་རང་ཉིད་ཀྱི་ན་ཚ་སྨན་དེ་ཟ་དང་མ་ཟ་དེ་ལ་རག་ལས་འདུག་པ། ད་ཨེམ་ཆི་ཡིན་ནའི་མར་འགྲེལ་བཤད་བརྒྱབ་ནས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བྱས་སྨན་ཡག་པོ་ཞེ་པོ་ཅིག་དང་སོ་སོའི་ན་ཚ་ལ་ཡང་ཏག་ཏག་ཕན་ཡག་སྨན་བསྟེན་ཤེས་ནས་ལས་སོ་སོའི་མི་རེ་སྨན་དེ་མ་ཟས་ཡིན་ན་ན་ཚ་དྲག་རྒྱུ་མ་རེད། དེ་ནས་བཤད་ནས་ང་རང་ཚོའི་བདེ་སྡུག་ཡོངས་རྫོགས་ལ་ཁོང་སངས་རྒྱས་ཀྱིས་བཟོས་ཤེས་ཡོད་མ་རེད་དང་ལྷ་མས་བཟོས་ཤེས་ཡོད་མ་རེད། དཀོན་མཆོག་གིས་བཟོས་ཤེས་ཡོད་རྩ་བ་ཉིད་ནས་མ་རེད། ང་ཚོ་ད་ལྟ་ཏོག་ཙམ་བསམ་ཚུལ་ནོར་འཁྲུལ་ཡོད་རེད་ད། ད་ཅིག་སྡུག་པོ་བྱུང་དུས་དཀོན་མཆོག་གིས་བཟོས་རེད་མདོག་མདོག་ཞིག་སྐྱིད་པོ་བྱུང་དུས་དཀོན་མཆོག་གིས་བྱུང་རེད་དེ་འདྲ་ཞིག་གིས་ཏག་ཏག་བྱུང་བསྡད་ཡོད་མ་རེད། ད་ད་ལྟ་ཅིག་ཡེ་ཤུ་ཟེར་ཡ་འདི་དང་དེ་འདྲས་ངོས་འཛིན་བྱས་འདི་ཚོ་ཡག་སྡུག་གང་ལོག་གང་དཀོན་མཆོག་གིས་བཟོས་ཤེས་ཡོད་རེད་ཟེར་གྱི་ཡོད་རེད། འཛམ་བུ་གླིང་སྒང་ལ་ཅིག་བཙོན་ཁང་རེད་ཅིག་མི་གསོད་ཁྲག་སྦྱོར་བྱེད་ཡ་དེ་ཚོ་གང་དཀོན་མཆོག་གིས་ཡིན་ནའི་མར་བཏང་ཤེས་ཡོད་རེད། མི་དེ་ལ་ཡང་ཅིག་ཁོ་རང་མི་ཡུལ་འདིའི་སྒང་ལ་ཡང་ཅིག་ལས་སྒྲིབ་དག་ཡ་དང་སྡིག་སྦྱོང་བྱེད་ཡ། འདི་འདྲས་ཀྱི་ཆེད་དུ་དཀོན་མཆོག་གིས་ཡིན་ནའི་མ་ཁྱོད་ཁ་སྣོན་དུ་འདི་བཏང་ཅིག་དེ་ཁྱོད་ལ་སྡུག་པོ་འདི་ཅིག་དེ་ཡང་ཅིག་སྡུག་ཆགས་འགྲོ་གི་ཡོད་ཟེར་ཁོ་ཚོ་སྡུག་ཆགས་ཤིག་སྐྱེ་གི་ཡོད་པ། ད་ང་ཚོ་ནང་པ་སངས་རྒྱས་པའི་ས་འདྲས་མ་བཏང་སོ་སོའི་སེམས་ཀྱིས་བཟོས་ཤེས་ཡོད་རེད། སོ་སོས་བསམ་བློ་ཡག་པོ་ཞིག་མ་བཏང་བྱས་དྲང་པོ་ཞིག་མ་བཏང་བྱས་འདི་འདྲས་ཅིག་གི་སྟེང་ནས་སྐད་ཆ་དྲང་པོ་ཞིག་མ་བཤད་བྱས། ཨ་ནི་བསམ་བློ་ཡག་པོ་ཞིག་མ་བཏང་བ་ཅིག་དང་སྐད་ཆ་དྲང་པོ་ཞིག་མ་བཤད་པ་གཉིས་ལ་བརྟེན་བྱས་ལས་ཀ་ཡག་པོ་ཅིག་ཡོང་རྒྱུ་མེད་པ་གཏན་འཁེལ་རེད་བ། བསམ་བློ་ཀྱོག་ཀྱོག་ཞིག་བཏང་ཨ་ནི་སྐད་ཆ་དེ་དཔེ་ཀྱོག་ཀྱོག་ཞིག་བཤད་ཤེས་པ་ན་དེ་ལ་བརྟེན་ནས་འབྲས་བུ་དེ་ཀྱོག་ཀྱོག་བྱུང་བ་གཏན་འཁེལ་རེད། བསམ་བློ་ཀྱོག་ཀྱོག་ཞིག་གིས་སྐད་ཆ་ཀྱོག་ཀྱོག་ཞིག་བཤད་ཤེས་པ་ལ་བརྟེན་ནས་འབྲས་བུ་ཁ་ཐུག་ཞིག་སྐྱེ་དགོས་རེད་ཟེར་དེ་ཁག་པོ་ཁག་པོ་རེད། འབྲས་བུ་སྡུག་ཅག་ཞིག་སྨིན་རྒྱུ་རེད་མ་གཏོགས་འབྲས་བུ་ཡག་པོ་ཞིག་སྨིན་ཡག་ཁག་པོ་ཁག་པོ་ཆགས་བསྡད་ཡོད་ད། དཔེ་ཁག་པོ་ཆགས་ཚར་རེད། དེ་སོང་འབྲས་བུ་ཡག་པོ་སྨིན་གྱི་ཡོད་མ་རེད། དེ་སུས་ལན་པ་རེད་ཟེར་ན་སོ་སོས་ལན་སོང་བ་རེད་གསུངས་པ་ད། དཀོན་མཆོག་གིས་བཟོས་ཤེས་རྩ་བ་ཉིད་ནས་མ་རེད། ད་ཚན་རིག་པས་བཤད་པ་ནང་བཞིན་བཤད་ནས་ཅིག་དཔལ་འབྱོར་ཡར་རྒྱས་བཏང་ན་མ་བསྟན་གྱི་དེ་ནས་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ཕྱི་རྒྱལ་ལུང་པ་མང་པོ་ལ་ཡང་ཅིག་མགྲོན་ཁང་མང་པོ་བདག་པོ་བརྒྱབ་པའི་ཚོང་ཁང་མང་པོའི་སྦྱིན་བདག་བྱས་གཞུག་གུ་དཔེ་འུ་སུ་མ་ཐུབ་པའི་བཟོ་བྱས་བྱས་ཨ་ནི་དགོང་དག་མ་ཉལ་ཁ་ལ་མ་ནི་གཉིད་མི་སད་བྱས་དེ་ནས་འདྲ་ཡོང་གི་འདུག་བ། གཉིད་མ་ཁུག་བྱས་བྱས། དཔེ་ཨ་རེ་མ་བསྟན་པའི་ལྟ་བུ་བཟོ་བྱས་བྱས་གང་འཚམ་ཅིག་ལ་ཨ་ནི་ཅིག་དོགས་སུ་དོགས་པ་དེ་འདྲ་ག་ནས་མ་རེད་ཤ་ཉེ་འདྲ་ཡོང་གི་ཆོམ་བྱས་ཤི་དེ་ཉེ་འདྲ་ཡོང་གི་འདུག་བ། དཔལ་འབྱོར་ག་ཚད་མང་བ་ཡོད་པ་དེ་ཚོ་གི་བདེ་སྐྱིད་ཡོང་གི་འདུག་ན་ད་ཁོ་བདེ་སྐྱིད་སྐྱིད་ཤོས་ཅིག་ནས་ཡོང་དགོས་འདུག་ཟེར་ཏེ་ཁོ་མི་སུ་གང་དང་མེད་དེ་འདྲ་ཞིག་ཁོ་རང་ཤི་སྐད་ཁྱད་དགོས་ཡ་ཅིག་ག་རེ་བྱས་ནས་ལན་སོང་བ་རེད་ཡོང་ཡ་མི་འདུག་གོ། སེམས་རང་ལ་ཟུག་གི་ཡོད་རེད། སྐད་ཆ་ངས་ང་ཚོ་བཤད་པ། སེམས་ཟེར་ཡ་དེ་ཡིད་གང་ཡིན་གྱི་གཞོགས་འདེགས་ཀྱི་རྟ་དང་གཅིག་པ་རེད་ཟེར་རེད། རླུང་དེ་སེམས་དེ་དང་མཉམ་དུ་འགྲོ་ཡོང་ང་ཚོ་གཟུགས་པོ་ལ་ཡོད་དེ་རླུང་ཞིག་ཡོད་རེད་བ། ཅིག་རྟ་དེ་ཅང་ཡང་ཅིག་ཡང་རླུང་ཅིག་བཤད་མ་ཅིག་ཟ་ཅིག་ལབ་ཀྱི་ཡོད་རེད་བ། རླུང་དེ་ག་རེ་ཟེར་ན་མི་གི་འོག་ལ་གཞོགས་འདེགས་ཟེར་རྟ་དེ་སོང་ཟེར། རྟ་དེ་ཤར་ལ་འགྲོ་དང་ནུབ་ཏུ་འགྲོ་དང་ཁ་ལོ་གང་བཅུག་དང་མ་བཅུག་དེ་སེམས་ཀྱི་ལག་པར་ཡོད་རེད་བ། ལྟ་བ་དེ་ལག་པར་ཡོད་རེད་བ། སྐྲ་དེ་ལྟ་བའི་ལག་པར་ཡོད་རེད་བ། དེ་ནས་བཤད་ན་གཟུགས་པོའི་ཐོག་རླུང་དེ་ག་བ་འཁྱིལ་དེ་མ་འཁྱིལ་དེ་སེམས་ཀྱི་ལག་པར་ཡོད་རེད། བསམ་བློ་དྲང་པོ་དྲང་བཞག་བྱས་ཞི་བདེ་ལྷིང་འཇགས་བྱས་ཡག་པོ་ཞིག་བཏང་བྱས་བསྡད་ན་གཟུགས་པོའི་ཐོག་རླུང་དེ་གས་མ་ཡག་པོ་ཞིག་བསྡད་ཀྱི་ཡོད་རེད། མཇུག་མ་དེ་གས་ཆ་མཉམ་པོ་བྱས་ཡག་པོ་ཞིག་བསྡད་ཀྱི་ཡོད་རེད། བསམ་བློ་ཡག་མ་ཕུལ་ཕྱིན་པོ་སྡུག་ཅག་འདི་མ་བཏང་པ་ཡིན་ན། ཞེད་སྣང་ཚ་པོ་དེ་ནས་མ་བཏང་པ་ཡིན་ན་གཟུགས་པོའི་སྟེང་དུ་ཡོད་དུ་འཇོག་གི་ས་ཆུ་མེ་རླུང་འབྱུང་པོ་བཞི་པོ་དེ་གས་ཤས་ཆེ་སྙོམས་པོར་བྱས་ཡག་པོ་བྱས་བསྡད་ཀྱི་ཡོད་རེད། བསམ་བློ་དཔེ་ཀྱོག་ཀྱོག་ཞེ་པོ་ཅིག་དཔེ་སྡུག་ཅག་ཞིག་བཏང་སོང་པ་ཡིན་ན་ཨ་ནི་གཟུགས་པོ་སྒང་ཡོད་དུ་འཇོག་རླུང་དེ་ཡར་མར་ཤས་ཆེ་ཆུང་ཤོར་བྱས་ཨ་ནི་ས་ཆུ་མེ་རླུང་ཤུགས་ཆེ་ཆུང་ཤོར་དེ་ལ་ཡང་ན་བ་ཟེར། འོ་འདུག་ཟེར་བ། དཔེར་ན། མེ་ཤུགས་ཆེན་པོ་ཆགས། གཟུགས་པོ་ལ་ཡོད་དུ་འཇོག་གི་མེ་ཁམས་དེ་ཤུགས་ཆེན་པོ་ཆགས། ཨ་ནི་རླུང་ཁམས་དང་ཆུ་ཁམས་ལ་སོགས་པ་དེ་དེ་ཚོ་མར་ཅིག་ཤུགས་ཆུང་ཆུང་ཆགས་འགྲོ་བའི་ཁུ་ཐུག་ལ་ཡ་ཨ་ནི་ཚ་བའི་ན་ཚ་རེད། ཨ་ནི་ང་ཅིག་གློ་ནད་དང་དེ་ཚོ་ན་གི་ཟེར་ནས་མཁྲིས་པའི་ན་ཚ་ན་ཡ་ག་སོང་འདུག་འོ་འདུག་ཟེར་བ། ད་གཟུགས་པོའི་སྟེང་ལ་ཡོད་དུ་འཇོག་རླུང་ཤས་ཆེན་པོ་ཆགས། མེ་དང་ས་དང་ཆུ་དེ་ཚོ་ཤས་ཆུང་ཆུང་ཆགས་འགྲོ་ཙང་ཨ་ནི་སྲོག་རླུང་ལངས་ཡ་རེད། མི་སྙིང་ནད་ན་གི་ཟེར་སྙིང་ཐང་ཐང་མི་འདུག་ཟེར་འོ་འདུག་ཟེར། ད་གཟུགས་པོའི་སྟེང་ལ་ཡོད་དུ་འཇོག་གི་ཆུ་ཁམས་ཤས་ཆེན་པོ་ཆགས། མེ་དང་རླུང་དེ་ཚོ་ཤུགས་ཆུང་ཆུང་ཆགས་འགྲོ་ཙང་ཨ་ནི་གྲང་རླུང་གི་ན་ཚ་དང་དེ་འདྲ་བྱས་བྱས་ལངས་ཡ་རེད། ཨ་ནི་མཁལ་མའི་ན་ཚ་དང་དེ་ཚོ་གྲང་བའི་ན་ཚ་ལངས་ཡ་རེད་འདུག་ཟེར། ད་ཁོ་ས་ཆུ་མེ་རླུང་དེ་དཔེ་མང་ཉུང་དུ་མ་སོང་ན་ཏག་ཏག་དོད་ལོས་ཅིག་བྱུང་ན་ན་ཚ་ན་གི་ཡོད་མ་རེད། ཏིག་ཙི་ཡར་མར་ཅིག་ཆེ་ཆུང་གི་ཤོར་ད་ག་རང་ན་ཚ་རེད། ཆམ་པ་རྒྱག་དུས་ག་རེ་ཟེར་ན་ཚ་བ་ཤུགས་ཆེ་རེད། ཚ་བ་ཤུགས་ཆེར་ཕྱིན་པ། བྱས་ཙང་གཟུགས་པོ་སྟེང་ལ་ཡོད་དུ་འཇོག་གི་གཟུགས་ཅན་ལ་འབྱུང་བ་བཞི་པོ་དེ་ཤས་ཆེ་ཆུང་ཤོར་བ་ལ་བརྟེན་ནས་ན་ཚ་ན་བ་ཞིང་ནད་ཕོག་པ་ཟེར་འདི་རེད་པ། ད་གཟུགས་པོ་སྟེང་ལ་ཡོད་དུ་འཇོག་གི་གཟུགས་ཅན་ལ་འབྱུང་བ་བཞི་པོ་དེ་གི་ཤས་ཆེ་ཆུང་ག་འདྲས་ཤོར་འགྲོ་གི་རེད། ང་ཚོ་བརྟག་དཔྱད་བྱས་འདི་ཚོ་བསམ་བློ་གཏོང་ཡག་ཉིད་ཀྱི་འདི་ནས་ཤས་ཆེ་ཆུང་ཤོར་འགྲོ་གི་རེད། རླུང་ཁམས་ཀྱི་ཕར་ཚུར་འཁྱེར་བྱས་ཨ་ནི་ཤས་ཆེ་ཆུང་ཤོར་འགྲོ་གི་རེད་པ། དེ་འདྲའི་གི་དུས་དེ་འདྲ་དེ་དུ་ན་བ་ཟེར་ནས་འོ་ད་སྡུག་ཆགས་འགྲོ་གི་རེད། གཟུགས་པོ་ལ་ན་ཚ་དེ་ཨང་དང་པོ་དང་པོ་དང་པོ་ཁྲིད་ཉིན་དེ་རླུང་བྱས་ནས་སེམས་རེད་དོ། ད་འདི་ཅག་སྤྱི་ཚོགས་སྒང་ལ་ཨེམ་ཆི་ཟེར་གྱི་ཡོད་རེད། ང་ཚོ་བོད་པའི་སྨན་ནང་ལ་ཡོད་རེད། འདི་ཅག་ཕྱི་ལུགས་པའི་སྨན་ཟེར་གྱི་འདུག་བ། འོ་ཕྱི་ལུགས་པའི་སྨན་ནང་ལ་ཡོད་རེད། གང་ག་ནང་ལ་ཡོད་རེད། ག་རེ་ཟེར་ན། ནད་པ་ཕ་གིའི་སྨན་ཁང་ནང་མ་སོང་ནས་བསྟེན་ག་ཕྱིན་པ་ཡིན་ན་སེམས་ཀྱི་ན་ཚ་བརྒྱ་ཆ་70་ཙམ་ཅིག་ག་རེས་དྲག་གི་རེད་ཟེར་ན་སེམས་ཀྱིས་དྲག་གི་རེད། ད་བརྒྱ་ཆ་30་ཙམ་ཅིག་སུས་དྲག་གི་རེད་ཟེར་ན་སྨན་གྱིས་དྲག་གི་རེད། དེ་བྱས་དུས་སེམས་སྒང་ལ་མང་ཆེ་ཚུར་སྐྱེལ་དགོས་ད། སེམས་སྒང་ལ་བརྒྱ་ཆ་70་ཐམ་པ་སེམས་སྒང་ལ་སྐྱེལ་དགོས་འདུག་བ། བརྒྱ་ཆ་30་ཐམ་པ་སྨན་སྒང་ལ་མི་འདུག་བ། ད་དེ་སྨན་གཞུང་ནང་ནས་བཤད་བཞིན་ཡོད་རེད་བ། དེ་ང་ཚོ་བོད་ཨེམ་ཆི་གཅིག་པོ་མ་རེད་ད། རྒྱ་སྨན་ཨེམ་ཆི་ད་གང་ག་རང་ལ་ཡོད་རེད་ད། རྒྱ་སྨན་ད་ག་བསྟན་ནས་ལས་ད་ག་བསྟན་གྱི་ཡོད་རེད། ད་ང་ཚོ་དཔེ་ཆ་སྒང་ནས་བསམ་བཏང་མཁན་ཡིན་ན་བརྒྱ་ཆ་90་ཙམ་ཅིག་སེམས་སྒང་ལ་ཡོད་རེད། བརྒྱ་ཆ་10་ཙམ་ཅིག་སྨན་སྒང་ལ་མ་གཏོགས་ཡོད་མ་རེད། བརྒྱ་ཆ་90་ཐམ་པ་སེམས་རེད། ཆ་ཚང་སེམས་བཟོ་ཐུབ་ཀྱི་ཡོད་རེད། ད་སེམས་དེ་འཁྱེར་ཡག་ཉིད་ལ་བརྟེན་ནས་ཨ་ནི་ན་ཚ་འདྲ་མི་འདྲ་ཕོག་ཡོང་མཁན་ཞིག་དེ་འདྲ་ཞིག་ཡོང་གི་འདུག་བྱས་ཙང་ད་ཁོང་ཁྲོ་ཟེར་ཡག་དེ། སེམས་དཔེ་ཅིག་ཞི་ལྷོད་པོ་བྱས་ཅིག་ཁོག་པ་ཆེན་པོ་ཅིག་ཡག་པོ་ཅིག་ཞི་ལྷོད་པོ་ཅིག་ཞོག་ཡག་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད། སེམས་དཔེ་ཕུལ་ཆེན་པོ་ཅིག་ཚ་གི་སྡིག་སྒྲིབ་འགྲོ་ས་མེད་ན་ཏོག་ཙམ་ཏོག་ཙམ་ལ་ལམ་སང་ལམ་སང་ཁོང་ཁྲོ་ཟ་འགྲོ་ནི་ལམ་སང་ལམ་སང་ཕ་གིར་ཅིག་སོ་ཏྲ་ཅིག་ཅིག་ང་འགྲོ་ནི་ཆགས་ཡོད་ན་མི་ཚེ་རིང་པོ་ཡོང་གི་མ་རེད། ཚེ་ཐུང་ཐུང་ཆགས་ཀྱི་རེད། སྐྱིད་པོ་ཐོན་ལེ་ཡོད་མ་རེད། མ་སྐྱིད་པ་ག་དུས་ཡིན་ནའི་མ་སྐྱིད་པ་ཆགས་ཀྱི་རེད། ཡག་པོ་རྒྱུན་ཡོད་མ་རེད། བྱས་ཙང་ཁོག་པ་ཆེན་པོ་དགོས་རེད་གསུངས་པ་རེད། ད་ཅི་ལྟར་ལ་ནི་ང་ཚོ་དང་པོ་མར་སྐྱེས་ཡོང་དུས་ནས་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས། རྩ་ཆུ་མེ་རླུང་། འོ་དེ་འདྲས་ཀྱི་ཅིག་ཤ་རུས་པ་པགས་པ་རྣག་ཁྲག་ཆུ་སེར་དེ་འདྲས་ཡོད་དུས་གཟུགས་པོ་དེ་འདྲས་གྲུབ་འདུག་ད་ནི་ཨ་མའི་ཁོག་པའི་ནང་ནས་དང་པོ་མར་སྐྱེས་ཡོང་དུས་ནས་གཟུགས་པོ་དེ་འདྲས་གྲུབ་ཚར་རེད། རྩ་ཆུ་མེ་རླུང་འབྱུང་བ་བཞི་པོ་དེ་འདྲས་གཅིག་གིས་གཅིག་གི་ཕར་ཚུར་རོགས་པ་བྱས་མི་འདུག་ག་དཔེར་ན་སས་ཆུ་ལ་རོགས་པ་བྱས་མི་འདུག་ག་ཆུས་རླུང་ལ་རོགས་པ་བྱས་མི་འདུག་ག་རླུང་གིས་མེ་ལ་རོགས་པ་བྱས་མི་འདུག་ག་ཁོ་རང་ཚོ་ཕར་ཚུར་མ་འཆམ་པའི་བཟོ་འདྲ་རེད་འདུག་ག་དེ་བཤད་འདི་སྲོག་ཆགས་མ་འཆམ་པ་བཞི། རླུང་རྩ་གཅིག་ནང་ལ་བཅུག་བཞག་རེད་ཟེར་ཞིང་ང་ཚོའི་གཟུགས་པོ་དེ། དཔེར་ན་ང་ཚོའི་གཟུགས་པོ་སྒང་ལ་མེ་ཡོད་རེད་པ། ཆུ་ཡོད་རེད་པ། མེ་དང་ཆུ་གཉིས་པོ་དེ་མཐུན་ཐབས་ཡོད་མ་རེད་པ། མ་མཐུན་པ་དཔེ་གྲངས་ཀ་ཏག་ཏག་ཡིན་པ། ཁོ་གཉིས་གཉིས་ད་དཔེ་ཕལ་ཆེར་དུས་གཟུགས་པོ་བཟོ་བྱེད་མ་ད། ད་དེ་གའི་སྒང་ང་ཚོའི་གཟུགས་པོ་སྒང་ལ་མཉམ་དུ་ཚོགས་བྱས་བསྡད་ཤོད་རེད་པ། ང་ཚོའི་གཟུགས་པོ་དེ་རླུང་རྩ་བཟོ་བྱེད། དེའི་ནང་ལ་ཡོད་དུ་ཉོ་གི་རྩ་ཆུ་མེ་རླུང་འབྱུང་བ་བཞི་པོ་དེ་གའི་སྲོག་ཆགས་བཞི་པོ་དེ་གའི་བཟོ་བྱེད། ད་ཁོ་རང་ཚོ་ཕར་ཚུར་ཅིག་འཁྲུག་པ་ལ་ཅིག་མ་བརྒྱབ་པ་བྱས་བྱས་གཅིག་གིས་གཅིག་ལ་ཅིག་བརྙས་བཅོས་ལ་ཤོད་རེས་མ་བརྒྱབ་པ་བྱས་སོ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 འི་ས་ཆ་དེ་ལ་སོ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 འི་ཁ་སང་བསྡད་འདུག་ན་དེ་ག་ད་ཅིག་གི་འཆམ་པོ་སུ་ལ་རྒྱུ་རེད་མ་གཏོགས། དཔེ་ཞེ་པོ་དེ་འདྲ་འཆམ་པོ་ཆགས་བྱས་དཔེ་བདེ་མ་ཐང་པ་ཆགས་བྱས་གཅིག་གིས་གཅིག་ལ་ཕན་ཐོགས་བྱས་དེ་བྱས་བསྡད་ཤོག་མ་རེད། རྩ་བ་ཉིད་ནས་བསྡད་ཤོག་མ་རེད། དེ་བྱས་དུས་དང་པོ་གཟུགས་པོའི་གནས་སྟངས་ཁོ་རང་ཨ་མ་ནས་མར་སྐྱེས་ཡོང་དུས་ནས་དེ་འདྲ་ཞིག་མ་གཏོགས་མེད་པ། ང་ཚོས་ཞེ་པོ་ཞེ་པོ་ར་བ་བརྒྱབ་བྱས་དཔེ་ཏན་ཏན་དེ་ལས་ཅིག་ལམ་སང་ལམ་སང་ཅིག་དགའ་ཆོག་ཆོག་སྡུག་ཆོག་ཆོག་ཁོང་ཁྲོ་ཟ་ཆོག་ཆོག་དེ་འདྲ་བྱེད་ཀྱི་བསྡད་ན་ཏན་ཏན་བུ་ཚུགས་དོག་ཆགས་པའི་སྐྱོན་ད་ཡག་པོ་རྒྱུན་ཡོད་མ་རེད་གསུངས་པ་རེད། ད་དེ་བྱེད་ཀྱི་བསྡད་ན་དགོས་པ་ག་རེ་ཡོད་རྒྱུ་མཚན་ག་རེ་ཡོད་ཟེར་ང་ཚོ་འདུག་དྲིས་པ་ཡིན་ན། བུ་ཚུགས་དོག་པོ་དེ་འདྲ་བྱས་ནས་ཕན་ཐོགས་ག་རེ་འདུག་བུ་ཚུགས་དོག་པོ་བྱས་ནས་ཚུར་ཡོང་འབབ་དུ་མ་སོང་ནས་ཡོང་རྒྱུ་ག་རེ་འདུག་ཟེར་བ་ཡིན་ན་བུ་ཚུགས་དོག་པོ་བྱེད་མཁན་གྱི་མི་དེ་ལ་མ་སྐྱིད་པོ་མང་པོ་ཞིག་རེད་མ་གཏོགས་སྐྱིད་པོ་ཐོན་ལ་ཡོད་མ་རེད། ཁོ་བུ་ཚུགས་དོག་པོ་བྱས་ཅིག་ཏོག་ཙམ་ལས་ཚ་ཞིག་སྡིག་སྒྲིབ་འགྲོ་ས་མེད་ཅིག་ཅིག་ཁོང་ཁྲོ་ཟ་ཆོག་ཆོག་རླུང་ལངས་ཆོག་ཆོག་དཔེ་ཏོག་ཙམ་ཏོག་ཙམ་ལས་དཔེ་ཅིག་ལམ་སང་འགྱུར་བ་འགྲོ་ཆོག་ཆོག་སོགས་བྱེད་ཀྱི་བསྡད་ན་དེའི་རྐྱེན་བྱས་ནས་སོ་སོ་ལ་ཕོག་ཐུག་ཤུགས་ཆེན་པོ་ཡོང་གི་རེད། གནས་ཚུལ་ཏོག་ཙམ་ལས་མེད་ན་ཁོ་ཕོག་ཐུག་ཤུགས་ཆེན་པོ་ཡོང་གི་རེད། དེ་སོང་ན་བྱང་ཆུབ་ནས་ལས་ཀ་སུ་ཆགས་སོང་ང་། ཆོ་མེད་པ་ཆགས་སོང་ང་། དེ་ལ་ང་ཚོ་བར་ཐག་ཁོག་པ་ཆེན་པོ་བྱས་པ་དེ་ཁོང་ཁྲོ་དེ་ཚོ་ཞེ་དྲག་རང་མ་ཟ་བ་བྱས་ཁོང་ཁྲོ་ད་དཔེ་ཉེས་དམིགས་ཆེན་པོ་རེད་ད། སྐད་ཆ་ང་ཚོ་བཤད་པ། ཚེ་ད་རེས་ཁོང་ཁྲོ་ཟ་ཞེ་པོ་ཅིག་དཔེ་མི་ལ་འདི་འདྲ་བྱེད་ཀྱི་དེ་ནི་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ལེན་པའི་དབང་དུ་བཏང་ནས་པའི་གཟུགས་པོ་ཆུང་ཆུང་མདོག་ངན་པོ་བཟོ་རྒྱུ་གཏོང་རྒྱུ་དཀོན་པོ། ལུང་པ་ཡིན་ནའི་ལས་ཅིག་ཐོན་ཁུངས་ཞེ་དྲག་མེད་མགྱོགས་ས་བོན་ཕར་རྩུབ་པོ། ཨོ་ཅིག་དཔེ་ཅིག་དུད་འགྲོ་དེ་འདྲ་སྟབས་བདེ་བོ་མེད་མགྱོགས་ཅིག་ལོ་ཏོག་འདི་བཏབ་ཡིན་ནའི་ལས་ཅིག་མ་སྐྱེ་ཉེ་སད་དང་སེ་རེ་དེ་ལྟ་བ་བཞིན་དུང་དུང་པ་དེ་ནི་ཨོ་དེ་ཅིག་ལ་ཕར་སྐྱེ་འགྲོ་གི་རེད། ཁོང་ཁྲོའི་འབྲས་བུ་དེ་རེད། ད་ཁོང་ཁྲོའི་བདག་འབྲས་དེ་ག་རེ་སོང་ཁོ་རྒྱུད་ལ་སྐྱེས་མ་ཐག་ནས་མི་ཁོང་ཁྲོ་བྱེད་མཁན་གྱི་མི་དེ་མ་སྐྱིད་པ་ཆགས་འགྲོ་གི་འདུག་ག་སྐྱིད་པོ་ཁྱོན་ནས་མི་འདུག་ག་ཨ་ནི་ཁོང་ཁྲོ་ཟ་ས་ལ་དེ་སྐྱིད་པོ་ཡོང་ཡ་ཅིག་ག་བ་ཡོད་པ་ཅིག་ཁོ་རའི་ཕ་གིར་ཅིག་བུ་རྒྱབ་བྱས་དཔེ་སེམས་འཁྲུག་བྱས་ཨ་ནི་གང་ས་གང་ས་ནས་སྡུག་གི་ཁ་ཅིག་ཁོང་ཁྲོ་ཚ་པོ་དེ་འདྲ་ཁ་ཅིག་གིས་ཨ་ནི་སོ་སོ་དེ་སྐྱེ་ཐབས་མེད་དེ་འདྲ་ཡོང་གི་འདུག་ག་ཁོང་དེ་ཁོང་ཁྲོས་བཟོས་བཞིན་པ་རེད། ད་ལྟ་བ་ནི་ལས་མ་བྱེད་གསུངས་པ་ལྟར་དཔེ་མི་སྲིད། ད་ང་ཚོ་ཁོང་ཁྲོ་ཟེར་ཡ་དེ་འཇིག་རྟེན་འདི་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་མིན་ན་ཁྱིམ་ཚང་གཅིག་ལ་བསམ་བློ་བཏང་མིན་ན་ཡང་ད་དེ་རིང་ཅིག་ཏོག་ཙམ་ཅིག་བཟོས་ཐུག་པར་ཅིག་ཐུག་འགྲོ་བྱེད་དུས་ཏོག་ཡང་དེ་མ་འཆམ་པ་བྱས་བྱས་ཅིག་རྒྱག་རེས་རྒྱག་ཕར་ཚུར་རླུང་བསྟན་ཅིག་བྱེད་དུས་ཁོང་ཁྲོས་བཟོས་སོང་། ཨ་ཙི་ད་ཁོང་ཁྲོ་ཟ་དེ་སྡུག་ཅག་ཞེ་པོ་ཅིག་ལ་བཤད་སོང་། ཁོང་ཁྲོ་ལ་ཉེས་དམིགས་བལྟས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཁོང་ཁྲོ་བཀག་ཡ་དེ་གལ་ཆེན་ནང་གལ་ཆེ་ཆགས་བསྡད་ཀྱི་རེད། ད་འཛམ་བུ་གླིང་ཕུ་དཀྲུག་མདའ་དཀྲུག་སོང་ཡིན་དུས་ཁོང་ཁྲོ་ད་མི་ལ་ང་ཚོ་མཛུབ་གུ་སྟོན་ཚུགས་ཀྱི་ཡོད་མ། ང་ཚོ་ནོར་བྱས་སོ་སོའི་རྒྱུད་ལ་ཡོད་དུས་ནས་ཁོང་ཁྲོ་ལ་ཚུད་མ་ཚུགས་པ་བྱས་དཀྲུག་ཡོད་ཉིན་དེ་ཡིན་ནས་དཀྲུག་པ་དེ་ཡི་གེ་རྒྱུད་ལ་མཛུབ་གུ་མ་ཚུགས་བྱས་ཡི་གེ་ཡག་བཞག་ག་ཚོད་དཀྲུག་ནས་ལ་དཀྲུག་ཆུ། ཁོ་རང་དཔེ་ལྟ་བྱང་སོ་ཕྱིན་པ་ལྟ། ད་ཕྱི་ལོགས་ཕ་གིའི་མི་ཞིག་ལ་ཡ་ཁྱེད་རང་ཡ་བཟོས་སོ་ཁྱེད་རང་ཡ་བཟོས་སྡུག་མང་པོ་མཛུབ་གུ་ཚུགས་ཀྱི་བསྡད་ཡོད་རེད་པ། དེ་ནོར་དུ་ཡོད། ནོར་བ་ལྟ། ཨ་ནི་ང་ཚོ་ཅིག་ཕྱག་མ་ཞུ་སའི་ཅིག་བླ་མ་དགེ་བཤེས་དྲག་ཏུ་ཚོས་ཅིག་ཕར་མོ་དེ་འདྲ་ཞུ་དུས་ཅིག་ཁ་ཐུག་མ་མཛུབ་གུ་མ་ཚུགས་པ་བྱས། ཨ་དེ་ཁྱེད་རང་བསམ་བློ་གཏོང་ཡོད་ཉིན་གྱི་བྱུང་པ་རེད། ཁྱེད་རང་ནོར་བ་ཕྱིན་འདི་མ་རེད་པ་བྱས། ཡང་ཡེ་ཅིག་ཀླད་གནོད་ཤག་མེ་མེ་མེ་ཅིག་ལུས་གནོད་ཤག་དེ་འདྲའི་བཟོ་འདྲ་བྱས་ལབ། ད་ཅིག་མོ་ངན་ལམ་ཆགས་ཟིན་ནས་ཀྱང་དེ་འདྲའི་བཟོ་འདྲ་བྱས་དེ་འདྲའི་བྱས་བྱས་ཨ་ནི་རྒྱང་ལ་དེ་མ་སོང་ནས་ཤོག་བྱས་དུས་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དངོས་གནས་བྱས་ན་དཀྲུག་མཁན་དེ་ཡིན་ནང་ལོགས་དེ་ནས་དཀྲུག་སོང་སོ་སོས་དཀྲུག་སོང་ང་། གཞན་པ་སུ་གང་ལ་བཞག་པ་ཡོད་མི་འདུག་བ། སོ་སོས་དཀྲུག་འདུག་བ། དེ་བྱས་དུས་སོ་སོ་མ་སྐྱེ་བོ་བཟོ་མཁན་སོ་སོ་རེད། སོ་སོ་སྐྱེ་བོ་བཟོ་མཁན་སོ་སོ་རེད་ད། བྱས་ན་ང་ཚོ་ནང་པ་སངས་རྒྱས་པ་ཟེར་གྱི་འདུག་ག། སྐྱེ་བོ་དེ་གཅིག་སྐྱེ་བ་ཕྱི་མའི་མདུན་ལམ་ལ་གང་ཕ་གི་དཀོན་མཆོག་ཟེར་བྱས་སོ་སོ་ག་གེ་བྱེད་མ་དགོས་པ་ཕ་ནས་དཀོན་མཆོག་གིས་ཅིག་ག་རེ་གནང་ནས་ལ་ཅིག་དངོས་གྲུབ་དུ་མ་སོང་ན་རྡོག་རྡོག་གནང་རྒྱུ་ཡོད་ཟེར་དེ་མ་འདའ། དེ་ཕྱི་རོལ་པའི་བསམ་བློ་དང་ཡེ་ཤུ་དང་ཚོ་བསམ་བློ་དང་རེད། ང་ཚོ་ནང་པ་སངས་རྒྱས་པ་ཟེར་དུས་སོ་སོ་ཧུར་ཐག་པ་ཞིག་སོ་སོ་སྒྲུབ་རྒྱུ་ཡོད་དུས། ད་ཡང་སངས་རྒྱས་རྩ་ཆེན་པོ་མ་རེད་པས། སངས་རྒྱས་ས་ལ་སྐྱབས་སུ་འགྲོ་རྒྱུ་མ་རེད་ཟེར་ན་སྐྱབས་སུ་འགྲོ་དགོས་འདུག་ག་རྩ་ཆེ་ཐག་ཆོད། ག་རེ་ཟེར་ན་ཁྱོད་རང་ལ་ཡང་འདུག་བྱེད་དགོས་ད་འདུག་བྱེད་ཆོག་མ་ད་ཟེར་ཡིན་ནི་མ་བསྟན་ཉིན་དེ་སངས་རྒྱས་རེད། སངས་རྒྱས་ཁོ་རང་ལ་ཞེ་སྡང་མཁྱེན་ཅིག་དེ་གས་ད་ང་ཚོ་དེ་ནས་ཕྱིན་ནས་ཡར་སྒྲུབ་དགོས་ཀྱི་རེད། འོ་འདི་རེད་བ། ད་ང་ཚོ་ཅིག་དུས་ཚོད་དུ་མ་སོང་ནས་ཕར་བཏང་བྱས་ཆེད་མངགས་ཁོ་རའི་དོན་དག་ལ་ཉམས་ལེན་དུ་མ་སོང་ནས་སྐྱེལ་བྱས་ཅིག་ཕྱིན་ན་མ་གཏོགས། ཡོང་གི་ཤོག་ཡོང་གི་ཤོག་སང་སང་བྱས་བསྡད་བྱས་ནི་ཡོང་ཡ་ཅང་མི་འདུག་ག། ད་ལྟ་བར་དུ་ང་ཚོ་སྨོན་ལམ་ཞེ་པོ་རྒྱབ་རེད། ཡོང་གི་ཤོག་ཐེངས་མ་མང་པོ་ལབ་ཡོད་དེ་ཅང་ཡོང་ཉེན་ཅང་མི་འདུག་ག། འོ་དེ་རེད། ཡོང་ཡ་མི་འདུག་ག། དཔེར་ན་གཞན་པ་ཕར་བཞག་ང་ཚོ་འཇིག་རྟེན་འདི་ཕྱོགས་ཀྱི་བསམ་བློ་ཞིག་བཏང་པ་ཡིན་ན་ལས་ང་དཔལ་འབྱོར་མང་པོ་ཡོང་གི་ཤོག་ང་མཚན་སྙན་གྲགས་ཡོང་གི་ཤོག་ང་ཁང་པ་ཡག་པོ་ཡོང་གི་ཤོག་ང་ཟ་རྒྱུ་འཐུང་རྒྱུ་ཡག་པོ་ཤོག་ང་རྒྱུ་ནོར་བུ་ཕུན་སུམ་ཚོགས་པ་ཡོང་གི་ཤོག་ཟེར་ལབ་རྒྱུ་དེ་ཡོང་ཡ་མི་འདུག་ག། ཁོ་རའི་སྐུ་ལ་ཕར་རྒྱུག་དགོས་ཀྱི་འདུག་ག། དཀའ་ལས་རྒྱག་དགོས་འདུག་ག། ད་ད་ག་ནང་བཞིན་བཤད་ནས་མ་སྐྱིད་པ་བཟོ་མཁན་ཡིན་གྱི་སེམས་ནང་ནས་བཟོ་གི་ཡོད། དེ་མ་སྐྱིད་པ་དེ་ཕར་མེད་པ་བཟོ་དགོས་ཡོད། དེ་མེད་པ་བཟོ་ཡ་ཞིག་ད་ང་ཚོས་ཆོས་བྱེད་དགོས་ཀྱི་ཡོད་རེད། ད་དུས་ད་ནས་སྒོ་གསུམ་ཆོས་ལ་འབོད་གསུང་གི་འདུག་ག། ད་ཆོས་ཆགས་མ་ཆགས་དངོས་གནས་བྱེད་ཀྱི་ཆོས་ཟེར་དུས་ང་ཚོ་ག་རེ་མ་ཟེར་ད་མ་གཞི་རྙིང་པ་རེད། རྙིང་པ་རྙིང་རྐྱང་རེད། ང་ཚོ་ལན་མ་མང་པོ་ཞུས་ཚར་རེད་ལ། ཆོས་ཟེར་དུས་ག་རེ་ཟེར་ན་བསམ་བློ་ངན་པ་དེ་ཕར་བཅོས་བསྒྱུར་བཏང་ནས་བསྒྱུར་བཅོས་བཏང་ནས་ཅི་ཟེར། བསམ་བློ་སྡུག་པོ་དང་བྱེད་སྟངས་སྡུག་པོ་དེ་གའི་གང་ག་ཕར་ཚུར་བསྒྱུར་བཅོས་དང་བྱེད་སྟངས་ཡག་སོང་བ་ལ་ཚུར་བཟོས་པ་དེ་ལ་ཆོས་བྱས་པ་ཟེར། དཔེར་ན་ནམ་རྒྱུན་ཅིག་མི་ལ་ཁ་མང་པོ་བཤད། མི་ལ་མང་པོ་ལབ་སྡོད་མཁན་བྱས་ནས་ད་ད་རེས་གསུང་ཆོས་དེ་ཞུས་ནས་བཟུང་སྟེ་ཁོ་ཨ་ལས་སྐྱོན་ཆ་ཚང་བསྒྱུར་བཅོས་བཏང་མ་ཐུབ་ནས་དེ་ནས་ལས་མ་ལྔ་དྲུག་ཅིག་མར་བསྒྱུར་བཅོས་བཏང་ཏིག་ཙམ་ཉུང་བཏང་། དཔེར་ན་ནམ་རྒྱུན་དཔེ་ཉི་མ་གང་མི་ལ་ལབ་སྡོད་མཁན་དེ་ད་ཉིན་གཅིག་དེ་ཅིག་མར་ཉུང་བཏང་། ཨ་ནི་གང་ཚང་གང་ཚང་ནས་ཕར་ཉུང་བཏང་བྱེད་དུས་ཨ་ནི་ཡག་པོ་ཡོད་འདུག་པ། ང་ཚོ་སྐྱེ་བ་ཕྱི་མའི་མདུན་ལམ་སྐོར་ལ་ཡང་ང་ཚོས་རེ་བ་བྱེད་ཀྱི་ཡོད་རེད། ཁས་ལེན་གྱི་ཡོད་རེད། ཆོས་ཁས་ལེན་གྱི་རེད་དེ་སྐྱེ་བ་ཕྱི་མའི་མདུན་ལམ་སྐོར་ལ་ང་ཚོས་སྐད་ཆ་ཞིབ་རང་བཤད་ཀྱི་ཡོད་མ་རེད་ད། རུག་ཙིར་བྱས་སོང་མིའི་ཆེད་དུ་ད་ཡང་མ་གཏོགས་ད་རྩ་བ་ཉིད་ནས་བཤད་ཡོད་མ་རེད་པ། གྲོང་པ་ཡས་བྱས་ཡས་གཅིག་གི་སྤུ་གུ་གཅིག་གཅིག་བྱས་སོང་། མེ་མེ་མེ་གཅིག་གི་བུ་མོ་གཅིག་བྱས་བྱས་སོང་། ཡས་བྱས་གཅིག་འདི་བྱས་བྱས་སོང་། ཨ་ནི་སོ་སོའི་སྤུ་གུ་དང་དེ་ཚོ་གཅིག་ཡག་པོ་གང་མེད་ནས་ལས་ཡང་བསྟོད་བསྔགས་བཏང་རྗེས་བུ་ལགས་རེད་བུ་ལགས་ཟེར་ནས་ལབ་དགོས་ཡ་གཅིག་ཆགས་རེད་པ། བྱས་ཙང་དྲང་པོ་མི་འདུག་ད་བྱེད་དོ་ཞེ་དྲག་བྱེད་ཀྱང་མ་སོ་སོ་སོ་བསམ་བློ་མ་བཏང་སོ་སོ་མདུན་ལམ་སོ་སོ་ངས་དེ་གིན་ཞུས་ཡིན་པ། སྤུ་གུ་བླ་མ་ཡིན་ནའི་ལ་ཨ་མ་ཁོ་རང་གི་མགོ་ཐག་ཕ་གི་ཨ་མ་ཁོ་རང་གིས་ཕུད་དགོས་ཀྱི་ཡོད་རེད་མ་གཏོགས་སྐྱེ་ཁུངས་སོ་སོས་སྐྱེལ་དགོས་རེད་ད། དེ་སྤུ་གུ་ཕན་ཐོགས་བསྡད་ཆོག་མ་རེད། དཔེར་ན་ང་ཚོ་ཀུན་དགའ་བོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ད་དགེ་ཕྲུག་གི་ནང་ནས་དཔེ་རྩ་དེ་དེ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་གཤེགས་དུས་དེའི་འཁྲིས་དེ་བཞེངས་ཀྱི་འདུག་ག། ཀུན་དགའ་བོ་ཟེར་དེའི་ཀུན་དགའ་བོ་དང་ཤཱ་རིའི་བུ་དང་དེའི་མོའུ་འགལ་བུ་བཞེངས་ཀྱི་ཡོད་པ། ད་ཤཱ་རིའི་བུ་ཟེར་དུས་དཔེ་མི་སྲིད་ཀྱི་ད་བླ་མ་རྩ་ཆེན། མངོན་ཤེས་དང་རྩལ་གྲུབ་རྟགས་དང་ཅིག་མཐུ་དང་རྫུ་འཕྲུལ་གང་ག་ཡོད་དུ་ཉོ་བ་བླ་མ་རྩ་ཆེན་ཞིག་རེད། ཁོ་རང་དཔེ་མི་སྲིད་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ལྟ་བུ་ཞིག་གཞུག་གུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རྩིས་སྤྲོད་ས་དེ་ཁོ་རང་རྩིས་སྤྲད་པ་ད། ང་མྱ་ངན་ལས་འདས་སོང་ནས་ངའི་བསྟན་པ་བདག་པོ་རྒྱག་མཁན་ཁྱེད་རང་ཡིན་ད་ཟེར་ནས་རྒྱལ་ཚབ་ཁྱེད་རང་ཡིན་ད་ཟེར་ནས་ཁོ་རང་བསྐོས་པ་རེད། རེད་དེ་ཁོ་རང་གི་ཨ་མ་དེ་འོད་ཟེར་ཅན་གྱི་འཇིག་རྟེན་ཟེར་ཡག་གི་ལུང་པ་གཞན་པ་འཇིག་རྟེན་གཞན་པ་ཚོ་དེའི་དམྱལ་བ་ལ་སྐྱེས་བསྡད་ཡོད་རེད། ང་ཐུགས་སུ་རེད། ཕན་ཐོགས་མི་འདུག་ག། ཨ་མ་སོ་སོའི་གི་འགྲོ་སྟངས་སོ་སོས་སྐྱེལ་དགོས་མི་འདུག་ད་ལུང་པའི་ནང་བསྡད་ཤི་བའི་སྐུ་ཐུག་ལ་ཕར་ཚུར་རོགས་པས་སོང་ནས་དེ་ནས་ཏིག་ཏིག་ཚེ་ང་ཚོ་ཕན་ཐོགས་འགྲོ། གཤིན་རྗེ་ཆོས་རྒྱལ་གྱི་མི་སྒེར་ཅིག་ལས་འབྲས་ཀྱི་ཐོག་ནས་རྩིས་རྒྱག་ཡོང་དུས་དང་པ་ཕའི་མི་ཚེ་པ་ཕས་སྐྱེལ་དགོས་འདུག་བུའི་མི་ཚེ་བུས་སྐྱེལ་དགོས་འདུག་ཨ་མའི་མི་ཚེ་ཨ་མས་སྐྱེལ་དགོས་མི་འདུག་སུ་གང་གས་དེ་བུའི་དེ་ནས་ཏིག་ཙིར་ཞིག་བུ་གའི་ཨ་མའི་སྒང་ལ་ཕར་རྒྱག་ཡག་སོང་ནས་དེ་འདྲའི་བྱེད་ཡག་མི་འདུག་ཨ། སྟབས་དེ་འདྲའི་ལུགས་དུས་ད་འཛམ་བུ་གླིང་ནང་ལ་བསྡད་ཤི་བའི་སྐུ་ཐུག་མི་ཡུལ་ལ་བསྡད་ཤི་དུས་འདི་འདྲའི་བསྡད་ཚུལ་ཡོད་ཆོག་ཨ་མས་ཕར་འདང་གི་མི་འདུག་ན་བུའི་ཐོག་ནས་དངུལ་སྒོར་མོ་200་ཅི་ཙམ་སྣོན་པ་རྒྱབ་ཆོག་གི་དེ་ལས་འབྲས་ཁ་ལ་འདི་རྒྱབ་བསྡད་ཤོག་མ་ད། སུ་སུ་དེ་སུ་སུ་སུ་རེད་མ་གཏོགས་ཅིག་ཡག་པོ་ཁྱོན་ནས་ཡོད་མ་རེད། ད་འོད་ཟེར་ཅན་གྱི་འཇིག་རྟེན་གྱི་དམྱལ་བ་ལ་སྐྱེས་བསྡད་ཡོད་རེད། ཞོགས་ཁོ་རང་གིས་གཟིགས་བྱས་མངོན་ཤེས་ཀྱིས་གཟིགས་ཡོང་དུས་ད་རྩ་བ་ཉིད་ནས་མཁྱེན་གྱི་མི་འདུག་ག། ཨ་མ་ག་པར་སྐྱེས་བསྡད་ནས་རྩ་བ་ཉིད་ནས་མཁྱེན་གྱི་ཡོད་མ་རེད། ཞོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བྱས་ཁྱེད་རང་གི་ཨ་མ་ཨ་ནི་པས་འོད་ཟེར་ཅན་གྱི་འཇིག་རྟེན་གྱི་དམྱལ་བ་ལ་སྐྱེས་བཞག་འོ་ཐུགས་སུ་རེད། བྱས་ཙང་ང་ཚོ་གཟབ་གཟབ་མ་བྱེད་ད་དེ་རྙོག་དྲ་ཚ་པོ་ཡོད་རེད་ད། དཔེ་རྙོག་དྲ་ཚ་པོ་ཡོད་རེད། ད་ད་ནས་བཟུང་སྟེ་ང་ཚོས་ད་རེས་འདི་སྤྱོད་འཇུག་ལེའུ་དྲུག་པའི་ཁྲིད་ཞུས་པ་རེད། ལེའུ་དྲུག་པ་ཟེར་ན་གཙོ་བོ་ག་རེ་སྐོར་བཤད་དགོས་ཟེར་ན་བཟོད་པའི་སྐོར་བཤད་ཡོད་རེད། བཟོད་པ། ཁོང་ཁྲོ་བྱེད་ཡ་དང་འདྲ་ཞེ་དྲག་མེད་དུ་བཟོད་པ། ད་བཟོད་པ་དེ་ལ་གསུམ་ཡིན་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་བྱས། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གཅིག་བྱས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བྱས་ནས་གསུམ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ག་རེ་ཟེར་ན་ཆོས་བྱེད་པའི་ཁ་ཐུག་ལ་ཡང་དཀའ་ངལ་འཕྲད་དང་ཅིག་སྡུག་བསྔལ་འཕྲད་ཏིག་ཙམ་དེ་འདྲའི་ཁ་ཐུག་ལ་ཡང་ཕར་ཅིག་བཟོད་ཐུབ་མཁན་སྡུག་རུས་རྒྱག་ཐུབ་མཁན་ཞིག་འོ་དེ་དགོས་ཀྱི་རེད། དཔེར་ན་ང་ཚོ་ཆོས་མང་བྱས། དཔེར་ན་ང་ཚོ་སོ་སོའི་ཁྱིམ་ཚང་ནང་ལ་མར་བསྡད་བྱས་མ་ཎི་ཕྲེང་སྐོར་ཅིག་བསགས་བྱས་སྡོད་མཁན་ཡིན་ན་ལས་མ་ཎི་ཕྲེང་སྐོར་བསགས་པའི་རིང་ག་ལ་ཡང་ཏིག་ཙམ་དཀའ་ལས་ཏིག་ཙམ་ཡོད་པ། འོ་དེ་ཕར་སྡུག་རུས་རྒྱབ་བྱས་དཀའ་ལས་ཕར་རྒྱག་ཐུབ་པ་བྱེད་མཁན་དེ་ལ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། ང་ཚོ་དགོང་དག་ལྟད་མོ་བལྟས་དུས་དུས་ཆུ་ཚོད་5་ཙམ་6་ཙམ་དེབ་གཅིག་ལ་ལྟ་ཐུབ་ཀྱི་རེད་པ། དེ་དུས་མིག་ཟ་མཁན་ཡོད་མ་རེད། སྟོད་གས་ན་མཁན་ཡོད་མ་རེད། ཁ་ཁྱི་ཅི་ཡོད་གཉིད་ཤོད་རྒྱག་མཁན་ཡོད་མ་རེད། ད་ཕྲེང་གི་ཕར་ལག་པ་ཉམས་མ་ནེར་ཅིག་ཚུར་འགོ་བཙུགས་ཚར་ཚར་ད་ག་ལམ་སང་གཉིད་ཤོད་རྒྱབ་ཚར་བ་རེད། དེ་ཡག་པོ་རྒྱུན་ནས་མི་འདུག་དངོས་གནས་ཅིག་དེ་གོ་ས་དེ་ཆད་མ་གོ་ས་དེ་ཐོས་ས་རེད། དེ་ད་དུང་ཁ་ཅིག་བརྩོན་འགྲུས་ཚར་རྗེས་ཁ་ཅིག་ནས་ཨ་ནི་མཚན་གང་པོ་ལྟ་གི་རེད། མིག་ན་མཁན་ཡོད་མ་ཁ་ཁྱི་ཅིག་ད་དུང་མ་ན་ནས་དང་མ་སླེབས་དུས་ད་ཁོ་ནི་སི་རི་སི་འགྲོ་གི་རེད། བི་རི་སི་རི་སི་རེད། གཉིད་དེ་གས་བེད་ཐོར། ད་ཆོ་ནི་ཐིག་པོ་ཆེ་ཡང་ཡིན་ན་ཁྲ་མིན་དེ་གས་གི་ཀུ་ར་ཚོ་གྲོད་ཁོག་དང་ལ་ཁྲབ་ཤིང་ཡོད་རེད་མ་གཏོགས་ཅིག་དེ་ཁྱེད་ཀྱི་བདེན་པ་ཁ་ཁྱེད་ཅིག་ཡོད་མ་རེད། ཁ་ཁྱེད་ཅིག་ད་ད་དུང་ཧང་རེ་ཞིག་དབུགས་ཅིག་སངས་ཅིག་བལྟས་ཕོད་པ་ཅིག་རེད་པ། ད་ཚུར་ཕྱོགས་དེ་མ་ཎི་དམིགས་བརྩེ་མ་རེ་བསགས་བཅུག་ཅིག་ཆུ་ཚོད་3་ཙམ་ཞིག་དེ་བསགས་བཅུག་ཅིག་ནི་སོ་སོའི་ངོས་ནས་ཞེ་པོ་ཅིག་བསགས་སོང་སར་ཅིག་ཞེ་པོ་ཅིག་བྱས་ཤིག་སོང་སར་ཅིག་མངོན་ཆེན་པོར་བྱ་ཡོང་གི་རེད་ལ། མིས་བལྟས་དེ་ནས་ནི་ཨ་མོ་ད་དེ་ཆུ་ཚོད་3་ཙམ་བསགས་སོང་སོང་སར་ཅིག་ཞེ་པོ་ཅིག་ཡོང་གི་རེད་པ། ལྟད་མོ་དེ་ལ་བལྟས་ཅིག་ཞུ་དུས་ད་དུས་ཚོད་རིང་པོ་བསྐྱལ་ཤེས་ནས་ལས་གལ་སྣང་བ་ཅང་མི་འདུག་གོ། ད་ དེ་ག་གེ་ནི་ཕན་གྱི་མ་རེད། གྲོད་ཁོག་རྒྱག་ལབ་ན་ཕན་གྱི་མ་རེད། ཚེ་འདིའི་ལྟོ་གོས་ལབ་ན་ཕན་གྱི་མ་རེད། སྐྱེ་བ་ཕྱི་མའི་མདུན་ལམ་ལབ་ན་ཕན་གྱི་མ་རེད། ག་གེ་ནི་ཕན་གྱི་མ་རེད་དེ། གང་ལྟར་འདུག་ལྟ་ག་བྱེད་ཀྱི་རེད་ད་ག་ཚོད་འོ་འདུག་སེ་རེད་བ། འདུག་སེ་རེད་ད། ཆོ་མི་འདུག་ད་དུང་ལྐུགས་པ་དེ་འདྲ་ཁ་ཅིག་ནི་ཡིན་ནང་དོན་ནས་ཅིག་སྐྱོ་པོ་དེ་འདྲ་བསྟན་སོང་ན་མི་འདུག་མི་དགའ་ཞིག་རེད་བ། འོ་དེ་རེད། རྒན་ཁྱི་མོ་སར་ཁྱི་དེ་རེད་བ། ཁོ་ཡིན་ནའི་མ་འཁྲབ་འདུག་བྱེད་ཤེས་རེད་དེ། མཉམ་དུ་ངུ་ངུ་དགའ་ཆ་ཆ། ཡིན་ནང་དོན་ནས་ཅིག་སོ་སོས་ཅིག་སྡུག་ཅག་རེད་བསམ་བསམ་མི་དེ་ཚོ་ལ་ཡང་ཆོས་ཉིད་རེད་ཆོས་སོ། ཨ་དེ་གོ་ཁོ་ཕེ་མོ་ཁོ་ཡིན་འདྲ་ཞིག་གོ་ཡི་ས་ཆེ་ཡང་འདྲ་ཅན་འདྲ་ལ། ད་ང་རང་ཚོས་ཅིག་ཁྱད་མཚར་ཞིག་ཡོད་ན་ཅིག་གོ་ས་དེ་རྩ་བ་ཉིད་ནས་མེད་བྱས། གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་དུས་ཚོད་མང་པོ་ཡོད་མ་རེད། ད་མི་ཚེ་མང་ཆེ་བསྐྱལ་ཚར་རེད། སོ་སོ་ང་ཚོ་ཆགས་འདོད་ད་མི་ཚེ་མང་ཆེ་ཕྱིན་ཚར་རེད། ད་འདི་ནས་མ་ཧ་ལམ་ད་དུས་ཚོད་མང་པོ་ང་ཚོ་དངོས་གནས་སྡོད་ཡ་བསྡད་ཤོག་མ་རེད། དེ་སོང་ད་ད་ལྟ་དེ་ཚེ་ཤུགས་ཚེ་ལྷག་གྲུབ་ཚུལ་དེ་ཚོའི་བར་དུ་ས་ས་སི་སི་བྱས་ནས་དོན་ལྡན་བྱེད་ཡ་འདི་གལ་ཆེན་ནང་གི་གལ་ཆེན་ཆགས་འདུག་པ། ད་ང་ཚོ་ཁོང་ཁྲོ་མ་སྐྱེས་པའི་བྱེད་རྒྱུ་ཡིན་ད། ཁོང་ཁྲོ་དེ་རྩ་བ་ཉིད་ནས་མ་སྐྱེས་པའི་བྱེད་ཤོག་གསུངས་པ་རེད། ཁོང་ཁྲོ་སྐྱེས་ཚར་ན་ཨ་ནི་རྒྱུན་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། དཔེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ད། དཔེ་ཐུག་ཐུག་རེད། ད་འདི་ལྟོས་ཤག་ང་ནི་འདི་ཁ་ཐུག་ནས་མ་འགྲོ་གིན་ད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་བསམ་པ་མེད། དེས་བསྐྱེད་དེ་ཡང་བདག་བྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ་ཞེས། ད་ཁོང་ཁྲོ་སྐྱེས་ཡོང་དུས་ཁོང་ཁྲོ་ཁོ་རང་གིས་ངས་ཁོང་ཁྲོ་ཅིག་སྐྱེས་ཨ་བསམ་བསམ་བསམ་བློ་རྒྱུན་ནས་ཡོད་མ། ཁོང་ཁྲོ་ཟ་མཁན་གྱི་མི་དེས་ངས་ཁོང་ཁྲོ་ཅིག་ཟ་ཨ་བསམ་བསམ་བློ་རྒྱུན་ནས་ཡོད་མ། ད་ཕར་ཅིག་བལྟས་དུས་ད་སོ་སོའི་བློ་ལ་མ་འགྲོ་བའམ། ཡང་ན་སོ་སོའི་བློ་ལ་མ་འགྲོ་བའི་སྐད་ཆ་དེ་འདྲ་གོ་བ། ཡང་ན་སོ་སོའི་བློ་ལ་མ་འགྲོ་བའི་ལས་ཀ་དེ་འདྲ་ཕར་མིག་ལ་མཐོང་བ། འོ་དེ་འདྲ་ལ་བརྟེན་བྱས་ཁོང་ཁྲོ་དེ་སྐྱེས་ཡོང་གི་རེད། ད་གང་ལྟར་ཁོ་རང་རང་སྐྱེས་ཡོང་གི་རེད་མ་གཏོགས་ཅིག་ངས་སྐྱེས་ཨ་བསམ་བསམ་འདྲ་ད་གྲ་སྒྲིག་རེ་ཅིག་བྱས་དེ་དུས་སྐྱེས་ཡ་བྱས་ཚེ་གྲངས་བཀག་དེ་འདྲ་རྩ་བ་ཉིད་ནས་བྱེད་དགོས་མ་རེད། ཁོ་དེ་སྐྱེས་ཡོང་གི་རེད། སྐྱེ་འདོད་ཡོད་མ་རེད། ཁོང་ཁྲོ་སྐྱེས་པ་ཡིན་ན་ང་ཚོ་སྐྱིད་པོ་ཡོད་མ་རེད། ང་ཚོ་གང་གའི་རྒྱུད་ལ་ཡ་ཁོང་ཁྲོ་སྐྱེས་པ་ཡིན་ན་མ་སྐྱིད་པ་ཡིན་པ་དེ་ང་ཚོ་སུ་ཡིན་ནི་ལ། ཨ་ལས་གཞན་པ་ང་ཚོ་རྒྱང་ཐག་རིང་མོ་ང་ཚོ་བསམ་བློ་རྒྱུན་བཏང་དགོས་མི་འདུག་ཁོང་ཁྲོ་སྐྱེ་མཁན་གྱི་མི་ཁོ་རའི་ལྟོ་ག་ཕར་ཅིག་ལྟོས་ད་ཡག་པོ་མེད་པ་དེ་ད་ག་ཡག་པོ་འདུག་ག་ད་ཅིག་བཀྲ་ཤིས་ལོ་ལེགས་ད་ཡག་པོ་སྐད་ཆ་མི་འདུག་ག་གདོང་དེ་དཔེ་ཅིག་ཞེད་སྣང་ལོ་ནི་ཅིག་ཕར་བསྟན་ཨེ་ན་སོ་ཁྲོ་ཚོ་འགྲིག་ཨེ་ན་སྐད་ཆ་གང་སྡུག་སྡུག་ཅིག་མ་བཤད་ཡིན། ཁོང་ཁྲོ་ཟ་མཁན་མི་ཕར་བལྟས་དུས་ད་ཁོ་རའི་གདོང་ལ་ཕར་ལྟོས་ད་ལས་ཁོ་རང་ཡང་སྐྱིད་པོ་ཅང་མི་འདུག་ག་སྙིང་རྗེ་ཨ་ཞེ་རེ་བཤད་མ་གཏོགས་ཅིག་རྒྱུན་ནས་མི་འདུག་ག་ཅིག་ཞུགས་དེ་རེད་སུ་འདུག་ག་དེ་སོང་ད་ཁོང་ཁྲོ་ཁོ་རང་གི་ངོས་ནས་ངས་མི་འདི་ལ་དེ་འདྲ་སྐྱེས་བསམ་བསམ་དང་མི་སོ་སོའི་ངོས་ནས་ངས་ཁོང་ཁྲོ་སྐྱེས་བསམ་བསམ་བསམ་བློ་བཏང་མཁན་ཅིག་ཡོད་མ་རེད་ཟེར། ལྐུགས་པ་རེ་ཅིག་ཞེ་པོ་ཅིག་ཡིན་ན་མ་གཏོགས་ངས་ཁོང་ཁྲོ་སྐྱེས་བསམ་བསམ་ལ་ཁོང་ཁྲོ་ལ་ཅིག་དང་དོད་ལངས་བྱས་དཔེ་ཆའི་ལངས་བྱས་ཁོང་ཁྲོ་སྐྱེ་འདོད་ལངས་འདོད་ཀྱང་མི་སུ་གང་ཡོད་མ་རེད། ང་ཚོ་གང་ག་ཅིག་ལ་སྡིག་པ་བསགས་འདོད་ཡོད་ཀྱང་མི་སུ་གང་མེད་པ། ད་མ་བསགས་ཨ་མ་བསགས་ཨ་བསམ་བསམ་ཅིག་ལ་བསགས་འགྲོ་གི་ཡོད་རེད་པ། ད་བསགས་སོང་དུས་ད་ཨ་ཙི་དགོངས་དག་སོང་ད་ཡང་སྡིག་པ་བསགས་སོང་ད་ངས་ནོར་སོང་ཟེར་ཞུ་བ་དེ་དྲན་གྱི་ཡོད་རེད་མ་གཏོགས་སྡིག་པ་བསགས་འདོད་དང་དང་ཀྲུང་ཀྲུང་བྱས་ནས་སྡིག་པ་བསགས་འགྲོ་མཁན་མི་སུ་གང་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ཅིག་ཁོང་ཁྲོ་སྐྱེ་འདོད་ཞེ་པོ་ཅིག་ལངས་བྱས་སྐྱེ་དེ་མི་སུ་གང་ཡོད་མ་རེད། ག་རེ་ཟེར་ན་ཁོང་ཁྲོ་ལ་འབྲས་བུ་ཡག་པོ་མི་འདུག་ག་ཚེ་འདི་ལ་འབྲས་བུ་ཡག་པོ་མི་འདུག་ག་སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་མི་འདུག་ག་ད་ཚེ་འདི་ལ་འབྲས་བུ་ཡག་པོ་མེད་པ་ཞིག་ང་ཚོས་ཧ་གོ་སོང་ང་། ཁྱིམ་ཚང་ནས་ཅིག་ཆ་ཚང་ཁོང་ཁྲོས་དཀྲུག་གི་འདུག་ག་ཆ་ཚང་ཁོང་ཁྲོས་དཀྲུག་གི་འདུག་ག་སྐྱེ་བ་ཕྱི་མ་ལ་ནི་ང་ཚོ་ཁ་སང་ཞེ་དྲག་བཤད་ཚར་སོང་ང་། ཁོང་ཁྲོ་སྐད་ཅིག་གཅིག་སྐྱེས་པ་ཡིན་ན། ཨ་ནི་ཁོང་ཁྲོ་སྐད་ཅིག་གཅིག་སྐྱེས་པའི་གྲངས་འདི་ལ་ཡང་དམྱལ་བ་ལ་ཡང་བསྐལ་པ་གཅིག་སྡོད་དགོས་རེད་ཅེས་འོ་ད་དེ་འདྲ་གསུངས་འདུག་ག་དཔེ་བཤད་ན་ཚ་པོ་འདུག་ག་དམྱལ་བ་ལ་བསྐལ་པ་གཅིག་སྡོད་དགོས་ཟེར་དུས་གཅིག་གླིང་ག་གཏོང་ཡག་དང་དཔེ་སྐད་ཆ་མ་རེད། ད་དམྱལ་བ་ཟེར་དུས་དཔེ་ཐུག་ཐུག་རེད། ད་དམྱལ་བ་ཟེར་དུས་ད་ཅིག་སྡུག་བསྔལ་གྱི་བར་མཚམས་མེད་པ་མྱང་དགོས་ཡ་སོང་ཙང་དམྱལ་བ་ཟེར་ནས་འོ་ཐུག་ལབ་ཀྱི་ཡོད་རེད་པ། ཨ་ནི་ཁག་པོ་འདུག་ག་ད་ནི་ང་རང་ཚོ་ཆམ་པ་རེ་ཞིག་ཏིག་ཙི་རེ་ཞིག་རྒྱབ་བྱས་ཅིག་ཡར་ཆམ་པ་རེ་ཞིག་ཏིག་ཙི་རྒྱབ་ནས་ལས་ཅིག་མ་བདེ་བ་རེ་ཞིག་ད་དེ་རིང་ཆམ་པ་ཞེ་པོ་རྒྱབ་ཤག་ཟེར་ནས་བདེ་པོ་མེད་འགྱོ་ཞིག་མ་བཟོད་རེ་བྱེད་དགོས་རེད་པ། དམྱལ་བ་ལ་སྐྱེས་ན་ད་ཅང་བཟོད་ས་རེད། ལོའི་དུས་ཚོད་རིང་པོ་རེད། དཔེ་དུས་ཚོད་རིང་པོ། ང་ཚོ་འདི་ཟེར་གྱི་ཡོད་ད། དཔེ་ཁང་ཁལ་100་ཐམ་པ་གང་བ་གཅིག་ནང་ལ་ཡར་བླུགས། ད་དེ་ལོ་རེ་ནང་ལ་ཡང་དཔེ་ཁང་རྐང་རེ་རེ་མར་འཐེན་པ་ཡིན་ན། འོ་དེ་འདྲས་བྱས་བྱས་དཔེ་ཁང་ཅིག་རྫོགས་སོང་ན་དམྱལ་བ་ནང་ལ་ཡང་ཤོས་དེ་ཚེ་ཚད་རེད་ད། དམྱལ་བ་ནང་ལ་ཡང་ཤོས་དེ་ད། ད་ཉི་མ་རེ་རེ་དཔེ་ཁང་རྐང་རེ་རེ་འཐེན་ཡག་ཡོད་རེད་ཟེར་ནས་འོ་དེ་ལ་ལོ་100་100་ཐོག་ལ་དཔེ་ཁང་རྐང་རེ་རེ་མ་གཏོགས་འཐེན་ཡག་ཡོད་མ་རེད། ཡི་གེ་ཡར་བར་ཁང་ནང་དཔེ་ཁང་ག་ཚོད་བླུགས་རེད་ཟེར་ན་བར་ཁང་ནང་ལ་ཡང་དཔེ་ཁང་ཁལ་100་ཐམ་པ་བླུགས་སོང་ང་། ད་གཞུག་གུ་ལོ་100་100་ཐོག་ལ་ཡང་དཔེ་ཁང་རྐང་རེ་རེ་འཐེན་བྱས་དཔེ་ཁང་དེ་རྫོགས་སོང་ན་དམྱལ་བ་ཡང་སོས་ཟེར་ཡག་གི་དམྱལ་བའི་ནང་ནས་ཡང་ཤོས་དེ་རེད། འོ་དེ་ཚེ་རྫོགས་ད། ད་དེ་ནས་ཡང་ལྡབ་འགྱུར་ལྡབ་འགྱུར་རེད། ཡང་སོས་ཐིག་ནག་ངུ་འབོད་ངུ་འབོད་ཞེས་བསྡུས་འཇོམས་ཨ་ནི་ཨ་ཆུ་ས་འདྲ་ཡོད་ལ་སོ་ཐམ་པ་ཟེར་ན་འོ་ཚོ་དེ་ནས་ཡང་རིང་ད་ལྡབ་འགྱུར་ལྡབ་འགྱུར་ཡར་ལྡབ་ཡོད་ནས་ཕར་འགྲོ་གི་ཡོད་རེད། དེ་བྱས་དུས་ང་ཚོའི་མི་ལུས་འདི་དངོས་གནས་ཐུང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 ་ཆགས་སོང་བ་རེད། དཔེ་ཐུང་ཐུང་། ག་ཚད་དཔེ་ཅིག་མི་ལུས་རིང་པོ་ད་ག་ཚད་རེད་ཟེར་ན་ཧ་ལམ་གཉིད་ལམ་བཏང་འདི་ལ་སོ་ཞིག་མ་གཏོགས་ཧ་ལམ་ཡོད་མ་རེད། ད་དུས་ཚོད་ཐུང་ཐུང་ཆགས་སོང་བ་རེད། ད་དེ་འདྲའི་ཞིག་ལ་ཡང་སྡུག་བསྔལ་མྱངས་བྱས་ཞེ་པོ་ཅིག་སྡོད་རྒྱུ་ཁྱད་ཞན། ཁག་པོ་བྱེད་ས་རེད་པ། དཔེ་ཁག་པོ་བྱེད་ས་རེད་པ། ད་ལྟ་ང་རང་ཚོ་ཞིག་སྟེས་དབང་སྟབས་ལེགས་སོ་སོས་བྱོས་ཤེས་པ་ཅང་མ་རེད་དེ། བླ་མ་དཀོན་མཆོག་གི་བཀའ་དྲིན་གྱི་དབང་གིས་དལ་འབྱོར་མི་ལུས་ཐོབ། ཨ་ནི་ཅིག་སོ་སོའི་ངོས་ནས་དད་པ་ག་ལ་གང་འཚམ་ཞིག་ཡོད་པ་བྱས། བླང་དོར་གནས་རེ་བྱས་ཕྲན་བུ་ཤེས། ཨ་ནི་ཆོས་བཤད་ཡག་བསམ་བློ་བྱས། ཁོ་ཆོས་བཤད་སའི་གྲྭ་ཅིག་ལ་སླེབས། བླ་མས་ཡིན་ནའི་མ་གསུང་ཆོས་གནང་ཞུས་དེ་གས་ཅིག་གོ་བྱས། ད་ལྟ་ང་ཚོ་ག་ལ་གང་འཚམ་ཞིག་ཡོད། ཆ་རྐྱེན་དུ་མ་སོང་ནས་ག་རུ་ཚང་དོ་ད། ད་འདི་འདྲས་ཞིག་ཡོད་པའི་ཁ་ཐུག་ལ་ཡང་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མི་དགོས་ཡག་བྱེད་ཐུབ་ན་ཡག་ཤོས་རེད་པ། ད་ལྟ་འདི་འདྲས་ཞིག་ཡོད་གི་ཡོད་གི་ཆ་རྐྱེན་གང་ག་ཚང་བསྡད་པའི་ཁ་ཐུག་ལ་ཡང་གཞུག་གུ་འགྲོ་ས་དེ་འདྲས་ཞིག་ལ་འགྲོ་རྒྱུ་ཁྱད་ཞན། ཁྱད་མཚར་ཆགས་སོང་བ། ད་ཆ་རྐྱེན་རྒྱུན་ནས་མེད་འགྱོ་ཅིག་མི་ཅིག་དུ་བ་ཕྱིན་པ་ཡིན་ན་ད་ཁག་ཅི་ཡང་མེད། ཁོ་ཆ་རྐྱེན་མ་ཚང་ཙང་ཕྱིན་པ་རེད་པ། ད་ང་ཚོའི་གྲས་ཀ་ཆ་རྐྱེན་ཆ་ཚང་ཡོད་པ་བྱས། ཧ་ཡ་ཆ་ཚང་གོ། འདི་འདྲ་ཞིག་གི་ཐོག་ནས་ཕར་འགྲོ་རྒྱུ་བྱས་ན་ཁག་པོ་ཁག་པོ་ཆགས་ཚར་རེད། ང་ཚོ་ཁ་སང་ཁ་ཉིན་སྐད་ཆ་མ་རེད་ཅིག་བཤད་རེད། ང་ཚོ་བོད་རིགས་ལ་ཡང་ཁྱད་མཚར་ཞེ་པོ་ཅིག་ཡོད་རེད། དཔེ་ཁྱད་མཚར་ཆེན་པོ། འདི་ང་རང་ཚོ་སོ་སོས་སྦྱོང་ཤེས་མྱོང་མ་ད། སྔར་གྱི་ཅིག་ཆོས་རྒྱལ་ལོ་པཎ་ཚོས་དང་པོ་ནང་པ་སངས་རྒྱས་པའི་ཆོས་འདི་རྒྱ་གར་ནས་ཚུར་བསྒྱུར། ཨ་ནི་ཕ་གི་བསམ་ཡས་ལ་ཡང་བཤད་གྲྭ་འདི་འདྲ་བཙུགས། དཔེ་ཁྲིད་ཀྱི་དེ་འདྲའི་གི་ཅིག་གྲྭ་དེ་འདྲ་དཔེ་ཆ་ཚད་གྲྭ་དེ་འདྲ་བཙུགས། ཨ་ནི་དེ་བཙུགས་པ་ཙམ་དུ་མ་ཟད་པར་བོད་པ་རང་གི་སྐད་ཀྱི་ཐོག་ནས་རང་སྐད་ཕལ་ཅིག་གི་ཐོག་ནས་ ཨ་ནི་ཅིག་ཆོས་སྦྱང་ཡ་ཡོད་པ་དེ་འདྲ་བཟོས་བྱས། ད་ལྟ་ང་ཚོ་ཆོས་ཆོས་ཟེར་དུས་ཕལ་ཆེར་བོད་པ་རང་སུ་ཕྱིན་མ་གཏོགས། སྔོན་མ་སྔོན་མ་དུ་ཐུ་མི་སམ་བྷོ་ཊ་དང་ཁོ་རང་ཚོ་ཞལ་བཞུགས་པ་ཁ་ཐུག་ནས་ཡང་ཆོས་སྦྱང་དུས་དུ་ཨང་དང་པོ་ལ་ཡང་རྒྱ་གར་སྐད་སྦྱང་དགོས་རེད། དེ་ནས་སཾ་སྐྲྀཏ་སྐད་སྦྱང་བྱས་སྐད་རིགས་གཉིས་ཙམ་གསུམ་ཙམ་སྦྱང་བྱས་ཆོས་སྦྱང་དགོས་རེད་པ། ད་ད་ལྟ་ང་ཚོ་ཆོས་སྦྱང་མཁན་བྱས་ན་ཨང་དང་པོ་བོད་སྐད་སྦྱང་བྱས་ཚུར་ཡོང་ཡ་ཆགས་བསྡད་ཡོད་རེད་པ། དེ་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་པོ་ཅིག་རེད་ད། དེ་བྱས་ན་ང་ཚོ་བོད་པ་ཚོས་གཅིག་ཁ་སང་ནས་ང་ཚོ་སྐད་ཆ་བྱུང་བ་དང་གཅིག་པ་ཆགས་རེད། ང་ཚོའི་སེམས་བཞག་ས་དེ་ཆུང་ཆུང་སྒང་ལ་གཉིས་ཡོད་རེད། སེམས་བཞག་ས་གཅིག་ང་ཚོས་ག་གང་ལ་བཞག་དགོས་ཟེར་ན་ཟ་རྒྱུ་བཏུང་རྒྱུ་སྒང་བཞག་ཡོད་རེད། སེམས་བཞག་ས་གཅིག་ག་གང་ལ་བཞག་དགོས་ཟེར་ན་ཆོས་སྒང་ལ་བཞག་ཡོད་རེད། འོ་དེ་རེད། ཟ་རྒྱུ་བཏུང་རྒྱུ་དེ་གཅིག་དཀའ་ངལ་སྣ་ཚོགས་པ་རེ་ཞིག་འཕྲད་བྱས་ཁོ་མེད་པ་རེ་ཆགས་སོང་མེད་ན་ང་ཚོ་སེམས་ཤུགས་རྦད་དེ་ཆག་བྱས་རང་ཤི་རྒྱག་དགོས་ཡ་འུ་ཐུག་དེ་འདྲ་སྒང་ལ་ང་ཚོ་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་སེམས་བཞག་སའི་ཆོས་ཟེར་གཅིག་བསྡད་འདུག་བ། ཨ་དེ་ག་ལས་བསྡད་ཞིག་དང་ཁོ་གྲོགས་སོ་སོ་ཅིག་བསམ་བློ་ནང་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་གྲྭ་ས་དེ་འདྲའི་ནང་ལ་དཔེ་ཆ་བལྟས་དེ་ཡག་པོ་ཞེ་པོ་དེ་འདྲ་ཟ་ཡ་རྒྱུན་ནས་མེད་ཀྱི་རེད། དེ་ཤ་ཡོད་ད། སང་མི་སྐྱིད་པོ་དེ་འདྲ་ཡོད་རེད། དཔེ་མི་སྲིད་དེ་འདྲ་ཡོད་འདུག་གི་ཡ་ནི། ད་ཕྱི་ལོགས་ལ་ཅིག་ཟ་རྒྱུ་བཏུང་རྒྱུ་དེ་ཡོད་མ་རེད། ད་ཁོ་སེམས་བཞག་ས་དེ་ཟ་རྒྱུ་བཏུང་རྒྱུ་གཅིག་པོ་མ་གཏོགས་མེད་དུ་འཇོག་སུ་ཕྱིན་ན། ཁོ་རྒྱུན་ནས་ཨར་བསྟན་ཡག་མ་ད་སེམས་གནས་ཁོ་བལྟས་ཤོག་མ་རེད། ལུང་པ་དེ་འདྲ་ཅིག་ན་རེད། ད་ཁོ་ཟ་རྒྱུ་བཏུང་རྒྱུ་ཅིག་གལ་ཡོད་མ་རེད། ཚུར་ཕྱོགས་དེ་སེམས་བཞག་སའི་ཆོས་ཟེར་ཅིག་ཡོད་ཙང་ཁོ་དེ་སེམས་གནས་ཅིག་སྐྱིད་ཐག་ཆོད་ཁོ་ཡོད་རེད་ད་དུང་། སྐྱིད་ཐག་ཆོད་ཁོ་ཡོད་རེད། ད་ཅིག་ཁ་ལག་ད་ཅིག་རྒྱལ་སྲས་ལེའུ་18་ཟེར་དེ་ནང་སྐྱིད་པའི་སྐད་ཆ་རེད། ད་ཁོ་ཆོས་སྒང་ལ་སུའི་སེམས་བཞག་དུས་དུ་གྲོགས་སོ་སོ་ཁོ་རེ་བསམ་བློ་ལ་དཔེ་སྐྱིད་ཐག་ཆོད་ཁོ་རེད། ཟ་རྒྱུ་བཏུང་རྒྱུ་དེ་མེད་ན་ནི་སྐྱིད་ཐག་ཆོད་ཁོ་རེ་ཡོད་རེད། འོ་དེ་རེད། དཔལ་འབྱོར་གཅིག་པོ་མ་གཏོགས་བསམ་བློ་ཤོང་ཡ་མེད་འགྱོ་བྱིན་ཚར་བའི་ཤུགས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། ད་དཔལ་འབྱོར་དེ་མེད་པའི་སུ་ཆགས་སོང་ད་ཁོ་རང་ཤི་རྒྱག་པ་རེད། ག་ཤུགས་རེད། འུ་ཐུག་བྱས་དེ་མ་དེ་མེད་པའི་སུ་ཆགས་སོང་ང་། སེམས་དཔེ་སྟོང་ཆ་ཆགས་འགྲོ། ད་ཁ་སྐད་དེ་མེད་པའི་སུ་ཆགས། ད་ལྟ་ང་ཚོ་དེ་མ་དེ་མ་བྱུང་མ་སོང་བསམ་བསམ་ཞིག་བསམ་བློ་གཅིག་ག་ལ་འགྲོ་ཡ་ག་ལ་སླེབས་སོང་ང་། དེ་སོང་ཙང་ཡག་པོ་ཞིག་མི་འདུག་གོ། བྱས་ཙང་ང་ཚོ་གཟབ་གཟབ་ཟེར་བྱ་དེ་དཔེ་གལ་ཆེན་པོ། ད་ལྟ་ང་ཚོ་དངོས་གནས་སོ་སོའི་གཅེས། སོ་སོ་བསོད་ནམས་ཟེར་ནས་ད་དེ་འདྲའི་དབང་གིས་ང་ཚོ་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་ནས་ང་ཚོའི་བསམ་བློ་ནང་ལ་ཡང་ཅིག་ད་ཞེ་པོ་དེ་འདྲས་ཅིག་དགོན་པ་ལ་ཡང་ཕྱིན་བྱས་མི་སློབ་གཉེར་བརྒྱབ་པའི་བླ་མ་དགེ་བཤེས་དེ་འདྲ་ཤེས་ནས་གཏིང་ཟབ་པོ་དེ་འདྲ་ད་ང་ཚོས་ཤེས་ཀྱི་ཡོད་མ་རེད། འཇོན་གྱི་ཡོད་མ་རེད་དེ། ག་ལ་གང་ཐབས་སུ་བསམ་བློ་ནང་ལ་ཡང་ཆོས་བྱེད་སྟངས་ཅིག་ང་ཚོས་ཅིག་ཁྲ་ལ་ཁྲ་ཤེས་ཀྱི་ཡོད་རེད་པ། ཨ་ན་ཐ་ན་ཕར་ཤེས་པའི་མ་ཎི་དམིགས་བརྩེ་མའི་སྐྱོར་སྟངས་ཟེར་ད་ཡིན་གཅིག་ཕུལ་སྟངས་དེ་འདྲ་ཡིན་གཅིག་བྱས་ནས་ཨ་ཅིག་ང་ཚོས་ཅིག་མགོ་ཚོས་ཀྱི་ཡོད་རེད། ཆེ་ཆུང་དང་ཟབ་ལོས་གཏིང་ཟབ་ལོས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཆོས་བྱེད་དགོས་མ་ཚོད་ནི་དེ་འདྲ་མ་ད་ང་ཚོ་མགོ་ཚོས་ཀྱི་ཡོད་རེད་པ། དེ་སོང་ཙང་ཇི་ལྟར་ངོ་མ་ངོ་ཐག་ཅིག་སྨན་ལས་ཡག་རེད། ང་ཚོའི་བསམ་བློ་གཏོང་ས་ཅིག་100%་རེད་ད། འོ་དུ། ད་ཡིན་དུས་ཡག་པོ་འདུག་བ། བུ་ཚོ་དོག་པོ་དེ་འདྲ་བྱེད་དགོས་ཡ་རྩ་བ་ཉིད་ནས་མི་འདུག་བ། ང་ཚོ་ཆོས་ཀྱི་བཀའ་དྲིན་གྱིས་བསམ་བློ་ཁོག་རྒྱ་ཆེན་པོ་དང་རྒྱ་ཆེན་པོ་ཡག་པོ་ཅིག་ང་ཚོས་བྱེད་ཆོག་གི་འདུག་བ། དཔེ་ཤུགས་ཆེན་པོ་ཅིག་ང་ཚོས་བྱེད་ཆོག་གི་འདུག་བ། ད་གཅིག་དེ་བྱས་གཅིག་བྱས་ན་ང་ཚོས་དེང་དུས་ཤོད་ཡ་གཅིག་ཡོད་རེད། ད་འདི་མ་གཞི་ཆེས་དེང་བྱང་ཚོ་གོ་དེ་དུས་རྒྱལ་སྤྱི་རྙིང་པ་རེ་ཞིག་རེད། ང་ཚོ་བོད་པ་ཚོ་ཆུང་ཆུང་སྒང་ནས་ཅིག་ཆོས་ཀྱི་བསམ་བློ་ཡོད་པ་ཞིག་དཔལ་འབྱོར་གྱི་བསམ་བློ་ཅིག་དེ་འདྲ་ཞིག་ཡོད་དུས་དུས་དཔེར་ན་ཆུང་ཆུང་སྒང་ནས་ལས་ཁུངས་སུ་ཕྱིན་ན་ཕར་བསྡད་བྱས་ཧ་ཧུ་ཟེར་བྱས། ད་དེ་རིང་ཕར་འཛོམས་ས་ཆ་ཁ་བ་རྒྱག་སང་ཉིན་ཚུར་འཛོམས་ས་ཆ་ཙོག་ས་རེད་ཀྱང་ཧ་ཧུ་ཟེར་འདུག་ཟེར་མི་ཚེ་སྐྱེལ། གཞུག་གུ་འཐུས་ཤོར་འདུག་བྱས་ཚར་དུས་འདུག་ཁོ་ཚོས་ཆོས་སྐོར་ལ་བསམ་བློ་བཏང་རྗེས་ཁོ་ད་དུང་དེ་བས་ཀྱང་ཉི་མ་མ་འཁྱོལ་ཐོག་སེམས་ཁྲལ་ཅི་ཡོད་མ་རེད། ད་དུང་སོ་སོའི་ཞོགས་པ་ཡར་ལངས་མ་ཐག་གླིང་སྐོར་ལ་ཕྱིན་ཡིད་འཇོག་འདི་གའི་བུ་ཡར་ཐག་ཆོད་བྱས་རྗེས་ཁོ་ཡར་ཐག་ཆོད་བྱས་སྐྱེལ་ཡ་ཞིག་འདུག་ད་རྒྱ་ནག་སུ་འདྲ་ད་ཕྱི་རྒྱལ་སུ་ད་དེ་འདྲ་ཡིན་ན་འཐུས་ཤོར་འདུག་བྱས་ཚར་འདུག་ད་ག་ཅིག་རེད། ལས་ཀ་ནི་མེད། ཉི་མ་གང་ཨ་ལག་པ་ལག་པ་ཟིན་བྱས་ཉི་མ་གང་སྡོད་དགོས་བྱུང་ན་ནི་ཉི་མ་འཁྱོལ་ཡ་མི་འདུག་ག་ཨ་ལས་སྐྱེ་བ་ཕྱི་མའི་མདུན་ལམ་ཕར་བཞག་ནས་ཚེ་འདིའི་ཉི་མ་རེ་རེ་བྱས་ནས་འབུད་རྒྱག་རྒྱག་ཡ་དེ་དེའི་ཁག་པོ་འདུག་ག་དུས་ཚོད་འཁྱོལ་རོགས་བྱེད་ཀྱི་ཡོད་མ་རེད་ད། ད་ག་རེ་ཟེར་ན་ཆུང་ཆུང་སྒང་ལ་ཡང་འདུག་འདུག་སྐུ་ལས་ཁུངས་ལས་ཀའི་སོ་བྱས་འདུག་ཕྱིན་སྣང་བ་ཡིན་བྱས་ཕར་འཁྱམ་ཁ་བྱས་ཚུར་འཁྱམ་ཁ་བྱས་ཕར་ལྟོ་ཟ་ཁ་བྱས་ཚུར་ལྟོ་ཟ་ཁ་བྱས་ཕར་ཤོག་ཟ་ཁ་བྱས་ཚུར་ཤོག་ཟ་ཁ་བྱས་འུ་སུ་སྣང་བ་ཡིན་བྱས་མགོ་སྐོར་སོང་བ་རེད་པ། ད་དུས་ཤུལ་བྱས་ཚར་དུས་ལས་ཁུངས་ནང་མི་དེ་ག་ལ་ཁ་བ་རྒྱབ་ད་བར་ཞིག་ཤོག་ཟེར་བས་མ་བྱུང་། ཁོང་ཚོ་ད་བས་ཁ་ཁ་བཟོ་བྱས་ཆགས་སུ་སུ་སུ་ཕ་གིའི་ཁ་ཚང་དུ་ཚང་དོང་དེ་ལས་སུ་ཆགས། ཨ་ནི་ཉིན་ལྟར་རེ་བཞིན་རྩ་ཤེ་ཆེན་པོ་ཞིག་ཁོང་ལྕགས་ཀྱུ་ཞིག་ཁྱེར་ཉལ་ཟིན་བྱས་སྡོད་ཡ་ཞིག་དུས་ཚོད་འབུད་རྒྱག་རྒྱག་ཐབས་ཤེས་རེད་མ་གཏོགས་གཞན་པ་ཡག་ག་ཟེར་མཁན་མ་རེད་པ། སྒོ་འགྲམ་དུ་མར་དོང་ཚགས་པར་ཞིག་ཉར་བྱས་སྡོད་ཡ་ཅིག་འདུག་བྱས་འདུག་པ། ཟ་རྒྱུ་རིགས་ཟ་བ་ཞིག་གར་ཐོག་ད་ཟེར། ད་ང་ཚོ་ཡང་ཅིག་གླིང་སྐོར་དུ་ཐོག་བྱས་བྱས་སྐྱེ་བ་ཕྱི་མའི་མདུན་ལམ་ཡོད་པ། ཨ་ལས་ཆུང་སུ་ནས་བཤད་ཡོད་ན། ཚེ་འདིའི་ཕར་ཅིག་དུས་ཚོད་ཉི་མ་རེ་རེ་བཞིན་ནས་ཕར་འབུད་རྒྱག་རྒྱག་བྱས་ནས་ད་དེ་ཕི་ཡོད། ཨ་ལས་ཆུང་སུ་ཆུང་སུ་ཅིག་ལ་བཤད་ན་རེད། སྐྱེ་བ་ཕྱི་མའི་མདུན་ལམ་དུ་དེ་འདྲ་སྒང་ལ་ང་ཚོ་བསམ་བློ་བཏང་ནས་དེ་བས་ཀྱང་ཤོད་ཡག་འདུག་ད་དེ་ཡོད་ཚོད་ཀྱང་དུ་སོ་སོ་ད་ལྟ་དེ་འཕྲད་སྡོད་དུས་སོ་སོས་རྩ་ཆེན་པོ་ཅིག་ཡིན་བསམ་བསམ་བློ་བཏང་བྱས་ཉི་མ་རེ་རེ་བཞིན་ནས་ཡང་ཅིག་སྤེལ་ཐུབ་པ་བྱས་ཏེ་གལ་ཆེ་ནང་གི་གལ་ཆེ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད་པ། ད་ང་ཚོ་ཡག་པོ་རེད་ད། སོ་སོའི་སྐད་རིགས་ཀྱི་ཐོག་ནས་ཨ་ནི་གཅིག་སོ་སོའི་མི་རིགས་དེ་གཅིག་པ། སོ་སོ་ལུང་པ་གཅིག་པའི་མི་གཅིག་གི་ཡིན་ནའི་མ་ཆོས་བཤད་ནས་སོ་སོའི་སྐད་གཅིག་པ་གཅིག་རྐྱང་གཅིག་དང་སྐད་སྒྱུར་དེ་འདྲ་ཁ་སྐད་མ་གོ་བ་སོ་སོས་ཧ་ཅིག་གོ་ཡོང་དགོས་རེད་པ། ད་གཞན་པ་ཡིན་ན་ཨ་ལས་དེ་བས་ཀྱང་ཁག་པོ་ཆགས་སོང་བ། སྐད་སྒྱུར་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཅིག་ཤེས་དགོས་ཀྱི་ཡོད་རེད། སྦྱང་དགོས་ཀྱི་ཡོད་རེད། ཆོས་བྱེད་འདོད་ལ་མེད་ན་ཁག་པོ་ཁག་པོ་འདུག་བ། ད་འགྲོ་སོང་མང་པོ་ཅོ་ཅོ་ཡོང་གི་འདུག་ང་ཚོ་དེ་འདྲའི་ཁ་སྐད་བྱེད་ཀྱི་མེད་པ། ཡིན་ནའི་ང་ཚོ་ད་ལྟ་ཆ་རྐྱེན་དེ་མ་སོང་ན་ཆ་ཚང་ང་ཚོ་ཚང་འདི་དུས་ཆ་རེད། ང་ཚོ་ཧུར་ཐག་པ་དང་ཕྱིན་མ་ཐུབ་ཡིན་ན་ང་ཚོ་ཏིག་ཕངས་པོ་རེ་ཆགས་པ་ད་དཔེ་ཕངས་པོ་ཆགས་རེད། ཆ་རྐྱེན་འཛོམས་འདོད་ཡོད་དེ་ཀོ་ད་ལས་པའི་སུ་བྱེད། ཆ་རྐྱེན་ཞེ་དྲག་མེད་འདོད་དེ་ཧུར་ཐག་པ་དང་བྱེད་པའི་སུ་བྱེད་ཆགས་ཐུབ་ཡོད་རེད་པ། འོ་དེ་རེད་ད། ད་ང་ཚོ་ད་ནས་བཟུང་པའི་ཆོས་ཤར་མ་ངོ་མ་ངོ་ད་ཡག་པོ་ཅིག་དངོས་གནས་བྱེད་ཀྱི་ཡིན་བསམ་བསམ་གི། ད་ཆོས་ཀྱི་འགལ་རྐྱེན་གཙོ་བོ་དེ་ག་ཆགས་འདུག་ཟེར་ན་ད་ཁོང་ཁྲོ་ཆགས་བསྡད་ཡོད་རེད། ད་ཁོང་ཁྲོ་དེ་ཕར་གཞོམ་ཡག་གི་ཐབས་ཤེས་བྱས་བྱས་ཨ་ནི་ང་ཚོས་གཟབ་གཟབ་སིལ་སིལ་བྱེད་ཀྱི་ཡིན་བསམ་བསམ་གི། འོ་ད་འདི་དགོངས་པ་འདི་བཞེས་དགོས་ཀྱི་རེད། དུས་ད་ནས་སྒོ་གསུམ་ཆོས་ལ་འབོད་ཕྱིན། འོ་ད་འདི་རེད་གསུངས་འདུག་བ། འོ་འདི་ད། ང་ཚོ་རྒན་གོག་ཚོ་ཞབས་སྙུང་པོ་དང་ཞབས་མར་བརྐྱངས་ཤོག་ཨ། རྒན་གོག་ལ་དམིགས་བསལ་ཞེ་པོ་བཏང་ཤོག་ད། འོ་ཡ་ད་འདི་མ་ཟེར་ཤོག་ཨ། རྐྱེན་རྣམས་ཚོགས་པ་དེ་དག་ལས་སྐྱེད་པར་བྱ་ཞེས་སེམས་པ་མེད་ཅིང་དེའི་རྐྱེན་དེ་ཡང་བདག་བྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། གཙོ་བོ་ཞེས་བྱ་གང་དུ་དང་བདག་ཅེས་བཏགས་པ་གང་ཡིན་པ་དེ་ཉིད་བརྟགས་ནས་འབྱུང་ཕྱིར་ཆེད་དུ་ཙམ་ཞིག་འབྱུང་བ་ནི་གསུངས་པ་རེད། རྒྱ་གར་ལ་གྲངས་ཅན་པ་ཟེར་མཁན་གྱི་གྲུབ་མཐའ་ཅིག་བྱུང་བ་རེད། གྲངས་ཅན་པ་ད་དེ་ཆ་བྱས་ན་ཧིན་དི། ཧིན་དི་ཆོས་ལུགས་ཟེར་ཡག་གི་འོ་དེ་ཆོས་ལུགས་ཤིག་ཡོད། ཁོང་ཚོ་ག་ཟེར་གི་ཟེར་ན། ང་ཚོ་ཅིག་བདེ་བ་དང་སྡུག་བསྔལ་དེ་ཅིག་བཀྲ་ཤིས་པ་དང་བཀྲ་མི་ཤིས་པ་ལ་སོགས་པ་དེ་ཚོ་གང་ག་སུས་བཟོ་བཞིན་ཡོད་རེད་ཟེར་ན་སྤྱི་གཙོ་བོ་ཟེར་ཡག་ཅིག་བཞག་བྱས་དེས་བཟོ་བཞིན་ཡོད་རེད་ཟེར་གི་ཡོད། ཨ་ནི་ད་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་ཆ་གཅིག་ལ་ཡང་སྤྱི་གཙོ་བོ་ཟེར་ཞིག་ལབ། ཨ་ནི་ཤེས་རིག་གི་སྐྱེས་བུ་ཟེར་མཁན་གྱི་ནང་ལོགས་ཡི་ཁ་ལོ་སྒྱུར་མཁན་ལྟ་བུའི་བདག་ཅིག་བཏགས་བྱས་དེ་འདྲ་ཞིག་བཞག་ནས། ཨ་ནི་ད་དེས་གཅིག་གིས་བདེ་སྡུག་བཟོ་གི་ཡོད་པ་དང་གཅིག་གིས་བདེ་སྡུག་མྱོང་གི་ཡོད་རེད་ཟེར་ནས། དེ་འདྲའི་ད་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲའི་གོང་ལ་བཤད་པ་ཆིབས་ཤག་རེད། ང་རང་ཚོ་ནང་པ་སངས་རྒྱས་པ་བཟོ་དུས་ད་ལྟ་ཅིག་ཡོད་དེ་མྱོང་གི་ཅིག་བདེ་སྡུག་གི་མྱོང་ཚོར་གྱི་བྱ་བྱེད་དེ་གའི་གང་ག་ཨ་ནི་སོ་སོའི་སེམས་ཀྱིས་བཟོས་ཤིག་ཡོད་རེད་མ་གཏོགས་ཅིག་ཕྱི་ལོགས་དེ་ནས་ཅིག་གཙོ་བོ་ཟེར་མཁན་ཅིག་དཀོན་མཆོག་ཟེར་མཁན་ཅིག་བཞག་བྱས་དེའི་ཚུལ་ཅིག་བདེ་བ་སྡུག་བསྔལ་གང་ག་དེས་བསྐྲུན་བྱས་དེས་བཟོས་ཡོང་གི་ཡོད་ཟེར་ན་དེ་ནས་ངོས་འཛིན་བྱེད་ཀྱི་མ་རེད་པ། དེ་ནས་དངོས་པོའི་གནས་ཚུལ་ལ་མ་ཡང་མ་རེད་ལ་དེ་ནས་ངོས་འཛིན་བྱེད་ཀྱི་མ་རེད། ད་གྲངས་ཅན་པ་ཟེར་ཡག་དེ་འོ་འདྲ་ངོས་འཛིན་བྱེད་ཀྱི་འདུག་གསུངས་པ་རེད། གཙོ་བོ་ཞེས་བྱར་གང་འདོད་དང་ཟེར་འདུག་པ། གཙོ་བོ་ཟེར་དུས་སྤྱི་གཙོ་བོ་ཟེར་མཁན་ཅིག་ངོས་འཛིན་བྱས། ཨ་ནི་ན་ཚ་དང་དཀའ་ངལ་དང་ཁ་ཆག་སྣ་རལ་དང་གང་ག་ལོག་གང་ག་སྤྱི་གཙོ་བོ་ཟེར་མཁན་དེས་བཟོས་པ་རེད་ཟེར། ད་སོ་སོ་ཚུར་སྡུག་པོ་མ་བཟོ་བ་བྱས་ཕར་སྡུག་པོ་བཏང་། ད་ཕར་སྡུག་པོ་ཞེ་དྲག་བཏང་ཡག་དེ་ལ་སྐད་ཆ་ཞེ་པོ་ཅིག་ཡོད་ད། ག་རེ་ཟེར་ན་སོ་སོས་ནོར་དུ་ཡོད་མང་པོ་ཞེ་པོ་ཅིག་སོ་སོས་ནོར་དུ་ཡོད་རེད་དེ། ཕར་སྡུག་པོ་གཏོང་གི་བསྡད་ཙང་སོ་སོ་བསྒྱུར་བཅོས་གཏོང་དགོས་པ་དང་ལེགས་བཅོས་གཏོང་དགོས་པའི་བསམ་བློ་ཁྱོན་ནས་འཁོར་གྱི་ཡོད་མ་རེད། ད་ང་རས་གཟབ་གཟབ་བྱེད་དགོས་དང་ང་ལ་བསྒྱུར་བཅོས་གཏོང་དགོས་པ་དང་བསམ་བསམ་ཅི་ཡོད་མ་རེད། ག་ཟེར་ན་ནོར་འཁྲུལ་ཆ་ཚང་ལོག་གང་ག་ཕ་གིར་འདུག་སོ་སོ་ཆོས་དང་། དེ་བྱས་དུས་སོ་སོའི་ནོར་འཁྲུལ་གང་ག་ད་ག་རང་འཇགས་བསྡད་ཀྱི་ཡོད་རེད། བསྒྱུར་བཅོས་གཏོང་བསམ་བློ་མེད་ད། ད་ད་ནི་ང་ཚོ་ཆོས་ཟེར་དེ་ག་རེ་བ་ཟེར་ན་བཅོས་བསྒྱུར་བཏང་མཁན་སྐད་ཆ་ཡིན་པ། བསྒྱུར་བཅོས་བྱེད་པའི་སྐད་ཆ་ཡིན་པ། ཆོས་ཟེར་དེ་ཡི་གེ་བྲིས་ཡིན་དུས་ཆ་ནང་དུ་ཆོས་ཟེར་ཆོས་རེད་དེ། དོན་དག་འདི་མོ་དེ་ག་ཟེར་ན་བོད་ཆ་ནང་དུ་ཆོས་ཟེར་ཆོས། བསྒྱུར་བཅོས་བྱེད་པའི་དོན་དག་རེད། འོ་དེ་བཅོས་བསྒྱུར་བཏང་མཁན་དོན་དག་ད་དངོས་གནས་བྱས་ན་སོ་སོའི་སྤྱོད་པ་རེད། སོ་སོའི་སྐད་ཤོད་སྟངས་རེད། སོ་སོའི་བསམ་བློ་རེད། དེ་འདྲ་ལ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་རེད་པ། ད་ད་ལྟ་ཁོས་བསྒྱུར་བཅོས་གཏོང་གི་མི་འདུག་ག་རེ་ཟེར་ན་སོ་སོ་ལ་ནོར་འཁྲུལ་ཅི་ཡང་མེད་པ་བྱས་གང་ག་ཕ་གིའི་ཕར་མཛུབ་གུ་བཙུགས་བྱས་ཕ་གིས་བཟོས་པ་ཟེར་ནས་ལབ་ཀྱི་བསྡད་ཙང་། ད་ད་ལྟ་གནས་ཚུལ་དེ་ལ་བརྟེན་བྱས་ཅིག་ཕ་གི་ལ་འབྲེལ་བ་བྱས་ནས་སོ་སོ་ལ་ཅིག་མ་བདེ་བ་མ་སྐྱིད་པའི་ཚོར་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་ག་སླེབས་ཀྱང་དེ་གའི་གང་ན་ག་ནས་བྱུང་བ་རེད་ཟེར་ན་བརྟག་དཔྱད་བཏང་དུས་ཙང་དེའི་ནང་ལ་ཡང་ཕར་ཕྱོགས་ཕ་གི་གང་ཟག་ཕར་ཕྱོགས་ཕ་གི་བྱེད་སྟངས་མ་འགྲིག་པ་མང་པོ་ཞིག་ནང་ཚུད་བསྡད་རེད་སོ་སོ་མ་གཏོགས་སོ་སོའི་བྱེད་སྟངས་མང་པོ་ཞིག་དེ་ནང་ཚུད་བསྡད་རེད་སོ་སོ་བསམ་བློ་ཁྱོན་ནས་འཁོར་ཞིག་ཡོད་མ་རེད། དེ་མ་འཁོར་དུས་ཁོ་བསྒྱུར་བཅོས་བཏང་དགོས་པའི་སོ་སོ་མ་གཏོགས་སོ་སོ་བསྒྱུར་བཅོས་བཏང་དགོས་པའི་སོ་སོ་འཁོར་གྱི་མི་འདུག་ག་དེ་བྱས་དུས་ཆོས་ཀྱི་མེ་ལོང་དེ་ཚུར་མ་བསྟན་པ་བྱས་ཕར་བསྟན་བཞག་ད་དཔེར་ན་ང་ཚོས་ཤེལ་སྒོ་ཞིག་བལྟས་བྱས་གདོང་ལ་ཅིག་དྲེག་པ་དེ་འདྲ་སྐྲ་ནག་འདྲ་ཡོད་དམ་མེད་ལྟ་མཁན་ཡིན་ད། ཤེལ་སྒོ་མི་ལ་ཕར་འདུག་བསྟན་བྱས་ཤེལ་སྒོ་རྒྱབ་ལོགས་ཡོད་དུས་ནས་པང་ལེབ་ཀྱི་ཚུལ་ནས་ད་དེ་འདྲ་ལ་ལྟ་གི་བསྡད་ན་གདོང་ལ་དྲེག་པ་ཡོད་མེད་ཧ་གོ་མི་འདུག་ག་ད་སོ་སོའི་གདོང་ལ་དྲེག་པ་ཡོད་མེད་ཧ་གོ་བ་ཞིག་ལ་ཤེལ་སྒོ་ཚུར་ཁ་ལོག་བྱས་ཚུར་ལྟ་དགོས་རེད་མ་གཏོགས་ཅིག་གིས་ཕར་མིག་མགོ་ལ་ཕར་བསྟན་ཤེས་ན་དེ་སོ་སོའི་གདོང་ལ་དྲེག་པ་ཡོད་མེད་ཧ་གོ་མི་འདུག་ག་ད་ག་ནང་བཞིན་བྱས་ནས་གང་ག་ཁོས་བཟོས་ཟེར་མཁན་སྐད་ཆ་བཤད་ཤོད་ཆེན་པོ་དེ་སོ་སོ་བསྒྱུར་བཅོས་བཏང་དགོས་ཅེས་ཡོད་མ། སོ་སོ་དཔེ་དཀར་པོ་དཀར་རྐྱང་སྐྱོན་མེད་ཚུལ་གྱིས་གཙང་མ་གཙང་རྐྱང་བྱས་ཏེ་དེ་ག་རྩིས་ཐེབས་གང་ག་ཁོས་བཟོས་སོ་ཁོས་བཟོས་ཟེར། ད་ང་ཚོས་གནས་ཚུལ་ག་འདྲས་ཅིག་ཅིག་ཡག་སྡུག་ག་འདྲས་བྱུང་བ་ཡིན་ན་ལས་ཡིན་གཅིག་མིན་གཅིག་གིས་ཕར་བཞག་མ་ཡོད་བྱས་པ། ཕ་གིས་བཟོས་ད་ཕ་གིས་བཟོས་ད་ཕ་གིས་བཟོས་ད། སྒུག་ཅིག་ཕྱིན་བྱས། དེ་བྱས་དུས་ད་ནོར་འཁྲུལ་དཔེ་ཆེན་པོ་རེད། ད་ལྟ་སོ་སོ་ལ་འཕྲད་དུ་ཡོད་པ་ཅིག་དཀའ་ངལ་ན་ཚ་དང་དེ་འདྲ་གི་ཅིག་མཚོན་པའི་སེམས་ནང་ལ་ཡང་མ་བདེ་བའི་ཅིག་ཚོར་བ་སྡུག་བསྔལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་པ། དེ་གའི་གང་ལས་བྱུང་བའི་རྒྱུ་དེ་རྩད་གཅོད་བཏང་ཡོང་དུས་རྒྱུ་དེའི་ནང་ལ་ཡང་སོ་སོའི་ཅིག་སྒོ་གསུམ་གྱི་སྤྱོད་པ། བསམ་བློ་གཏོང་སྟངས་ཉེས་དྲགས་པ། སྐད་ཆ་བཤད་སྟངས་ཉེས་དྲགས་པ། བྱེད་སྟངས་ཉེས་དྲགས་པ། སོ་སོའི་ཅིག་སྒོ་གསུམ་གྱི་སྤྱོད་པ་ཡག་པོ་མ་བྱུང་མ་བྱུང་མང་པོ་དེ་ནང་ལ་འཛུལ་བསྡད་པའི་སོ་སོ། ཡ་ད་འདི་འདྲ་མ་ཡིན་པ་ཅིག་ནས་ཡང་ངས་འདི་དང་འདི་ལྟ་བུ་ཅིག་ལ་བསྒྱུར་བཅོས་བཏང་དགོས་འདུག་ང་རའི་བསམ་བློ་བཏང་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་སྐད་ཆ་ཤོད་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་ལས་ཀ་བྱེད་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་རྣམ་འགྱུར་སྟོན་སྟངས་ལ་བསྒྱུར་བཅོས་བཏང་དགོས་འདུག་དེ་འདྲའི་བསམ་བསམ་ཞིག་སླེབས་ཡིན་ན་ཆོས་ཉན་སྟངས་འགྲིག་པ་རེད། ཆོས་ཀྱི་ཉམས་ལེན་རེད། ད་ཆ་ཚང་ཕར་གཡོག་སོ་སོ་ཕར་ཕྱོགས་པའི་དཔེ་གཙང་མ་གཙང་རྐྱང་བཟོ་བྱས་ག་གེ་འགྱུར་བ་གཏོང་དགོས་ཀྱི་མེད་པའི་བཟོ་ཞིག་ངོས་འཛིན་བྱེད་འདོད་ད། ཨ་ནི་ཁ་ཆག་སྣ་རལ་ཟར་མ་ཞིག་ཡོང་གི་ད། རྫོགས་ཡ་ཡོད་མ་རེད། ཅི་རྫོགས་ཡ་ཡོད་མ་རེད། གང་ལྟར་དེ་རེད་སྡུག་གི་མེད་ན་ནི་གྲངས་ཀ་ཡོད་ཡ་དེ་སྤྱིར་བཏང་ཁག་པོ་ཆགས་ཚར་རེད། ག་རེ་ཟེར་ན་ཕ་གིའི་ཆུ་དུ་མ་སོང་ནས་རྐང་པ་ཡིན་ནས་བཀག་མ་ཐུབ་པ་རེད་བ། དཔེར་ན་ང་ཚོ་ཆུ་ཡིན་ནས་མར་རྒྱུག་ཡོང་གི་བལྟས་ན་ཆུ་ག་ནས་རྒྱུག་ཡོང་ཟེར་ཡིན་ཆུ་མིག་དེ་ནས་བཀག་ཐུབ་ཅིག་དགོས་ཀྱི་རེད་བ། ཆུ་མགོ་ཡིན་ནས་བཀག་ཐུབ་ཅིག་ཆུ་མགོ་དེ་ནས་རྩ་བ་ཉིད་ནས་མ་བཀག་ཟེར་མི་ཡི་ཤ་མོ་ནས་ག་ཚད་བཀག་ག་ཟེར་ནས་ཆུ་མགོ་ནས་ག་དུས་ཡིན་ནའི་ནམ་ཉིན་མཚན་མེད་པར་ཆུ་དྭངས་ཐོག་པ་བསྡད་ཀྱི་ཡོད་ཙང་ཆུ་བཀག་ཐུབ་ཡ་བསྡད་ཤོག་མ་རེད། ད་ཆུ་མགོ་དེ་ཕ་གིའི་ཕར་ང་ཚོ་སྡུག་བསྔལ་གྱི་ཆུ་དུ་མ་སོང་ནས་མར་ཅིག་རྒྱུག་དགོས་རེད་པ། སྡུག་བསྔལ་དཔེ་རྩ་ལ་མ་ཆེ་བ་གཅིག་གཞུག་གུ་གཅིག་ཐོན་གཅིག་གཞུག་གུ་གཅིག་ཐོན་གཅིག་གཞུག་གུ་གཅིག་ཐོན་བྱས་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་གཅིག་གཙང་ཞིག་དང་སོ་སོའི་རྒྱུད་དེ་ཐུག་འདོད་རེད་པ། སོ་སོའི་བསམ་བློ་གཏོང་ན། བསམ་བློ་གཏོང་ན་ག་ནས་ཐུག་པ་རེད་ཟེར་ན་ལུས་ཀྱི་རྣམ་འགྱུར་དེ་ན་སྡུག་དྲགས་པ་དང་སྐད་ཆ་ཤོད་སྟངས་ཉེས་དྲགས་པ་དེ་ནས་ད་རིང་གནས་ཚུལ་དེ་བྱུང་བ་རེད་ད། ད་སྐད་ཆ་ཤོད་སྟངས་ཉེས་དྲགས་པ་དེ་ག་ནས་བྱུང་འདུག་ཟེར་ལབ་དུས་བསམ་བློ་གཏོང་སྟངས་ཉེས་དྲགས་བྱས་ཨ་ནི་སྐད་ཆ་དེ་འདྲ་ཤོར་སོང་བ། བསམ་བློ་དཔེ་མ་བདེ་བ་སྡུག་ཅག་ཞིག་འཁྲུག་བྱས་བསྡད་ཤོད་ཙང་ཨ་ནི་བསམ་བློ་འཁྲུག་པ་དེའི་རྐྱེན་གྱིས་སྐད་ཆ་དེ་དཔེ་འཁྲུག་དེ་འཇོག་སོང་སྡུག་ཅག་ཞེ་པོ་ཅིག་ཤོར་སོང་བ། ཁོ་ཕ་གིའི་མིང་འདོགས་རྒྱག་སོང་དུས་ཅིག་སྡུག་ཤི་རྒྱག་རྒྱུ་སྲིད་སོང་དུས་སྐད་ཆ་སྡུག་པོ་ཞིག་མ་གཏོགས་ཡག་པོ་ཞིག་ཁྱོན་ནས་ཤོར་ཕྱིན་མི་འདུག་བ། བྱས་ཙང་གཅིག་ཕྱི་རོལ་པ་མང་པོ་གཅིག་གིས་སྤྱི་གཙོ་བོ་དང་བདག་རྟག་པ་དང་དེ་འདྲ་ལ་བརྟེན་ནས་བྱུང་བསྡད་ཡོད་རེད་ཟེར་གྱི་ཡོད་དེ་ང་ཚོ་ནང་པ་དེ་འདྲ་ངོས་འཛིན་བྱེད་ཀྱི་མ་རེད་གསུངས་པ་རེད། ང་ཚོ་ནང་པ་སངས་རྒྱས་པ་ཚོ་ཆ་ཚང་ལོ་སོ་སོའི་གོ་སྐབས་སུ་ཡོང་ཉིན་དེ་ད་ནོར་འཁྲུལ་ང་རས་ཤོར་སོང་དགོངས་དག་ཐུག་དེ་ད་ང་རས་ནོར་འཁྲུལ་ཤོར་སོང་། ང་རས་ནོར་འཁྲུལ་ཤོར་སོང་ང་རས་ནོར་ཤག་སྡིག་པ་ང་རས་བསགས་ཕ་གིས་གཅིག་བྱས་རེད་གཉིས་བྱས་བསམ་དུས་ཚོད་ད་ག་ཆ་དེ་རེད། འོ་དེ་རེད་པ། དཔེར་ན་ང་ཚོ་ནོར་འཁྲུལ་ཟེར་ཡ་དེ་རེད་པ། པོ་ཆང་འདི་འཐུང་སོང་བ་རེད་དོ། ང་ཆང་འཐུང་གི་མེད། ས་ག་ཟླ་རེད། ཆང་ཆད་ཡིན། ས་ག་ཟླ་རེད། ཆང་ཆད་ཡིན། དེ་འཐུང་སྡིག་པ་ངས་འཁྱེར་བསམ་གྱི་ཡོད་རེད་པ། སྡིག་པ་ཁྱོད་རང་གིས་འཁྱེར་ཡ་མ་སྡིག་པ་ཁོས་འཐུང་ན་ཁོའི་རེད་མ་གཏོགས་ཅིག་སྡིག་པ་དེ་འདྲའི་ཕར་ཚུར་ཅིག་ཅ་ལག་ཤུགས་ཤུགས་འུ་སུ་ཅིག་ཕར་ཚུར་ཡག་ཡག་སོང་འདི་འདྲ་གོ་ཡོད་པ་ཞིག་དེ་སོ་སོ་སོའི་སྡིག་པ་སོ་སོ་སོའི་རེད་མ་གཏོགས་ཅིག་དེ་འཁྱེར་ཡ་བསྡད་ཤོག་མ་རེད། ད་ཉིན་ད་ང་ཚང་རེད་པ། དཔེར་ན་ཤཱ་རིའི་བུ་ཟེར་དཔེ་མི་སྲིད་བླ་མ་རྩ་ཆེན་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་བསྟན་པ་རྩིས་སྤྲོད་མཁན་བླ་མ་དེ་རེད་དེ། དེ་ཨ་མའི་སྡིག་པ་ཨ་མས་དེ་བྱས་བྱས་ཨ་མ་ད་ལྟ་འོད་ཟེར་ཅན་གྱི་དམྱལ་བ་ལ་སྐྱེས་བྱས་ད་དུང་སྡུག་པོ་མྱངས་བྱས་བསྡད་དགོས་ཅིག་འདུག་བ། འོ་འདུག་སེ་རེད། བྱས་ཙང་ད། ཕར་ཞྭ་མོ་གྱོན་ནས་གཡོག་སྐྱོར་མ་འདྲ་སོ་སོའི་སྐབས་སུ་བསམ་བཏང་བྱས་གནས་ཚུལ་དཀའ་ངལ་དེ་འདྲ་འཕྲད་རེད་དོ་བརྟག་དཔྱད་བྱས། ཡང་ད་དེ་ཅང་ཅིག་ན་ཚ་མང་པོ་ཡོང་གི་འདུག་ཨ་ནི་བྱ་བ་ལམ་འགྲོ་མ་རྒྱུག་པ་བྱས་གནས་ཚུལ་མང་པོ་ཞིག་ཡོང་གི་འདུག་དེ་ཡོང་ཡ་འདི་ནང་ལ་ཕལ་ཆེར་ང་རས་དཔེར་ན་མི་ལ་འབྲེལ་བ་བྱས་ཡོང་དུས་རྣམ་འགྱུར་དེ་ནང་ཉེས་དྲགས་པ་ཁ་ཕོ་ལྗིད་དྲགས་པ་ཡང་ན་སྐད་ཆ་ཤོད་སྟངས་སྡུག་དྲགས་པ་དེ་ཚོ་གང་ག་ད་ང་རས་ནོར་ཤག་བསམ་ཞིག་འོ་དེ་སོ་སོའི་ཁ་ལ་ཚུར་འཇོག་ཅིག་ཡ་ད་ངས་བསྒྱུར་བཅོས་དེ་འདྲ་འདི་ལྟ་བུ་ཅིག་བྱེད་དགོས་ཀྱི་འདུག་བསམ་བྱུང་ན་ཆོས་ངོ་མ་བ་དེ་ད་ཁོ་དེ་རིང་བསྒྱུར་བཅོས་བྱེད་སང་ཉིན་བསྒྱུར་བཅོས་བྱེད་གནངས་བསྒྱུར་བཅོས་བྱེད་ད་ཁོ་ཡག་པོ་ཞེ་པོ་ཅིག་ཉི་མ་རེ་རེ་བཞིན་ནས་པུ་རི་རྒྱུ་འགྲོ་དགོས། བསྒྱུར་བཅོས་ཐེབས་འགྲོ་དགོས། བཟོ་ལྟ་དང་མ་སོང་ནས་ཐོན་འགྲོ་དགོས། ང་ཚོ་པགས་པ་དང་མ་སོང་ནས་ཁོ་མཉེད་ཡིན་ན་ཉི་མ་རེ་རེ་བཞིན་ནས་མཉེད་ཐོན་འགྲོ་དགོས་རེད་པ། གང་ལྟར་དེ་ལ་ཡག་པོ་ཞེ་པོ་བྱེད་རྒྱུ། ད་ག་ཚད་མཉེད་ཡིན་ན་མིའི་མཉེད་ཐོན་ཡ་བྱས་མེད་ཆེ་དམར་པོ་ཚར་ཚར་ཕྱིན་ཤེས་མེད་ན། ཨ་ནི་གང་ལྟར་དེ་ལ་མཉེད་མཉེད་ཚར་བྱས་གང་ལྟར་ད་དེ་མཉེད་ཐུབ་ས་མ་རེད། ཁོ་པས་སྐམ་ཚར་ཤག་དམར་པོ་ཐེབས་ཚར་ཤག་ཞེས་གཡུག་ཤུགས་རྒྱུ་རེད་མ་གཏོགས་ད་ཁེ་ཁེ་དེ་ཡག་མ་གང་ལྟར་དེ་ལ་ཞེ་དྲག་བུ་དང་འདྲ་ལག་པ་ནག་སོ་དགོས་རེད། ཁོ་དམར་པོ་ཆགས་ཚར་རེད་པ། འོ་དེ་རེད། བྱས་ཙང་ཁོ་ཆུང་ཆུང་སྒང་ནས་ཅིག་ཟ་སོ་ཆགས་ཏེ་གལ་སྲིད་ནང་གལ་སྲིད་ཆགས། ང་ཚོ་ཅིག་ལྕང་མ་དང་མེ་ཏོག་འདྲ་མེད་དེ་འདྲ་རེད་འདུག་ཨ། སོ་སོའི་བསམ་བློ་དཔེ་རྐྱང་ཤོག་དཔེ་ཅིག་དཔེ་ཆ་རང་མ་རེད་ཁོང་། ལས་རྒྱུ་འབྲས་ཁས་མ་ལེན་མི་བྱེད་སྐུར་བ་བཏབ་སྡུག་རིང་འདི་མ་ཆགས་གོང་ལ་ཡ་ཚོའི་བཟོ་ལྟ་ཏིག་ཏིག་བཟོ་ཡ་དེ་གལ་ཆེན་ནང་གལ་ཆེ་ཆགས་ཡོད་རེད། དཔེར་ན་ལྕང་མ་ཡིན་ན་འདྲ་མེ་ཏོག་ཡིན་ན་འདྲ། མེ་ཏོག་ཆུང་ཆུང་སྒང་ནས་ཡར་སྐྱེས་ཡོང་དུས་ནས་ཁོ་ཕར་ཚུར་ཀྱོག་ཀྱོག་བྱས་པ་འདུག་ན་གདོང་བ་ཁོག་རྩེ་གསུམ་ལ་གཏུག་བྱས་ཨ་ནི་ཁོའི་སྐུད་པ་དེ་འདྲ་ག་ཚད་ཚུར་འཐེན་ནས་འཐེན་ཡག་འདུག་ཁོ་ཚུར་འཐེན་བྱས་ཨ་ནི་གང་ཚུར་ནས་ཁ་ཐུག་ཡག་པོ་ཞིག་སྐྱེས་འགྲོ་འདུག་ད་དཔེ་ཆ་ཚང་སྐྱེས་སྡོང་པོ་ཆགས་གང་ག་བྱས་ཙང་ནི་འཐེན་གྱི་འདུག་ད་ཞེ་དྲག་འཐེན་ད་ཨ་ནི་ཆག་འགྲོ་གི་རེད། འཐེན་ཞེ་དྲག་བསྡད་ཤོག་མ་ད། དེ་སོང་ཙང་སོ་སོས་སོ་སོ་རྒྱང་ལ་མ་ཤོར་བ་ཞིག་སོ་སོ་གཅེས་ཤིང་བྱས། ད་ང་ཚོ་མི་སུ་དང་སུ་ཡིན་ན་སོ་སོ་གཅེས་ཤིང་མེད་པ་ཞིག་གོ་ཡོད། དེ་སོང་ད་ཕར་ཞྭ་མོ་རྩ་བ་ཉིད་ནས་ཡོད་རེ་ཞིག་ཡོད་མ་རེད། རྒྱུན་ནས་ཡོད་རེ་ཞིག་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་སྐུ་ཚེ་འདི་གྲངས་ཞུས་མ། མི་ཡི་གཅིག་བྱེད་སྟངས་མ་འགྲིག་པ་དང་མི་ཡི་གཅིག་མཐོང་བ་སྐྱེ་སྟངས་གཅིག་ཉེས་བྲལ་དབང་གིས་ཨ་ནི་ན་ཚ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་སླེབས་ཀྱི་ཡོད་པ། ཧྥེ་ཏན་སེན་ཊར་དེར་ན་ཚ་མང་པོ་ཞེ་པོ་ཅིག་སླེབས། འདི་གཞུག་གུ་གཞུག་གུ་དེ་ཞྭ་མོ་དེ་སུ་ག་རག་དེ་གོ་སོང་བྱ་དེ་དང་གླང་གོག་དེ་འདི་ག་ནས་ཞྭ་མོ་རག་འགྲོ་གི་འདུག་བ། ཆམ་པའི་ན་ཚ་དང་པོ་དང་པོ་སུ་མཁྱེན་ཡོད་སུ་རེད་ཟེར་ན་བྱ་དེ་མཁྱེན་ཡོད་པ་རེད། བྱ་རིགས་ཆམ་པའི་མིང་ཇི་ལྟར་རེད་ད། བྱ་དེ་ཉེ་པོ་རྒྱུན་ནས་མེད་འགྱོ་དེ་ད་བསད་ཀྱི་ཡོད་རེད། དེ་བབ་ཡོད་རེད། བྱ་དེའི་ཁྲིམས་ཁང་ས་འདྲ་ཡོད་མ་རེད་མ་གཏོགས་ཅིག་དངོས་གནས་ཁྲིམས་ཁང་སུ་ན་ཡོད་ན་ད་ཁྲིམས་ལ་གཏུག་ཡ་རང་གང་སླེབས་འདུག་བ། བྱ་དེའི་ཁྲིམས་ཁང་དང་རི་དྭགས་ཁྲིམས་ཁང་སུ་ནས་ཁྱེད་མེད་ད་མ་གཏོགས་ཁྲིམས་ལ་ཆེ་ཆེ་ཅིག་ཞུ་གཏུག་རྒྱག་ཡ་ནི་རྒྱག་ཡ་རང་རེད་བསམ། ང་ཚོ་ག་འདྲས་སུ་ཁྱེད་རང་ཚོ་གནོད་སྐྱེལ་ཅིག་མི་ཟེར་མཁན་དེ་དངོས་གནས་ཧམ་པ་ཚ་པོ་ཞིག་འདུག་ག་ཟེར་ནས་ཁོ་ཁྲིམས་གཏུག་བྱེད་ཡ་ཡོད་ཅིག་བྱེད་ཡ་སྐྱོ་རེད་འདུག་བ། ད་ག་བྱེད་ཡ་ཅང་མེད་ཙང་མི་དབང་ཆེ་གྲས་ཞིག་ཁོས་ཕ་གི་དུད་འགྲོ་རེ་བྱེད་བྱེད་པའི་རྡོག་རྫིས་བཏང་ཤག་ཤག་བྱེད་བརྙས་བཅོས་བཏང་ཤག་ཤག་བྱེད་ཀྱི་འདུག་ནས་འགྲོ་གི་ཡོད་རེད་མ་གཏོགས་ཤིག་དངོས་གནས་བྱས་ན་དྲང་པོ་རྒྱུན་ནས་མ་རེད་པ། མིའི་བྱེད་སྟངས་ཉེས་དྲགས་པ། མ་ས་ཀོ་སི་ཚ་དྲགས་པ། བསམ་བློ་གཏོང་སྟངས་ཉེས་དྲགས་པ། འོ་འདྲ་ཅིག་གི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ནད་ན་ཚ་ཆེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་དེ་གཞུག་གུ་ཞྭ་མོ་དང་འོ་འདུག་སེ་རག་གི་ཡོད་རེད། ད་ག་འདྲ་ཡིན་ན་ཁོ་ཚོས་མཁྱེན་ཡོང་གི་ཡོད་ན་མེད་ན་མིས་མཁྱེན་དགོས་ན་ག་འདྲ་རེད། ད་ཁོ་ཞེ་དྲག་ཡོང་མ་རེད། འོ་འདུག་སེ་རེད་པ། ད་མིའི་ཁྲིམས་ཁང་ཡོད་རེད། མི་ལ་ཧུར་ཐག་པ་ཐག་ཆོད་ཞུ་གཏུག་རྒྱག་ས་རེད། ནོར་ལ་ཡོད་མ་རེད། འདི་འདྲ་བྱས་ཁོ་བརྙས་བཅོས་བྱེད་བྱེད་སྡོད་རྒྱུ་རེད་མ་གཏོགས་གལ་ཆེ་ཡ་ཅང་མི་འདུག་བ། བསད་ཀྱི་སྡུག་བསྔལ་རེད་སྐྱེ་ལྡན་བྱེད་སྡོད་རྒྱུ་རེད་མ་གཏོགས་ཅིག་ད་སོ་སོའི་བྱེད་སྟངས་ནོར་བསྡད་པ་དེ་དེ་ནང་དུ་ཚུད་བསྡད་པ་ཅིག་ཆོས་ཆོས་ས་རེད། འོ་དེ་ད་བསྒྱུར་བཅོས་བཏང་རྩིས་རྒྱག་པ་རེད། ཁ་མང་དྲགས་པ་རེད་འདུག་བསམ་པ་ཅིག་བཏང་ན་སྡུག་དྲགས་འདུག་ག་ཚོད་འདུག་འོ་དེ་ཅིག་བསམ་བློ་བཏང་དེ་ཁོ་རེ་རེ་རེ་བཞིན་ནས་ཕར་ཅིག་བསྒྱུར་བཅོས་བཏང་གི་གལ་ཆེན་པོ་རེད། ད་རེས་དཔེར་ན་ང་ཚོས་ཅིག་གསུང་ཆོས་འདི་ཞུ་ལོང་མེད་ནས་ད་ད་ལྟ་ང་ཚོས་བཟོད་པའི་སྐོར་སྐད་བཤད་ཀྱི་ཡོད་རེད་པ། ད་རེས་ལེའུ་འདི་བཟོད་པའི་སྐོར་རེད། སྙན་པོ་ཞིག་ད་འདུག་པ། ཁོང་ཁྲོ་ཕར་ཚུར་ཕ་གིར་བཞག་ཨ་ནི་བཟོད་པས་དེ་ནས་ཕར་ཁ་གཏད་བཅག་བྱས་ད་ཁྱེད་རང་ལ་དགེ་མཚན་ག་རེ། ད་ཁོང་ཁྲོ་དང་བཟོད་པ་གཉིས་པོ་དེ་ར་ཏྲ་བཏང་རྒྱག་གི་སུ་ཞིག་རེད། ད་ཚོ་ནས་ཁོང་ཁྲོ་ཁ་བྲལ་རྒྱུ་མེད་པའི་སུ་ཞིག་རེད་འགྲོ་གི་འདུག་པ། ད་སོ་སོའི་བསམ་བློ་གཏོང་ཡག་ནི་གི་རེད་དོ་ད། གཙོ་བོ་གཞལ་བྱ་གང་དེ་དང་བདག་ཅེས་བཏགས་པ་གང་ཡིན་པ་དེ་ཉིད་དག་ནི་འབྱུང་ཕྱིར་ཆེད་དུ་སེམས་ཤིང་འབྱུང་བ་མེད་ཟེར་གྱི་འདུག་པ། སྤྱི་གཙོ་བོ་ཁོ་རང་གི་བྱུང་བ་རེད་ཞེས་ནས་གྲངས་ཅན་པ་ཚོས་དེ་འདྲ་ལབ་ཀྱི་ཡོད་རེད། སྤྱི་གཙོ་བོ་ཁོ་རང་གི་ངས་འདི་རེད་སྐྱེས་བསམ་བསམ་བསམ་བློ་ཡོད་མ་རེད་གསུངས་པ་རེད། མ་སྐྱེས་པ་ནི་དེ་མེད་ན་དེ་ཚེ་སྐྱེ་བར་འདོད་པའང་ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་འགྱུར་བའང་མ་ཡིན་ནོ་ཞེས། ད་སྤྱི་གཙོ་བོ་ཁོ་རང་གི་ངོ་བོ་དེ་མ་སྐྱེས་པའི་ཆ་དེ་རྟག་པ་ཆགས་ཀྱི་ཡོད་རེད། ཁོ་མ་སྐྱེས་པའི་ཆ་དེ་ཙང་ཁོས་བདེ་སྡུག་གཞན་པ་སྐྱེ་ཤེས་ཡ་བསྡད་ཤོག་མ་རེད་གསུངས་པ་རེད། ཁོ་རང་མ་སྐྱེས་པའི་རྟག་པ་སོང་ཙང་། ད་ང་ཚོ་འདི་འདྲའི་ཞེ་དྲག་དོགས་པ་བྱུང་ན་ཁོ་སློབ་གཉེར་དེ་རྒྱག་དགོས་ཆགས་ཟེར་གི་འདུག་ཡུལ་ལ་རྟག་ཏུ་གཡེངས་གྱུར་པས་འགག་པར་འགྱུར་བའང་མ་ཡིན་ནོ་ཞེས། ཡུལ་ལ་རྟག་ཏུ་གཡེངས་གྱུར་པས་ཟེར་ཏེ་སྤྱི་གཙོ་བོ་དེ་ཡུལ་འཛིན་པ་ཡིན་ན་དུས་རྟག་ཏུ་འཛིན་པའམ་ཡང་ན་འགའ་ཡང་མི་འཛིན་པ་དེ་དགོས་རེད། ཅི་སྟེ་བདག་ནི་རྟག་ན་ནི་ཁ་ཅིག་བྱེ་སྨྲ་རྣམས། ད་ནི་བྱེ་བྲག་པ་ས་རེད། རྒྱ་གར་ལ་བྱུང་ནས་ཡོད་པའི་ཕྱི་རོལ་པའི་གྲུབ་མཐའ་གཅིག་རེད། བྱེ་བྲག་པ། བདག་ནི་རྟག་པ་རེད། བདག་ཤི་རྒྱུ་དང་འདྲ་གི་ཡོད་མ་རེད། རྒྱུ་ཚུལ་ཡོད་མ་རེད། རྟག་པ་རེད། ནམ་མཁའ་ནང་བཞིན་བྱས་ནས་བྱེད་པོ་ཡོད་མ་རེད་ཟེར་དེ་འདྲ་ལབ་ཀྱི་བསྡད་ཡོད་རེད། རྐྱེན་རྣམས་ཤེས་ན་ཆ་ན་ཡང་འགྱུར་བ་མེད་ལ་ཅི་བྱས་ཡོད་ཅེས། བྱེད་པའི་ཚེ་ཡང་སྔོན་ཤེས་ན། ཨ་ནི་རྐྱེན་གྱིས་བདག་ལ་བྱེད་པ་བཅུག་ཡ་ཡོད་མ་རེད། རྐྱེན་གྱིས་བདག་ལ་བྱེད་པ་བཅུག་ནས་བདག་ཁོ་རང་སྔོན་ནང་བཞིན་བྱས་ནས་མ་བྱས་འདུས་མ་བྱས་ཀྱི་རང་བཞིན་ལ་ད་ག་རང་ཆགས་བསྡད་ཤོག་འདུས་མ་བྱས་ཀྱི་རང་བཞིན་ཞིག་ལ་ཡང་འདུས་མ་བྱས་ཀྱི་རང་བཞིན་གཞན་གཅིག་གིས་ཁོ་ལ་གཅིག་བདེ་སྡུག་གི་འགྱུར་བ་དང་ཕན་གནོད་ཀྱི་བྱ་བྱེད་བྱེད་ཡ་འདི་ཡོད་མ་རེད། དེ་ཡི་བྱེད་པ་འདི་ཡིན་ཞེས་འབྲས་བུར་གྱུར་པ་གང་ཞིག་ཡིན་ཞེས། དེ་དག་ཐམས་ཅད་གཞན་གྱི་དབང་དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྦྲུལ་ལྟ་བུའི་དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་དངོས་གནས་བྱས་ན་ང་ཚོ་དཔེ། ཆོས་ཐམས་ཅད་ལ་གང་ག་ཆགས་བསྡད་དགོས་ཟེར་ན་སྒྱུ་མ་ནང་བཞིན་སྤྲུལ་པ་ནང་བཞིན་ཞིག་དངོས་གནས་ཆགས་བསྡད་ཡོད་ད། སྤྲུལ་པ་བསྟན་པ་ནང་བཞིན་ཞིག་དངོས་གནས་ཆགས་བསྡད་རེད། ང་ཚོས་ད་ལྟ་བར་དུ་གཅིག་ལོ་གསར་ཟས་གཅིག་ཏུ་གླིང་ག་དེ་འདྲས་བཏང་སྐྱིད་པོ་བྱས་ཤོག་བསམ་ད་ཡང་ན་གཅིག་ཏུ་མི་ཤི་རྐྱེན་ཅན་འདྲས་བྱུང་གཅིག་ངུ་སེམས་ཁྲལ་རྒྱབ་ཤི་རྒྱུ་དེ་གས་ད་ལྟ་ཡང་ཁ་ཤས་ལ་ཅིག་ཅིག་ལྟོས་ལྟོས་ད། ད་གཉིད་ལམ་བཏང་དུས་ལས་སུ་ཞིག་མ་གཏོགས་ཁེར་ཁེ་ཡང་མང་ཆེ་བྱས་ན་ཧ་ལམ་དྲན་ཡག་བསྡད་ཤོམ་བརྗེད་ཚར་རེད། ད་དྲན་ཡག་བསྡད་ཤོས་དེ་གས་ཕར་ཅིག་ལྟ་སྐྱོར་སྐྱོབ་ད་དང་པོ་ཁོ་ན་གཉིད་ལམ་བཏང་ཤི་འགྲོ་གི་གནས་ཚུལ་སུ་ཞིག་མ་གཏོགས་ད་ག་གེ་ཡོང་བ་ད། དཔེ་ཡས་བས་སུ་ཆགས་པ་རེད། ཨོ་མི་ཚེའི་འགྲོ་སྟངས་མང་པོ་ཞིག་ཁ་ཐུག་དེ་ཁོ་རའི་ཁ་ཐུག་དེ་ཅིག་ཤིའུ་ཅིག་དཔེ་ཅིག་བདེ་སྡུག་ཞིག་མྱོང་བྱས་དཔེ་ཁང་པ་ཁོ་ར་ཞུ་ཞུ་ཡས་བས་སུ་ཤོར་ཏེ་ཁོ་ཕྱིན་ཚར་སོང་དམྱལ་ལམ་ད་དེ་རེད་ཟེར་ཞུ་བ་དེ་སྤྲུལ་པ་ནས་ཞིག་འོ་འདྲས་སུ་ཆགས་འགྲོ་གི་རེད་གསུངས་པ་རེད། དེ་སོང་ཁྲོ་བ་བྱེད་རིན་ཁོ་ར་མི་འདུག་ཨ། ཁྲོ་ཤི་ཡང་ཁོ་ར་མི་འདུག་འདུན་མ་ཐུབ་པའི་ཆོས་ལ་ཁྲོ་རྒྱུ་ཡོད་མ་རེད་ཞེས་འདི་གསུང་གི་ཡོད་རེད་པ་ད། གང་གིས་གང་ཞིག་ལྡོག་ས་ནས་ལྡོག་པ་རིགས་པ་མི་ཤེས་ན་དེ་ལ་བརྟེན་ནས་སྡུག་བསྔལ་རྣམས་རྒྱུན་ཆད་འགྱུར་ཏེ་མེད་པའི་ཕྱིར། ཁོང་ཁྲོ་དེ་རང་བཞིན་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད། ཨ་ནི་བཟོད་པ་དེ་རང་བཞིན་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད། ཨ་ནི་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་འཇོག་གི་བཟོད་པ་ཅིག་རང་མཚན་ཉིད་ཀྱིས་གྲུབ་པས་སྟོང་དུ་འཇོག་གི་རང་ངོས་ནས་མེད་པའི་ཁོང་ཁྲོ་ཞིག་ག་འདྲས་འཇོམས་ཐུབ་ཀྱི་རེད་བྱས་ནས་འདི་ཟེར་གྱི་ཡོད་རེད་པ། དེ་འཇོམས་ཐུབ་ཀྱི་རེད་གསུངས་པ་རེད། ད་འདི་འདུག་ག་དུས་ཨ། དེ་བས་བཟང་དགྲ་ཡང་མི་རིགས་འཆི་བ་མཐོང་གྱུར་ནས་འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས་དེ་ལྟར་སོམས་ཏེ་བསྡད་པར་འདོད། ད་ང་ཚོ་ཐུགས་པ་གཏད་དེ་དུས་ཕོ་ཨང་གཅིག་མི་དེ་འདྲའི་ཁ་གཅིག་གིས་སོ་སོའི་བློ་ལ་མ་འདོད་པའི་སྐད་ཆ་འདི་བཤད་ཀྱི་ཡོད་པ་དང་། ཡང་ན་སོ་སོའི་བློ་ལ་མ་བབས་པའི་ལས་ཀ་འདི་འདྲ་བྱས་རྗེས་མཐོང་སྣང་མ་འདོད་པ་བྱས་སོ་སོའི་སེམས་འཁྲུག་འཁྲུག་བྱེད་ཀྱི་འདུག་མེད་ལས། འཁྲུག་འཁྲུག་བྱེད་ཀྱི་འདུག་མེད་ལས། ད་ཁོ་ཁག་ཡོད་མ་རེད། ཁོ་རང་ལ་མི་ཁོ་རང་ཚོ་སྐྱོན་མི་འདུག་སྟེ། ད་ཁོ་རའི་རྒྱུད་ལ་ཡང་ཁོ་རའི་ཡང་ཅིག་སེམས་ལ་ཅིག་མ་ཤར་བྱས་ཅིག་མཛུབ་གུ་མ་ཤར་བྱས་ཁོང་ཁྲོ་ཟེར་མཁན་སྡུག་ཅག་ཅིག་བསྐྲུན་ནས། ཨ་ནི་ཁོ་རང་ཁོ་རའི་དེ་རིང་ད་ཅིག་སྨྱོ་བསྡད་པའི་བཟོ་ཅིག་ཆགས་ཤག་དེ་སོང་ཙང་ད་ཁོ་ལ་ཁག་མི་འདུག་ཟེར། འོ་བསམ་བློ་དེ་གཏོང་ཤོག་གསུངས་པ་རེད། ང་ཚོ་ནི་ཁྱིམ་ཚང་གསུམ་དང་དེ་འདྲ་ཡིན་ནའི་མི་མི་རེ་སོ་སོའི་རོགས་པ་ཚོ་དང་དེ་འདྲ་ཁོང་ཁྲོ་ཟ་དེ་ནི་ང་ཚོ་བཟོད་པ་སྒོམ་རེ་རྒྱག་གི་བ་སྐྱོན་མི་འདུག་བསམ་ཞིང་། དེ་རིང་ཁོང་ཁྲོ་ཞེ་པོ་བྱས། ད་དེ་རིང་ང་ཆེ་ན་ཁོང་ཁྲོ་ཞེ་པོ་མ་གཏོགས་ནམ་རྒྱུན་དེ་འདྲ་མེད་བསམ་བསམ་ཞིང་། ཡང་ནི་རྩ་བའི་མིའི་ཕུགས་ཀྱི་གཤིས་ཀ་དེ་དེ་མ་རེད་ཟེར་གི་བ། འོ་ང་ཚོས་འོ་འདྲ་བསམ་གཏོང་ཤོག་གསུངས་པ་རེད། མི་ཁོ་རང་ལ་སྐྱོན་རྩ་བ་ཉིད་ནས་ཡོད་མ། མི་ཁོ་རང་ནམ་རྒྱུན་ཡོད་དུ་འཇོག་མི་ཡག་པོ་དེ་རེད། མི་སུ་གང་ལ་སྐྱོན་ཡོད་མ་རེད། ད་མི་གང་ག་ཡག་པོ་རྐྱང་རྐྱང་རེད། ད་ནི་མི་སུ་གང་ལ་སྐྱོན་མེད་ན་སྐྱོན་སུ་ཡོད་ཟེར། སྐྱོན་ཁོང་ཁྲོ་ལ་ཡོད། ཁོང་ཁྲོ་དཀྲུག་གི་ཡོད། མི་ཚེ་ལྟ་སྐྱེལ་ཆེད་ཅིག་ལུང་པའི་ནང་ལ་ཡང་ཅིག་གནས་ཚུལ་ཤུགས་ཆེན་པོ་དེ་འདྲ་ལྷག་ཡོད་ཚུལ་ད་ང་སུས་བཟོ་དགོས་ཟེར་ན་ཁོང་ཁྲོས་བཟོ་གི་ཡོད་རེད། ཁོང་ཁྲོས། མི་སུ་གང་ལ་སྐྱོན་ཡོད་མ་རེད། ཁོང་ཁྲོ་ཟ་མཁན་མི་ཁོ་རང་ལ་སྐྱོན་ཡོད་མ་རེད། ཁོང་ཁྲོ་ཟ་ས་དེ་ལ་སྐྱོན་ཡོད་མ་རེད། ཟ་མཁན་མི་ཁོ་རང་ཁག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཁོང་ཁྲོ་ཟ་འདོད་ཡོད་མ་རེད། ཁོ་རང་ཁོང་ཁྲོ་བྱེད་འདོད་ཡོད་མ་རེད། ཁོ་རང་དཔེ་ཆ་རེ་ཞེ་པོ་ཅིག་ལངས་རྗེས་ཁོང་ཁྲོ་བྱེད་ཤོག་གསུངས་པ་མ་རེད། ད་ཁོ་རང་ཁོང་ཁྲོ་བྱེད་འདོད་ཡོད་མ་རེད། མ་སྐྱིད་པོ་ཡོང་འདོད་ཡོད་མ་རེད་དེ། ཁོ་རང་ཁོ་རང་སྐྱེ་བ་སྔ་མའི་ལས་ཟེར་ནའི་འདྲ། བག་ཆགས་ཟེར་ནའི་འདྲ། དེ་འདྲའི་གི་ཐོག་ཁོང་ཁྲོ་དེ་ཚོ་སྐྱེ་ཡོང་གི་རེད། ག་ན་བློ་ལ་མ་བབས་པའི་གནས་ཚུལ་ཞིག་འཕྲད། བློ་ལ་མ་བབས་པའི་སྐད་ཆ་ཞིག་གོ་སོང་ན་ཁོང་ཁྲོ་དེ་ཚོ་སྐྱེ་ཡོང་གི་རེད། ཁོ་རང་ཁོང་ཁྲོ་བྱེད་འདོད་ཡོད་མ་རེད། མ་སྐྱིད་པོ་ཡོང་འདོད་ཡོད་མ་རེད། དེ་ང་ཚོ་གསལ་པོ་ཞིག་ལྟ་རེད་བ། ག་རེ་ཟེར་ན་ཁོང་ཁྲོ་ཟེར་ཡ་དེ་སླེབས་ཡོང་དུས་སེམས་སྐྱིད་པོ་ཡོད་མ་རེད། མི་ཁོ་ག་རེ་ཟེར་ན་སེམས་སྐྱིད་པོ་ཡོང་འདོད་ཡོད་མདོག་གི་མི་ཞིག་རེད་མ་གཏོགས་སེམས་སྐྱིད་པོ་མ་ཡིན་མདོག་གི་མི་ཞིག་མ་རེད། ཁོ་གཉིད་ལམ་ཡན་ཆད་ལ་སྐྱིད་པོ་བྱུང་ན་བྱུང་བསམ་བསམ་གི་བསམ་བློ་གཏོང་མཁན་མི་དེ་རེད། དེ་སོང་ཙང་། ང་ཚོས་ཅིག་ཁོང་ཁྲོ་དེ་འདྲའི་ད་དེ་འདྲའི་ཡོང་གི་འདུག་ནའི་ལས་ད་ཁོ་ལ་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་ཁག་ཅིག་མེད། ཁོ་རང་དེ་དཀྲུག་མཁན་ཅིག་ཡོད་རེད། ད་ཁོང་ཁྲོ་ཟེར་མཁན་ཅིག་སྡུག་ཅག་སེམས་སྡུག་ཅག་ཉོན་མོངས་ཟེར་ཡ་ཅིག་དཔེ་སྐྱོན་ཅིག་ཡོད་རེད། ཆོས་ལུགས་ནང་ནས་དཔེ་སྐྱོན་ལྟ་ཡ་ཅིག་ཡོད་རེད། འོ་དེ་དཀྲུག་པ་རེད་བསམ་བསམ། ད་ཁོ་ཁག་མ་ཁོ་སྙིང་རྗེ་བསམ། ད་དུང་ཕར་སྙིང་རྗེ་སྒོམ་དགོས་རེད་མ་གཏོགས་ཅིག་གིས། ཕར་ཕྱོགས་དེ་ཚོས་ཁོང་ཁྲོ་བྱས་ལུང་བསྟན་ཅིག་སྐད་ཆ་འདྲ་མ་བཤད་སོ་སོས་ཕར་ཁོང་ཁྲོ་བྱེད་ཀྱི་དེ་ནི་དེ་ལྐུགས་པའི་ལས་རེད་པ། དེ་ལྐུགས་པ་ཆགས་རེད་གསུངས། དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས་ཟེར་གྱི་འདུག་ག་ཁོ་རྒྱུ་རྐྱེན་ཚོགས་སྐྱེ་བ་སྔ་མའི་ལས་དང་བག་ཆགས་དང་དེ་ནི་མང་པོ་ཅིག་ལ་ལྟོས་ནས་ཁོང་ཁྲོ་ཟ་ཡོང་གི་འདུག་ག་ང་ཚོས་ཀྱི་ད་ག་སེ་རྒྱུ་མེད་རྐྱེན་མེད་ཁོང་ཁྲོ་ཟ་ཡོད་མ་རེད། ད་ཁོང་ཁྲོ་ཟ་དེ་གཙོ་བོ་དེ་ག་རེ་ཟེར་ན་ནང་ལ་སེམས་ནང་ནས་དཀྲུགས་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཟེར་མཁན་ཅིག་སེམས་ཅིག་ཡོད་རེད་པ། སེམས་བྱུང་ཅིག་ཤེས་པ་ཅིག་ཨ་ནི་ཁོང་ཁྲོ་ཟ་དུས་ལྟོ་ཆས་ཀྱི་བྲོ་བ་དེ་ཤོར། གཉིད་དེ་དཔེ་བརླག་དོ་མིའི་སྐད་ཆ་ཡག་པོ་དེ་འདྲ་བཤད་ནས་ལན་གཅིག་སྡུག་ཅག་ཕར་ལན་རྒྱག་ཙམ་བྱས། དེ་དག་གཙོ་བོ་དེ་སོ་སོ་འཁྲུག་བསྡད་ཡོད་ཟེར། ད་མི་ལ་ཁ་འདོན་ཡོད་མ་རེད། ཁོ་ཁོང་ཁྲོ་ད་ལྟ་དེ་ཁོ་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཡ་ཁོས་གཅིག་རྣམ་འགྱུར་སྡུག་ཅག་བསྟན། སོ་སྒྲ་སྒྲིག་པའི་སྐད་དང་སྨད་དང་པའི་སྐད་ཆ་གང་སྡུག་སྡུག་དེ་འདྲ་ལབ་བསྡད་ཡོད་པ། དེ་ལབ་ཡག་དེ་ཁོ་རྩ་བའི་ཕུགས་ཀྱི་གཤིས་ཀ་ཅིག་རེད་ཟེར་དེ་མ་རེད། ཁོའི་ཕུགས་ཀྱི་གཤིས་ཀ་ནམ་རྒྱུན་ཁོ་མི་ཡག་པོ་ཡོད་པ། མི་འཇམ་པོ། ད་དེ་རིང་ཁོ་ཅིག་འཁྲུག་བྱས་ཅིག་ཁྱད་མཚར་ཅིག་བྱས་རེད་ཤག་མ་གཏོགས། དེ་རིང་ཅིག་ཞུགས་བདེ་ལེགས་སུ་ཆགས་འདུག་བ། དེ་བྱས་དུས་ཁོ་ཁག་མི་འདུག་བ། ཁོ་ཅིག་དེ་རིང་དེ་དཀྲུག་མཁན་གཞན་པ་ཅིག་ཁོང་ཁྲོ་ཟེར་མཁན་ཅིག་ཚུར་ཤོག་ཁོ་འདི་ནས་ཅིག་དཀྲུག་ཡོང་གི་འདུག་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་ཆོས་ལུགས་ནང་ནས་མ་བཙན་བཙུགས་མི་འདུག་ད། ད་ང་ཚོས་ཁོང་ཁྲོ་དང་མི་དེ་བྱས་ནས་ཡ་མ་བྱེད་པ་བྱས། མི་དེ་སྐྱོན་མ་རེད། ཁོང་ཁྲོ་དེ་སྐྱོན་རེད་བྱས་ནས་ང་ཚོས་སྡུག་གི་དེ་བཙུགས་མ་ཐུབ་པ་རེད་བ། སོ་སོ་ཕ་གིར་ཅིག་བློ་ལ་མ་བདེ་བའི་སྐད་ཆ་ཞིག་དང་བློ་ལ་མ་བབས་པའི་ལས་ཀ་ཞིག་ཕ་ནས་བྱེད་ཀྱི་འདུག་ལམ་སང་མི་དེ་ལ་མཛུབ་གུ་བཙུགས་བྱས་ཁོས་ང་མ་སྐྱིད་པ་བཟོས་བྱུང་བྱས་ནས་འོ་དེ་ལབ་ཀྱི་བསྡད་པ། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་བཟོས་སོང་བྱས་ནས་མ་ལབ་བྱས། ཁོས་བཟོས་བྱུང་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མ་རེད་གསུངས་པ་དང་ཁོ་མཛུབ་གུ་མ་བཙུགས། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་མཛུབ་གུ་བཙུགས་གསུངས་པ། ཆོས་ལུགས་ནང་ལ་ཡག་པོ་དེ་ཟེར་གི། ད་ཁྱེད་རང་གཉིས་འཆམ་པོ་ཞིག་ད་ཁོ་མཛུབ་གུ་བཙུགས་གི་འདུག་ད་ཁྱེད་རང་གཉིས་མཛུབ་གུ་བཙུགས་རེས་བྱེད་ད་ཡག་པོ་ཡོད་མ་རེད། ད་ཁྱེད་རང་གཉིས་གྲོགས་པོ་རེད་པ། མཛུབ་གུ་བཙུགས་རེས་ཞིག་ད་བྱེད་ད་གང་ལྟར་བྱས་ན་ཁོས་ཚུར་ལ་མཛུབ་གུ་བཙུགས། གང་ལྟར་བྱས་ན་ཁྱེད་རང་གཉིས་དཔེ་འཁྲུག་པོ་ཤོར་གི་རེད། ཡང་ན་ཤུགས་ཆེན་པོ་ཤོར་གི་རེད། སྡུག་ཉེས་ན་ཧ་ལམ་དཔེ་དྲི་མེད་ད་ལ་ལག་པ་འཆང་ཡག་གང་ལྟར་སླེབས་འགྲོ་གི་རེད་པ། ཡག་པོ་ཁྱོན་ནས་ཡོད་མ་རེད། ད་ཁོ་མཛུབ་གུ་ཁྱོན་ནས་མ་བཙུགས་ཟེར། ད་ཁོའི་རྒྱུད་ཀྱི་ཉོན་མོངས་ཁོང་ཁྲོ་ཆེ་རེད་པ། ཁོ་ཁག་མི་འདུག་ཁོ་རང་ཡང་ཅིག་ཁོང་ཁྲོ་ཆེ་ཆེ་འདུག་བྱེད་བཞིན་ཡོད་རེད་ཟེར་ས་དེ་རེད་པ། དཔེར་ན་ང་ཚོས་ཅིག་སྤུ་གུ་ཅིག་སྨྱོ་ཚུགས་ཚུགས་སོང་ནས་ན་ཚ་སྡུག་ཅག་བྱས་ཅིག་མཚམས་མཚམས་སེམས་ཐང་ཐང་མེད་པ་བྱས་བྱས་སྨྱོ་འགྲོ་མྱོང་སོང་ནས་ཨ་ནི་སྨྱོ་ཚར་སོང་ནས་ལྕེ་ལག་ཏུ་ཐོག་ལག་པ་ཐེ་ཐེ་ཐེ་གང་ན་ལྕགས་ཐེ་ནི་དེ་འདྲ་ཡིན་ན། ཕ་མས་སྙིང་རྗེ་བྱེད་ཀྱི་རེད་མ་གཏོགས་ཕ་མས་ཁོང་ཁྲོ་བྱེད་ནི་མེད་པ། སྙིང་རྗེ་ད་འདི་སྤུ་གུ་དེ་ན་ཚ་དེ་རྒྱུན་ནས་ཤོར་གི་མི་འདུག་ན་ཚ་སྡུག་ཅག་ཞེ་པོ་ཅིག་འདུག་ཤག་ག་ཚོད་སྤུ་གུ་དེ་ན་ཚ་དེ་ཕྱིན་དེ་བྱེད་ཀྱི་རེད་མ་གཏོགས་ཅིག་ཁོ་ངའི་ལྕེ་ལག་ཅིག་གིས་ང་ཁོ་ཁོང་ཁྲོ་ཟ་གི་རེད་ཟེར་གྱི་དོགས་གཞི་ཡོད་མ། ཕ་མ་སུ་ག་དུས་ཤིག་རེད་པ། སྙིང་རྗེ་ཞིག་རེད་པ། ད་ག་ནང་བཞིན་ང་རང་ཚོས་མི་གཅིག་ཕ་ནས་དུ་ཁོང་ཁྲོ་ཟ་མི་ཐུབ་ན་ཨ་ཙི་ད་འདི་ཉོན་མོངས་ཀྱིས་དཀྲུགས་ཏེ་ཡང་ང་ལ་སྙིང་རྗེ་བདེ་བ་འདོད་བཞིན་སྡུག་བསྔལ་མི་འདོད་པ་རེད་དེ། ད་ཡང་ཁོ་རང་དཔེ་ཁོང་ཁྲོ་ཟ་བྱས་ཉོན་མོངས་དཔེ་དཀྲུགས་ནས་སྙིང་རྗེ་ད་ནི་ཁོང་ཁྲོ་ཞེ་པོ་ཟ་སྟེ་མ་སྐྱིད་པ་ཞེ་པོ་ཅིག་ཁོ་རང་ཁོ་རའི་དོད་ལ་ཁེ་བཟང་ཁྱེར་མི་འདུག་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུ་ཚར་ཡིན་པ། ཁེ་བཟང་ཅི་མི་འདུག་གོ་ཕིང་གཅིག་གི་ཁེ་བཟང་མི་འདུག་ག་ཁོང་ཁྲོས་ག་གེ་ཁོ་རང་མ་སྐྱིད་པ་ཅིག་མ་གཏོགས་ཅིག་ངས་ད་གིན་ཞུས་པ་དང་ཞིབ་ཆ་རེད། ཨ་ལས་གཞན་པ་ང་ཚོ་ཕུགས་ཐག་རིང་པོ་སྐྱེ་བ་ཕྱི་མ་དང་འདྲ་སྐད་ཆ་བཤད་དགོས་མི་འདུག་ཁོ་རྣམ་འགྱུར་དེ་ནང་ཁོར་ལྟོས་ད་རེད། ཁོང་ཁྲོ་ལ་ཆོ་རྒྱུན་ནི་མི་འདུག་ག་ དཔེ་འཁྲུངས་ནས་རྣམ་འགྱུར་སྡུག་ཅག་ཞེ་པོ་བསྟན་གྱི་འདུག་བ། ནམ་རྒྱུན་དཔེ་བཀྲ་ཤིས་ལོ་ལེགས་དང་དཔེ་ཞེ་པོ་བསྟན་གྱི་འདུག་ད་ད་ལྟ་དཔེ་སོ་འདྲ་བསྒྲིགས་ནས་དཔེ་སྐད་དང་སྨད་ཆ་ནས་དཔེ་སྡུག་ཅག་ཞེ་པོ་བསྟན་གྱི་འདུག་བ། ད་རྣམ་འགྱུར་དེ་འདྲ་ཞིག་བསྟན་ནས་ལས་དེ་བསགས་ཙང་གཞུག་གུ་འབྲས་བུ་དེ་ལ་ལས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དེ་སོང་ཙང་ད་ལྟ་མདོག་ཉེས་པོ་ཅིག་གི་ཐོག་ནས་ལས་དེ་བསགས་ཀྱི་དེ་ཙང་གཞུག་གུ་འབྲས་བུ་དེ་གྲུབ་ཡོང་དུས་མདོག་ཉེས་པོ་ཅིག་ལ་གྲུབ་ཡ་དེ་འོ་དེ་རེད། ང་ཚོ་མདོག་སྐོར་ནི་ཞེ་པོ་བཤད་དགོས་ལ། ང་ཚོ་ཕར་ཚུར་རྩོད་པ་རྒྱག་ན་ཞེ་པོ་རྒྱག་མ་རེད། མདོག་སྐོར་ལ་ཡ་ང་ཡ་ཡ་ད་ཁོ་སྡུག་སྡུག་ད་ད་ཞེ་པོ་བཤད་དགོས་ལ། ཕ་མ་ལ་ཞིག་ད་ཐ་ན་སྙིང་ཤ་སོ་སོའི་སྤུ་གུ་གཅིག་གིས་རྡོག་ཁྲེས་གས་མེད་འགྱོ་དེ་ཡིན་ན་ལས་ཞེ་པོ་ཆེ་ཡ་སྐྱག་ད་སྙིང་ཤ་ཕ་མ་དེ་འདྲ་ཞིག་རེད། ཕ་མ་གང་ག་དེ་འདྲ་ཞིག་རེད། སོ་སོའི་སྤུ་གུ་གཅིག་སྣ་ཁུང་མར་ཤོར་དེ་འདྲ་བྱས་ན་ལས་ཡང་གཡས་པ་ཤོར་དང་གཡོན་པ་ཤོར་དེ་ནི་ཞིབ་ཆ་བཟོ་ལ། ང་ཚོའི་ཁོ་ཡག་ག་དེ་རེད་ཟེར་བྱས་ཁོ་གཡས་པ་དེ་རེད་འགྱོ་དེ་རེད། གཡང་ཤོར་དེ་རེད། གྲོང་པའི་དེ་སྤུ་གུ་དེ་སྡུག་པོ་དེ་བལྟས་ཤོར་དེ་རེད་ཕྱིན། འོ་ད་དེ་འདྲ་སོང་རེད། དེ་གི་བཟོ་བྱུང་བ་སྙིང་ཤ་ད་ཕ་མ་ས་འདྲ་ཞིག་རེད། སྤུ་གུ་གི་ད་ཙེབ་ཀྱི་ཡོད་མ་མདོག་ཉེས་པོ་ཤོར་དེ་ཡ་ཡག་པོ་ཞིག་ཡོད་ས་ཞིག་ཡ་བཟོ་བ་ཅིག་རེད་བ། ད་མིའི་སྤུ་གུ་ཞིག་འདུག་ན་སྐྱེ་འཕྲིན་དང་པོ་བྱས་སློབ་སྦྱོང་བྱས་གང་ག་ཡག་པོ་ཞིག་འདུག་ན་ལས་མི་ཡར་བཀྱག་ཏུ་སུ་སུ་མར་འཐེན་གི་འདུག་ཤག་ཞིག་རེད་བ། སྤུ་གུ་དེ་སློབ་སྦྱོང་ཡག་པོ་ཞིག་ཤོག་ད་སུ་ད་སྤུ་གུ་དེ་སློབ་སྦྱོང་ཡག་པོ་ཡོད་ས་དེ་སྤྱོད་པ་ཉན་ས་ཡོད་ད་ས་ཞིག་མི་ཡར་བཀྱག་རོགས་ཟེར་གི་ཡོད་རེད་མ་གཏོགས་མར་འཐེན་ཞིག་ཟེར་གི་ཡོད་མ་རེད། སུ་སུ་མར་འཐེན་གི་འདུག་ཡག་སོང་རེད། ད་སོ་སོའི་སྤུ་གུ་མིས་མར་འཐེན་གི་འདུག་ན་སུ་སུ་ཡར་བཀྱག་ད་ཡ་ཡ་ད་ཞིབ་བཤད་དགོས་པ། འདིར་ཞིག་རེད། ད་ཁོ་དཔེ་ཀྱོག་ཀྱོག་རེད་བསམ་བློ། ད་དེ་འདྲའི་ཞིག་གི་ཀྱོག་ཀྱོག་ཅིག་གི་དབང་གིས་མི་ལ་འབྲེལ་བ་བྱས་དུས་ད་སོ་སོའི་བསམ་བློ་ཀྱོག་ཀྱོག་ཡིན་པ་དང་དངོས་གནས་ལངས་ཕྱོགས་བསམ་བློ་གཏོང་སྟངས་དང་དཔེ་ཀྱོག་དཔེ་ཡོད་ཚར་སོང་བ་ད། དཔེ་ཡོད་ཚར་རེད། ད་ལྷག་པར་དུ་མ་སོང་ནས་རྒྱབ་ཚར་སོང་ནས་དེ་ཧ་ལམ་དུས་སུ་ཡ་གང་དྲག་ལས་རྒྱབ་མ་གཏོགས་ཁ་ཐུག་ཡར་སྡོད་དུས་ཡ་སོ་ཁ་པོ་ཁ་པོ་ཆགས་ཚར་རེད། ད་བསམ་བློ་ཀྱོག་ཀྱོག་ཅིག་སྐྱེས་ཤིང་མི་ཕ་གིར་འབྲེལ་བ་བྱེད་ག་འགྲོ་དུས་དུ། 100%་ཕ་གིའི་སྐྱོན་གང་ཡོད་ཡ་མི་འདུག་ག་སོ་སོའི་སྐྱོན་ལས་ཏིས་འདུག་ག་སོ་སོ་ཡ་མི་འདུག་ག་སོ་སོའི་སྐྱོན་ལས་ཏིས་འདུག་ག་སོ་སོས་མི་བསམ་བློ་དྲང་པོ་དྲང་པོ་དཔེ་ཁ་ཐུག་ཁྱེར་བྱས་ཕ་གིར་འབྲེལ་བ་བྱེད་ག་ཕྱིན་བྱས་ཨ་ནི་ནོར་འཁྲུལ་ཤོར་ནས་ཨ་ནི་ཁོའི་སྐྱོན་ལ་གཏུག་ཆོག་གི་བ། སོ་སོའི་བསམ་བློ་ཁོང་དང་པོ་ནས་འོ་ཏིས་མ་གཏོགས་ཡོད་མ་རེད། ཀྱོག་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 རེད། དཔེ་ཀྱོག་ཀྱོག་རེད། དེ་འདྲ་ཞིག་གི་ཐོག་ནས་མི་ལ་འབྲེལ་བ་བྱེད་ག་ཚུལ་དང་ཁོ་ནོར་བ་ཞིག་བལྟས་ན་ཡག་པོ་ཡོད་ནི་མི་འདུག་ག་ད་ང་ཚོ་སྐྱེ་བ་སྔ་མའི་བག་ཆགས་ཟེར་མི་དེ་དེ་འདྲ་ཞིག་དབང་གིས་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཞིག་ད་ང་ཚོ་གང་ག་ཡོད་རེད། ང་ལས་ཡོད་རེད། ད་ག་རེད། ཁྱེད་ཚོ་རེད། ད་ག་རང་རེད། ང་དགའ་རོགས་ཅིག་ཡིན་བསམ་བསམ་ཞིག་གང་ག་ཡོད་རེད། གང་ག་ཡོད་རེད་ད། པར་རེ་བྱས་ཅིག་མི་མང་པོ་ཅིག་མཉམ་དུ་རྒྱབ་ཤེས་ནས་ལས་དེ་གའི་མཉམ་དུ་མ་བསྟན་ཞིག་ད་དེ་གའི་དཀྱིལ་ནས་སྡིག་ཤོས་སུ་མཐོང་གི་རེད། དེ་ད་རེད་ག་ས་ག་ནས་ཅིག་ཡག་ཤོར་གོ་ལོ་ཁོང་ཚོ་དོལ་པ་གདོང་རྩེ་ཚུལ་ཡིན་མདོག་ཁ་ཅིག་སུ་མཐོང་གི་རེད། ཞེ་པོ་ཏོ་འོ་ཚོ་ཞིག་ནས་ལས་གདོང་ངེས་པོ་ཞིག་མཐོང་གི་རེད་ཡ། ད་ཕར་ཕྱོགས་ཕར་ཕྱོགས་ཀྱི་ལྟ་དུས་ཡང་དེ་གའི་ཞིག་ནས་ཡག་ཤོར་གོ་མཐོང་གི་རེད་ཡ། འགྲོ་སྟངས་གཅིག་འདུག་ག་འོ་དེ་རེད། གང་ལྟར་སོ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 ་བསམ་ན་ལ་སོ་སོ་ཡག་པོ་ཡིན་བསམ་ན་ཀྱོག་ཀྱོག་བསམ་བློ་བཏང་བསྡད་ཙང་། ཨ་ནི་ང་ཚོ་འདི་ཤོད་ཚུལ་ཞིག་ལ་ཡང་ད་ཆོབ་དང་སྦྲགས་ནས་བླ་མ་ཚོ་ལམ་རིམ་གསུང་ཆོས་གནང་འདུག་ད་ཆོབ་དང་སྦྲགས་དེ་འདྲ་གསུང་གི་ཡོད་རེད་པ། ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་མར་བཟོས་འདུག་ད། ང་འདི་ཀྱོག་ཀྱོག་བཟོས་རེད། དེ་གཏམ་རྒྱུད་ཆུག་བྱས། དེ་ཅག་ང་གང་ག་ཀྱོག་ཀྱོག་ཆགས་འགྲོ་གི་ཡོད་རེད། ང་འདྲའི་ཞིག་ཀྱོག་ཀྱོག་བཟོས་ཤོར་རེད་པ། འོ་ད་ང་མར་ཁ་ཐུག་མ་བཟོས་བྱས། ང་ཁ་ཐུག་བཟོས་ཤོར་དེ་ཅག་ང་གང་ག་ཁ་ཐུག་ཡོད་རེད་བྱས་པ་ད། ད་ང་ཀྱོག་ཀྱོག་བཟོ་གི་རེད། ད་དེ་གཏམ་རྒྱུད་ཆུག་བྱས། ང་གང་ག་ཀྱོག་ཀྱོག་ཆགས་འགྲོ་འོ་དེ་རེད། དེ་འདྲ་གསུང་གི་ཡོད་རེད་པ་ད། ད་ང་ཚོ་དེའི་ཚེ་ད་ང་ཚོའི་བསམ་བློ་ཨ་ལེ་འདི་བྱེད་ད། དཔེར་ན་ངས་ད་རང་ཟེར་ཡ་དེ་ཅིག་བཤད་རེད། སོ་སོའི་གཟུགས་པོ་འདི་ཤོ་རྒྱག་དུས་ཉོག་དོང་མུར་སོ་ཞིག་རེད། ད་ཐོག་ཐུག་ཐུག་ཞིག་ད་ཚ་ཡོང་གི་རེད། སོ་སོའི་གཟུགས་པོ་འདི་འདྲ་ཞིག་ཁྱེར་འདི་འདྲ་ཞིག་ཕ་གིར་ཐུག་ཞིག་ཚ་གི་འདུག་ན་ཁོ་བཟོས་སོ་སོ་ལ་ཡ་མི་འདུག་ག་ཨ་ལེ་ཁྱེད་རའི་གཟུགས་པོ་ལས་ཅིག་ལྟོས་ད་ལྟ་ཡ་ཞིག་འདུག་ག་སོ་སོའི་བསམ་བློ་ཁོ་རང་རྒྱུན་ནས་ལས་ཉག་སོ་ཞིག་ཅིག་ལམ་སང་ཕ་གིར་ཅིག་ཕི་ནས་ཚུར་ཚ་ཚ་གི་འདུག་ན་ཕར་སོ་རྒྱག་ཤོག་སོ་ཞིག་བསྡད་ཤོར་བ། དཔེ་བར་ཆོད་ཆོག་བྱས། དེ་འདྲ་ཞིག་བསྡད་ཞིག་གི་ཐོག་ནས་ཕ་གིར་འབྲེལ་བ་བྱས་ཡོང་དུས་ཅིག་སྐྱིད་མ་སྐྱིད་པའི་གནས་ཚུལ་དེ་བསམ་བློ་ནང་ལ་བབས་མ་འདོད་ཡོང་དུས་ད་100%་ཕ་གིར་ཡོང་གི་དེ་ནི་དེ་དྲང་པོ་རང་རེད་མི་འདུག་ག་སོ་སོ་ལས་བསམ་བློ་ཅིག་བཏང་དགོས་འདུག་ཨོ་ང་ལས་ཁ་རྒྱུན་ནས་མེད། མི་ང་རང་ལས་ཆོག་ཤེས་ཐབས་མེད། ང་རང་མི་ཡག་པོ་ཅང་མེད། ཁོང་ཁྲོ་ཟ་ཆོག་ཆོག་མི་དཔེ་སྤོ་བཟོས་པ་དེ་འདྲ་མི་དཔེ་བུ་ཚུགས་ལོག་པ་དེ་འདྲ་ཡིན། ཨོ་དེ་བསམ་བློ་བྱས་མ་རང་ཆེ་ཆ་ཚང་ཁོ་ནོར་ཟེར་བསམ་བཏང་གི་བསྡད་ན་དེ་དེ་ཡིན་ཟེར་དྲང་པོ་མེད་པའི་བཟོ་ཆགས་འགྲོ་འདུག་ག་ད་ཁོ་ཁ་ཡོད་མ་ཁོ་རང་ཅིག་ཉོན་མོངས་ཀུན་གཞི་ཡོད་རེད་བསམ་བསམ་འོ་དེ་འདྲ་སྙིང་རྗེ་སྒོམ་ཤོག་གསུངས་པ་རེད། འོ་དེ་འདྲ་སྙིང་རྗེ་སྒོམ་ཤོག་སོ་སོའི་མཛའ་དེ་འདྲ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་ན་འདྲ། ཡང་ན་སོ་སོའི་དགྲ་དེ་འདྲ་གིས་གནོད་པ་སྐྱེལ་གྱི་འདུག་ན་སོ་སོའི་སྤུན་ཀྱག་གིས་གནོད་པ་སྐྱེལ་གྱི་འདུག་ན་འདྲ། ང་རང་ཚོ་གཅིག་སོ་སོའི་དགྲ་བོས་གནོད་པ་སྐྱེལ་བ་དང་སོ་སོའི་སྤུན་ཀྱག་གིས་གནོད་པ་སྐྱེལ་བ་ཞིག་སྤུན་ཀྱག་གིས་གནོད་པ་སྐྱེལ་བ་དེ་བསམ་བློ་ནང་ལ་ཕོག་ཐུག་པ་དེ་ཤུགས་ཆེ་ཙི་ག་ཞིག་རེད་བ། བྱ་བ་མོ་ད་ངའི་སྤུན་ཀྱག་རེད་དེ་འདྲས་བྱས་བྱུང་ང་ས་ཞིག་ཤོད་སྐྱོར་ལས་ཤོད་སྐྱོར་རྒྱབ་བྱས་ཏེ་ལོ་མང་པོ་བསམ་བློ་ནང་ཉར་སྡོད་པ་ཞིག་རེད་བ། ད་དེ་དུས་ང་སེམས་ལ་ཤུགས་ཆེ་ཕོག་ས་བྱས། དངོས་གནས་སེམས་ཁྲལ་ཧ་ལས་ཅང་མ་སྤུན་ཀྱག་གསོད་རེས་རྒྱག་མཁན་ཆོག་ཏུ་ཡོད་རེད། དེ་རེད་དེ་སྐད་ཆ་ཚིག་ཐོན་མེད་ཅིག་རེད། དེ་ཁ་ཁ་ཧ་ལས་ཡོད་མ་རེད། སྤུན་ཀྱག་ཕར་ཞོག་ནས་ཕ་དང་བུའི་བར་ལ་གསོད་རེས་རྒྱག་མཁན་འདྲ་ཡོད་རེད། འཛམ་བུ་གླིང་འདི་ག་སྣ་ཚོགས་ཡོད་རེད། དེ་བསམ་བློའི་ནང་ལ་ཉར་ཁྱེད་རང་གཟུགས་པོ་བདེ་ནི་འགྲོ་གི་མ་རེད། རྡོག་ཡར་ནི་འགྲོ་གི་མ་རེད། ཤ་རྒྱགས་ནི་འགྲོ་གི་མ་རེད། དཀར་ནི་འགྲོ་གི་མ་རེད། ཟ་རྒྱུ་འཐུང་རྒྱུ་བེར་ནི་འགྲོ་གི་མ་རེད། དེ་དེ་ག་ཕར་བསམ་ན་ཕར་གཏོང་ཞིག་དང་སྐྱིད་པ། ལྟོ་ཆས་ཟས་བྱས་ནས་ནས་ཕར་སྐྱིད་པ། ཨ་ནི་གཉིད་དེ་ཚོ་ཕར་ཁ་ཐུག་ཁ་ཐུག་ཕར་ཉལ། ཡག་པོ་ཞིག་རེད་པ། ད་དེ་བསམ་བློ་ནང་ལ་ཉལ་ཚེ་དེ་དོ་དགོང་གཉིད་མ་ཁུག་ཚེ་ཕར་ཨ་ལོ་ཁྱོད་ཚོས་ཨ་ལོ་ཁྱོད་དེ་རིང་ཉི་མའི་གུང་ལ་བཤད་ཆོག་གི་སྐད་ཆ་དེ་ག་ཡང་བཟོས་སུ་སོང་ན་དྲན་ད་འདྲས་བཤད་རུང་ང་དེ་རིང་འདྲས་འདྲས་བཤད་ཆོག་ད་སང་ཉིན་ཐུག་བྱུང་ན་ངས་ཕར་འདིའི་ལན་ནི་འདི་རྒྱབ་འདིའི་ལན་ནི་འདི་རྒྱབ་སོང་ཟེར་ཞིག་གྲ་སྒྲིག་འདི་གའི་ཆ་ཚང་ཡི་གེ་མེ་མདའ་དུ་མ་སོང་ནས་སྡུག་འདི་གའི་དགོང་དག་ནས་མར་བླུགས་བྱས་སྡོད་ད་ནི་ཁྱད་མཚར་ཆོག་སང་ཉིན་ལྟོ་ལྟོ་བྱ་ཡ་ཆེ་སོང་ཟེར་ཞིག་ཡག་པོ་རྒྱུ་ནི་མི་འདུག་བ། ཁྱད་མཚར་འདུག་བ། ད་འདི་བཟའ་ཚོ་བཤད་དེ་དཔེ་གལ་ཆེན་པོ་རེད་ཤག་འདི་མ་འཛིན་ཡིན་གསུངས་པ། དེ་བས་མཛངས་མཛངས་རུ་མི་རིགས་ཆེ་བ་མཐོང་རྒྱུ་ནི་འདི་འདྲའི་རྐྱེན་ལ་གྱུར་ཏོ་ཞེས། ཁོ་ཁག་མི་འདུག་ཁོ་ཉོན་མོངས་ཀུན་གཞི་ཡོད་རེད། ཁོ་ཁོང་ཁྲོ་དཀྲུག་གཞི་ཡོད་རེད། དཀྲུག་མཁན་ཁོ་མ་རེད། དཀྲུག་མཁན་རྒྱབ་ལོགས་དེ་ཁོང་ཁྲོ་ཟེར་མི་གཅིག་ཡོད་རེད། ད་ཤེས་པ་གཅིག་ཉོན་མོངས་གཅིག་ཨོ་དེ་དཀྲུག་གཞི་ཡོད་རེད། དེ་སོང་ཙང་ད་ཁོ་ལ་ཁག་ཡོད་མ་རེད། ཁོ་ལ་ཁག་མེད་ཨ་ས། ད་དུང་ཁོ་ལ་ཕར་སྙིང་རྗེ་སྐྱེས། སྙིང་རྗེ་ཨ་ད་ཁོ་རང་མ་སྐྱིད་པོ་ཞེ་པོ་ཆགས་བསྡད། འོ་འདྲ། དཔེར་ན་ང་ཚོ་ཕ་མ་དེ་འདྲ་གིས་སྤུ་གུ་གཅིག་སྨྱོ་ཚུབ་ཚུབ་སོང་ནས་ན་ཚ་ཡོང་དུས་དེ་ལ་ཡང་སྙིང་རྗེ་སྒོམ་པ་ཟེར། ཨ་ཙི་ད་སྤུ་གུ་དེ་སྙིང་རྗེ། ད་སྤུ་གུ་དེ་ཅིག་ཕ་མ་ཚོས་ཏིག་ཏིག་ཅིག་གཞུས་ཅིག་བྱས་ནས་ནི་ཁེ་ཁེ་བརྩི་གི་མ་རེད་ཕ་མས། དེ་ལས་སྤུ་གུ་ཕར་བསམ་བློ་གཏོང་གི་རེད། ཨ་ཙི་སྤུ་གུ་དེ་སྙིང་རྗེ། ད་སྤུ་གུ་དེ་ན་ཚ་ཅིག་དྲག་སོང་། ད་ཁོ་རང་མ་སྐྱིད་པ། ང་ཚོ་ད་ང་ཚོ་རེད་དེ། ཁོ་རང་མ་སྐྱིད་པ་ཞེ་པོ་ཅིག་བྱས་འགྲོ་གི། སྙིང་རྗེ། ད་ནི་ན་ཚ་ཅིག་དྲག་རོགས་བྱས་སོང་། འོ་དེ་འདྲས་སུ་བསམ་གཏོང་ཤོག་གསུངས་པ། འདྲས་གཏོང་ཤོག་ད་ཕ་མའི་བསམ་བློའི་ནང་ལ་ཡ་མ་སྐྱིད་པ་ཞིག་བ་ཅེས་མི་འདུག་བ། ད་ཚུར་ཁོང་ཁྲོ་བྱས་འདུག་ཕར་ཁོང་ཁྲོ་བྱེད་ཀྱི་དེ་ད་མ་སྐྱིད་པ་རེད། གཉིས་ཀ་ལ་མ་སྐྱིད་པ་རེད། ད་འདི་ཡག་པོ་འདུག་དངོས་གནས་ཡོད། ད་འདི་དངོས་གནས་ཅིག་དཔེ་ཆ་འདི་ཞེ་པོ་ཅིག་རེད་ཅིག་ཁྱིམ་ཚང་འཆམ་མཐུན་ཡོང་ཡག་དགོན་པ་འཆམ་མཐུན་ཡོང་ཡག་ལུང་པ་འཆམ་མཐུན་ཡོང་ཡག་ད་དུང་ང་ད་དཔེ་ཆ་འདི་ནང་ནས་ཞེ་པོ་ཅིག་དོན་ཐུབ་ཀྱི་ཡོད་རེད་པ། ཁོང་ཁྲོ་ཟ་གི་རེད་ཟེར། དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སེམས་དེ་བདེ་བར་མནོས་ཞེས། གལ་ཏེ་རང་གིས་བསྒྲུབས་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། དེ་ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རང་ལ་རང་དབང་ཡོད་འདོད་ཡིན་པ་ཡིན་ན། ཁོང་ཁྲོ་དེ་དུས་ཟ་དེ་དུས་མ་ཟ་བསམ་བསམ་ཁོ་རང་ཅིག་རང་དབང་ཆ་ཚང་ཡོད་དུས་ཀྱི་ཅིག་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་མི་གང་ག་མ་སྐྱིད་པོ་དགོས་འདོད་ཅན་མེད་ཙང་ཁོ་ཁོང་ཁྲོ་ཟ་གི་མ་རེད་གསུངས་པ་རེད། གལ་ཏེ་རང་གིས་བསྒྲུབས་གྱུར་ན། ཁོ་ལ་རང་དབང་ཡོད་ན། དཔེར་ན་ཁོང་ཁྲོ་ཟ་ཡ་དེ་སྐྱིད་པོ་བསྒྲུབ་ནུས་ཡོད་མ་རེད་པ། ང་ཚོ་གང་ག་དག་ཡིན་པ། ད་ལྟ་གཟུགས་པོ་ཅིག་ཐང་པོ་ཞུ་ན་མེད་མགྱོགས་སོང་ན་ད་ཅིག་སྙིང་ཡག་པོ་རང་མེད་མགྱོགས་འདྲ། ད་དེ་འདྲས་ཟེར་བ་ནང་བཞིན་རླུང་གི་ན་ཚ་ཤུགས་ཆེན་པོ་རླུང་ཤས་ཆེན་པོ་ཡོད་དུས་འདྲ་ཡིན་ན། ཏིག་ཙི་ཅིག་ཐག་ཆོད་ཏིག་ཙི་འགྲོ་སོང་ཡོད་མ། ཏིག་ཙི་ཏིག་ཆེ་བ་ད་ག་དེ་རིང་ཁོང་ཁྲོ་ཟ་ཨ་ནི་སང་ཉིན་གནངས་ཉིན་ནས་དཔེ་མེད་པ་ཆགས་ཚར་ཚར་རེད། གཞན་པ་ཕར་ཕྱིན་ནས་སྐད་ཤུགས་ཀྱིས་ཆགས་ཚར་ཚར་རེད། ཁ་སང་རིང་སྐད་བཤད་དུས་སྐད་ཡར་ཅིག་གདངས་ཆེན་པོ་ཆེན་པོ་ཞིག་ང་རོ་ཟེར་སང་མཐོ་པོ་ཞིག་ནས་ད་དེ་རིང་སྐད་དེ་མར་མར་རེ་ཕྱིན་ཅིག་ད་དེ་རིང་ང་སེམས་སྐྱིད་པོ་རྒྱུན་ནས་མི་འདུག་བསྟོད་སྐད་ཤུགས་ཅིག་རྒྱག་དགོས་ཟིན་འདྲ་ཡོད་རེད་པ། དེ་ཁོང་ཁྲོ་རེད། ད་བསྟོད་སྐད་རྒྱག་བསྟོད་སྐད་རྒྱག་ཟེར་གཞན་པ་ཁེ་གི་མ་ཁྲག་རྒྱས་རེད། ཨ་ནི་ཁོང་ཁྲོ་ཡར་རྒྱས་བཅུག་རེད། ཁྲག་རྒྱས་དུ་བ་ཡར་སླེབས་ཟིན་ཨ་ནི་ཁ་ཐུག་ཁ་ཐུག་རྒྱུག་མ་ཐུབ་ཙང་ཨ་ནག་གཏོང་གི་ཡོད་ད། ཨ་གཟུགས་པོ་ཡར་མར་སྐྱེ་སྐྱེ་ཁུག་ཁུག་བྱེད་མ་ཐུབ་ཅིག་ལྟོ་རེ་དེ་ཁ་ཐུག་ཟ་མ་ཐུབ་བྱེད། ལྟོ་ཆས་བཅུད་ཆེན་པོ་ཞིག་ཡག་པོ་རེད་ཟེར་ཅིག་སོ་སོའི་བུ་ཕྲུག་གི་ནང་མི་རེད་དོ་འདོད་ཅིག་ཡར་ཨུ་ཐུག་རེ་སྐྱབས་ཅིག་དེ་ནས་ལས་མེད་ད་ང་དེ་རིང་ཟ་གི་མེད། ང་དེ་རིང་ཟ་འདོད་མི་འདུག་ཟ་ཞེས་ཨ་ནི་ལྟོ་ཆས་ཟ་ནས་ལས་ཐང་ཀ་ཡོད་མ་སུ་ལ་ཁོང་ཁྲོ་ཟུག་འདུག་བ། སུ་གང་ལ་ཡོད་མི་འདུག་བ། ཁོང་ཁྲོ་རང་ལ་ཤ་མ་འདུག་ཅིག་སུ་གང་ལ་ཤ་མ་ཡོད་དེ་མི་འདུག་ཁོང་ཁྲོ་དཀྲུག་བཞག་གསུངས་པ་རེད། ད་གལ་སྲིད་རང་དབང་ཡོད་འཇོག་ཅིག་ཡིན་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་དང་མ་ཟ་བསམ་བསམ་གི་སོ་སོ་རང་དབང་ཡོད་འཇོག་ཟེར་ཕྱིན་པ་ཁོང་ཁྲོ་ང་ཚོ་རང་དབང་མི་འདུག་བ། འདུག་སེ་སྐྱེ་ཡོང་འདུག་བ། སོ་སོ་སྐྱེ་འདོད་ལ་ནི་སྐྱེ། སྐྱེ་འདོད་མ་ལ་ནི་མ་སྐྱེ་ཡག་སོང་ནས་ཁོང་ཁྲོ་ཟ་འདོད་ལ་ནི་ཟ། ཟ་འདོད་མ་ལ་ནི་མ་ཟ་ཡག་སོང་ནས་དེ་འདྲའི་རེད་མི་འདུག་བ། ཁོང་ཁྲོ་ཁོ་རང་ཅིག་སྐྱེ་བ་སྔ་མའི་བག་ཆགས་དང་དེ་འདྲའི་དབང་གིས་གོམས་པ་ཤུགས་ཆེ་དེ་ཞིག་ཁུར་བྱས་ནས་ཁ་ཐུག་ཁ་ཐུག་ལ་སླེབས་ཡོང་འདུག་བ། དེ་ནས་ཅིག་སོ་སོའི་བློ་ལ་མ་བབས་པའི་སྐད་ཆ་དེ་འདྲ་གོ་བ་དང་སོ་སོའི་བློ་ལ་མ་བདེ་བའི་ལས་ཀ་དེ་འདྲ་བྱས་སོང་ན། འདི་ཕར་བལྟས་དུས་དང་མིག་གིས་མཐོང་དུས་དང་ཨ་ནི་ཁོང་ཁྲོ་ལངས་ས་ཟ་ཡོང་གི་འདུག་བ། དཔེར་ན་ཨ་མ་ལ་ཅིག་ངོས་ནས་ཆ་མཚོན་པའི་ནང་ལས་སྤུ་གུ་མང་བ་གོ་ར་མི་འདུག་ལས་ཀ་དེ་འདྲ་བྱས་བྱས་བསྡད་ཤུལ་ན་ད་ལས་ཀ་ཅིག་སོ་སོའི་བློ་ལ་མ་བབས་པའི་ལས་ཀ་དེ་འདྲ་ཁོས་བྱས་བྱས་བྱེད་སྟངས་མ་འགྲིག་པས་སོ་ཨ་ཙི་ད་ལས་ཀ་བྱེད་སྟངས་དེ་ཕན་འབྲས་མ་དེ་ཟ་རྒྱག་པ་ཞུགས་འདུག་བསམ་ས་ལམ་སང་འཁྲུག་མི་འདུག་བ། ད་ང་ཁོང་ཁྲོ་ཟ་ཨ་བསམ་ས་དེ་འདྲ་བསམ་སྟངས་དགོས་མི་འདུག་ད་རང་དབང་ཡོད་འཇོག་རེ་བྱས་ན་འཁྲུག་འདོད་སུ་གང་ཡོད་མེད། མི་སུ་དང་སུ་ཡིན་ན་ལས་ཁྱིམ་ཚང་དང་བཅས་པ་གང་ག་ཕར་ཞི་བདེ་ལྷིང་འཇགས་བྱས་ཕར་འཚོ་བ་སྐྱེལ་འདོད་ཡོད་རེད་མ་གཏོགས་འཁྲུག་བྱས་པས་རྒྱག་རེས་རྒྱབ་བྱས་པས་ཁྱོད་རའི་ཁ་དང་ངའི་སྣ་བྱས་ནས་ལབ་འདོད་ཡོད་འཇོག་མི་སུ་གང་ཡོད་མ་རེད། དེ་སོང་ཁོ་རང་དབང་མེད་པ་ལྟ་བསྡད་ཡོང་གི་འདུག་བ། ཁོང་ཁྲོ་ཟ་དེ་རང་དབང་མེད་པ་ཟ་གི་ཡོད་རེད་པ། ད་སོ་སོ་ཁོང་ཁྲོ་ཟ་ཡོང་དུས་རང་དབང་མེད་པ་ཁོང་ཁྲོ་ཟ་གི་འདུག་མི་གཞན་པ་དེ་ཁོང་ཁྲོ་ཟ་ཡོང་དུས་ད་ག་རང་རེད་པ། རང་དབང་མེད་པ་ཟ་གི་ཡོད་རེད་པ། དེ་བཞིན་དུ་ཁོས་ཕི་ནས་ཚུར་ཁོང་ཁྲོ་ཟ་བྱས་སྐད་ཆ་འདྲ་མ་རེ་བཤད་ཡོང་གི་འདུག་ང་དེ་ཕར་ཁོང་ཁྲོ་བྱས་མི་འདུག་བ། ཁོ་རང་དབང་མེད་པ་ཟ་འདུག་བ། ད་མི་གཅིག་གིས་རང་དབང་རེ་ཅིག་ཞིབ་འཇུག་བྱས་བྱས་སོ་སོའི་ཚེས་གྲངས་རེ་ཅིག་བཀག་བྱས་ཆུ་ཚོད་རེ་ཅིག་བཀག་བྱས་དེ་དུས་ཟ་དེ་དུས་མ་ཟ་བསམ་བསམ་ནས་སྟངས་འཛིན་རེ་སོ་སོས་བྱེད་ཡ་ཡོད་ན་ཨེ་གཅིག་རེད་པ། དེ་མི་འདུག་ག་དེ་སོ་སོ་ཁོང་ཁྲོ་ཞེ་དྲག་ཟ་ནི་ཡོད་དེ་ལྟོས་དང་ཨ་ཁུ་ར་ང་ཚོ་མི་ལ་ཕར་ལབ་དགོས་ཡ་མི་འདུག་ག་ད་ང་ཚོ་ད་ལྟ་བར་དུ་ལོ་སར་མང་པོ་ཟེར་བའི་ཚུལ་མང་པོ་དེ་ནང་ལ་ཚོང་མང་པོ་སྐྱེལ་ཚར་དེ་དུས་ང་ཚོ་ཁོང་ཁྲོ་ཞེ་དྲག་ཟ་ཚར་ཨེ་འདི་འདྲ་གི་དུས་རང་དབང་འདུག་མི་འདུག་ང་ཚོ་ལྟོས་དང་། སྐབས་རེ་སྐབས་རེ་རང་དབང་ཡོད་རྒྱུ་ཕར་བཞག་ནས་ཁོང་ཁྲོ་མ་བྱེད་ཨ་བསམ་ནས་ལས་རིག་པ་བསྒྲིམས་བྱས་ཁོང་ཁྲོ་མ་བྱེད་ཨ་ད་ངས་ཅིག་སྐད་ཆ་གང་ཡག་ཡག་ཅིག་ཕར་བཤད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ཕེ་ལོས་ཅིག་ཕར་ཤོད་ཨ་བསམ་སོང་ནས་ཕི་གའི་ཁྲིད་དེ་ལས་དེ་དུ་བ་པའི་ཁོང་ཁྲོ་པའི་ས་སྐད་ཆ་སྡུག་ཉིད་དེ་ཤོག་དོན་དུ་ནང་ཚུལ་ལས་དེ་དུ་བ་ཡར་གྱོད་པ་པའི་སྐྱེས་བྱས་ཨ་ཙི་ད་ངས་ཤེས་ཀྱི་དེ་རྒྱུན་ཏག་ཏག་བསྡད་ཀྱི་མི་འདུག་སེམས། དེ་འདྲ་ཆགས་ཀྱི་འདུག་བ། དེ་རང་དབང་མེད་པའི་རྟགས་བསྟན་དགོས་པ། ད་དེ་སོ་སོ་ཁོང་ཁྲོ་ཟ་ནི་དེ་འདྲ་རེད་འདུག་ན་ཕར་ཕྱོགས་ཁོང་ཁྲོ་ཟ་དུས་ད་ག་རང་རེད་འདུག་བ། དེ་ཚོ་ཁོང་ཁྲོ་བྱས་མི་འདུག་ག་ད། ཁོང་ཁྲོ་བྱས་མི་འདུག་ག་ཟེར་འདུག་ད་ཡག་པོ་ཁོང་རིག་པ་དངོས་གནས་ཚ་པོ་འདུག་ག་དཔེ་སྐད་ཆ་ཡག་པོ་བཤད་མི་འདུག་ག་ཁོང་ཁྲོ་བྱས་མི་འདུག་ག་གལ་སྲིད་རང་དབང་ཅིག་ཡོད་པ་ཡིན་ན་སུ་གཅིག་གིས་ཁོང་ཁྲོ་བྱེད་ཀྱི་མ་རེད་གསུངས་པ། ག་རེ་ཟེར་ན་ཁོང་ཁྲོ་ལ་ཡང་དགེ་མཚན་མི་འདུག་ག་གལ་སྲིད་ཁ་ཉིན་ང་ཚོ་བཤད་ཡག་ཅིག་བཤད་རེད་བ། ཚེ་འདི་ལ་ཡང་ཁོང་ཁྲོ་ཕན་ཡོན་ཤེས་ཡག་མི་འདུག་ག་སྐྱེ་བ་ཕྱི་མ་ལ་ཁོང་ཁྲོ་ཕན་ཡོན་ཤེས་ཡག་མི་འདུག་ག་ཨ་ནི་མི་རྒྱལ་པོ་ཡིན་ནའི་མ་ཁྱོད་རང་ཁོང་ཁྲོ་ཟ་བ་རེད། ཨ་ནི་ཁོང་ཁྲོ་ཟ་བའི་ཟླ་བ་དེ་ཁོང་ཁྲོའི་ལྷ་ཡིན་ད་ཟེར་དེ་འདྲའི་སྐད་ཡིན་ཅང་མི་འདུག་ག་ཁོང་ཁྲོ་ཟ་མ་སྐྱིད་པ་བྱས་སོ་སོའི་གཟུགས་པོ་ན་ཚ་བྱས་སྡུག་གྱོང་རག་རེད་ཤག་མ་གཏོགས་ཅིག་ད་དུང་གཟུགས་པོ་ན་ཚ་འདི་ཕོག་སོང་ན་མིག་རིལ་དེ་བཅད་པ་ཕར་བཏང་དགོས་ཀྱི་མ་གཏོགས་ཚུར་ཁོང་ཁྲོས་ཚུར་ཡོང་འབབ་ཚུར་ཟ་ཡ་དེ་འདྲ་ཅི་ཡང་མི་འདུག་ག་དོག་པོ་གཅིག་ཀྱང་མི་འདུག་འོ་དེ་རེད། དེ་སོང་ད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད་རྒྱུ་ནི་ཞིག་རྒྱུ་མཚན་མི་འདུག་ག་ད། ད་རྒྱུ་མཚན་ཅིག་ཡོད་རོགས་བྱས་ན་ང་ཚོ་ཅིག་བྱས་ཆོག་གི་རེད་བ། ཁོ་ཁོང་ཁྲོ་བྱེད་ཀྱི་ཡིན་ག་རེ་ཟེར་ན་ཚེ་འདི་ལ་ཁྱེད་རང་འདི་འདུག་དགེ་མཚན་འདུག་སྐྱེ་བ་ཕྱི་མ་ལ་དགེ་མཚན་འདི་འདུག་རང་ལ་དགེ་མཚན་འདི་འདུག་གཞན་ལ་དགེ་མཚན་འདི་འདུག་དཔེར་ན་སོ་སོ་ལ་འདི་འདུག་ཁྱིམ་ཚང་ནང་ལ་དགེ་མཚན་འདི་རེད་འདུག་ཁོ་བག་ཆགས་འདི་བཞག་གི་ས་བྱས་ན་ཅིག་བྱས་ཆོག་གི་རེད་བ། ཁོང་ཁྲོ་ལ་ཁ་ཁྱད་ཅིག་མི་འདུག་བ། དོག་པོ་གཅིག་བསྟན་ཡ་མི་འདུག་བ། གང་ག་མ་སྐྱིད་པ་བཟོ། ཨ་ལས་གཞན་པ་ཕར་ཞིག་གཉིད་དེ་ཡར་བྱེད་དེ་ཡར་བྱེད་འདུག་བ། ད་དུང་སོ་སོའི་ཕ་གིར་ཅིག་ཁོང་ཁྲོ་ཟ་ས་མེད་དུས་སོ་སོའི་གླགས་རེ་ཞིག་ཁྱེར་རོགས་བྱས་ན་ཁྱེད་ཚོ་ཁ་ཉིན་ང་ཚོས་བཀའ་མོལ་ཞུས་པ་དེ་གཅིག་པ་རེད་བ། གླགས་རེ་ཞིག་ཁྱེར་རོགས་བྱས་ན་ཨོ་ཙི་གླགས་མ་ཁྱེར་ཨེ་ན་ཁག་པོ་ཞེ་དྲག་ཡོད་རེད། དཔེ་དཀའ་ལས་ཁག་པོ་ཡོད་རེད། ཁོང་ཁྲོ་ཟ། ཐུག་ཡོང་དུས་གང་དྲག་གང་དྲག་བསམ་བསམ་བྱས་དྲན། བརླག་ཡང་མ་སྐྱིད་པ་བྱས། སོ་སོ་ཅིག་ཁ་སྟབས་རེད། དཔལ་འབྱོར་རེད། ག་ས་ག་ནས་སོ་སོ་ལ་ཡང་གྲགས་ཚར་ཆགས། འདོད་པ་ལས་མ་ཕྱིན་པ་བྱས། ཨ་ནི་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་དཀའ་ལས་ཁག་པོ། དེའི་རྐྱེན་བྱས་ནས་ཁོ་རང་གནོད་ཡག་ཅང་ཡོད་མ། ཁོ་རང་མི་ལྟོ་ཟས་འཚོ་བ་སྐྱེལ། ཁོ་རང་ལས་ཁོ་རང་བྱས། ཡ་ཐག་ཆོད་འགྲོ་གི་རེད་ཧ་ཧུ། འདི་སོ་སོ་མ་སྐྱིད་པ་བྱས་ཁོ་ག་ན་ཉར་བསྟན་མདོག་སྐྱོན་རང་རེད་མ་གཏོགས་ཅིག་ཆོ་རྒྱུན་མི་འདུག་བདེ་བ་ཆུང་འཕྲོད་ད་གཅིག་པ་རེད་བ། འོ་དེ་རེད། ད་ང་ཚོ་ཁོང་ཁྲོ་རྒྱུན་ནས་མ་བྱེད་དེ། ཡག་པོ་རྒྱུན་ནས་མ་ད་དགེ་མཚན་རྒྱུན་ནས་མི་འདུག་དེ་ཚིག་གཟུགས་པོ་ལ་གནོད་ཀྱི་འདུག་དཔེ་མང་པོ་གནོད་ཀྱི་འདུག་བ། ད་ང་ཚོ་ཅིག་སྤྲང་པོ་ལ་སྒོར་མོ་གཅིག་གཉིས་ཤིག་མེད་ན་ང་ཚོ་སྟེར་གྱི་མ་རེད། མོ་ད་མེད་ན་ང་ཚོ་སྟེར་གྱི། ད་སྒོར་མོ་གཅིག་སྟེར་ན་ཡང་དགའ་རོགས་སྟེར་བའི་བཟོ་ཞིག་ང་ཚོ་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་ཁོང་ཁྲོ་རེ་ཅིག་བྱས་ཅིག་ན་ཚ་རེ་བྱས་སྨན་ཁང་སོགས་སྡོད་ཆེན་ཞེ་དྲག་སྤྲོད་ཀྱི་རེད་བ། དཔེ་མང་པོ་སྤྲོད་ཀྱི་རེད་བ། ཨ་ནི་ཁོང་ཁྲོས་བྲལ་སོང་བ་ད། ཁོང་ཁྲོས་ན་ཚ་མ་ཕྱིན་པ་བཟོ་གི་རེད། ཁོང་ཁྲོས་ས་ཞིང་གི་དེ་གའི་ཕར་གཏོར་གྱི་རེད། ད་དོ་གང་ཁོང་ཁྲོ་རེད། ཨ་ནི་གཟུགས་པོ་མ་བདེ་བ་བཟོས། ཨ་ནི་ཚེ་ཐུང་འགྲོ་གི་རེད། དེ་རིང་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། ཁོང་ཁྲོས་ཚེ་ཐུང་ལ་བརྒྱ་ཆ་100་ཐམ་པ་གཏོང་གི་ཡོད་ད། ཚེ་ཐུང་ལ་འགྲོ་ཉེན་གཙོ་ཆེ་ཤོས་ཅིག་ཁོང་ཁྲོ་དེ་རེད། ཁོང་ཁྲོ་དེ་རེད། ཁོང་ཁྲོས་ཚེ་ཐུང་ལ་ཞེ་པོ་གཏོང་གི་ཡོད་རེད། དཔེ་ཚེ་ཐུང་གཏོང་གི་ཡོད་རེད། ང་ཚོ་ད་ལྟ་དཔེ་ཚེ་རིང་པོ་ཡོང་ཞེས་སྨོན་ལམ་ཞུ་རྒྱག་གི་ཡོད་རེད་པ། རྣམ་རྒྱལ་ཚེ་མཆོག་དེ་བཏང་བྱས་ཚེ་ཡར་འཕེལ་ཡག་གི་ཞབས་བརྟན་ཞེ་པོ་བྱེད་ཀྱི་ཡོད་མ་རེད། མོ་རྒྱག་མཁན་གྱི་ཚེ་ཞིག་རང་མི་འདུག་བ། རྣམ་རྒྱལ་ཚེ་མཆོག་གཏོང་དགོས་བསམ་ནི་ཞེ་ཡིད་ཆེས་རྣམ་རྒྱལ་ཚེ་མཆོག་དེ་གཏོང་གི་རེད་པ། ད་མགྱོགས་པོ་ཤི་མི་ངེས་བསམ་བྱས། ཚེ་མཆོག་དེ་ནས་ཁོང་ཁྲོས་ཚེ་དཔེ་མང་ཉུང་ངུ་ཞིག་གཏོང་གི་ཡོད་དེ་ད་ག་གེ་ཡོད་མ་རེད། ག་གེ་མེད་ཚེ་སྡུག་ཞག་ཤོག་རེད། ཁོ་རེ་ག་ཚད་བཏང་ནས་བཏང་ཟིན་ཅེས་ཁོང་ཁྲོས་ག་ཚད་བཏང་བཏང་རེད་ལོས་ལོས་ལོས་ཚེ་བཏང་གི་ཡོད་རེད་པ་ཁོས། འོ་དེ་རེད། ཚེ་རིང་པོ་དགོས་ཀྱི་འདུག་ན་མི་དཔེ་བག་ཡངས་པོ་བློ་སྟོབས་ཆེན་པོ་ཁོག་རྒྱ་ཆེན་པོ་ཕར་དགོས་ཀྱི་ཡོད། མི་སྤུ་གཟུགས་དོག་པོ་དེ་དཔེ་གཅིག་ནར་དུ་འདུག་དེ་ཚེ་རིང་པོ་ཞིག་རང་ཡོང་གི་མ་རེད། ད་རྟགས་ཆེན་པོ་ཞིག་ཕར་དགོས་ཀྱི་ཡོད་རེད། གལ་ཏེ་རང་གིས་བསྒྲུབས་གྱུར་ན། འགའ་ཡང་སྡུག་བསྔལ་མི་འགྱུར་བས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། ཨ་ནི་ཁོང་ཁྲོ་རང་དབང་གིས་བྱེད་འདོད་ཡོད་ན་ད་སུ་གང་གིས་ཁོང་ཁྲོ་བྱེད་ཀྱི་མ་རེད། སྡུག་བསྔལ་རང་དབང་གིས་འབྱུང་འདོད་ཡོད། དེ་སོང་སུ་གང་ལ་སྡུག་བསྔལ་ཡོང་གི་མ་རེད། སྡུག་བསྔལ་དགོས་འདོད་མེད་པའི་མི་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ད་སྡུག་བསྔལ་དེ་ཁོང་ཁྲོ་དང་གཅིག་པ་རེད། དགོས་འདོད་རྩ་བ་ཉིད་ནས་མེད་པ་དེ་ཡོང་གི་ཡོད་རེད་ད། ལས་དབང་གིས། ང་ཚོ་ན་འདོད་ཡོད་མ་རེད་ན་གི་ཡོད། ཚ་འདོད་ཡོད་མ་རེད་ཚ་གི་ཡོད། ཤི་འདོད་ཡོད་མ་རེད་ཤི་གི་ཡོད་རེད། ང་ཚོ་ཕ་མ་སྤུན་ཀྱག་དང་ཕ་མ་བུ་ཕྲུག་དེ་ཚོ་ཁ་བྲལ་འདོད་རྩ་བ་ཉིད་ནས་ཡོད་མ་རེད། བྲལ་གི་ཡོད་རེད། དེ་ལས་རེད། བྲལ་འདོད་ཡོད་མ་རེད། ང་ཚོས་སྨོན་ལམ་རྒྱག་དུས་དཔེ་མ་བྲལ་བའི་ཕྱོགས་སུ་སྨོན་ལམ་རྒྱག་གི་ཡོད་རེད་མ་གཏོགས་བྲལ་བའི་ཕྱོགས་སུ་སྨོན་ལམ་རྒྱག་གི་ཡོད་མ་རེད། རེད་དེ་ཐུག་ཐུག་འགྲོ་གི་ཡོད་རེད་པ་ད། ཁོང་ཁྲོ་བ་དེ་ད་གཅིག་པ་གཅིག་རྐྱང་རེད། སྐྱེ་འདོད་ཡོད་མ་རེད། ཟ་འདོད་ཡོད་མ་རེད་དེ་ཁོ་ཐུག་སྐྱེ་ཡོང་གི་རེད། ཐུག་ཟ་ཡོང་གི་རེད་ཁོང་ཁྲོ། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། བག་མེད་པས་ནི་བདག་ལའང་སྡང་། ཚེར་མ་ལ་སོགས་གནོད་པ་བྱེད། ད་དེ་འདྲ་འདུག་གོ། ཁོང་ཁྲོ་དེ་འདྲའི་ཁ་ཅིག་ཟ་ཡོང་དུས་དང་མི་གཅིག་ཐབས་སྡུག་པོ་དེ་འདྲ་མི་བུ་སུ་དོག་པོ་འདྲ་ཁ་ཅིག་ཨ་ནི་སོ་སོའི་མགོ་ལ་ཡང་སོ་སོའི་རྡོ་དེ་འདྲ་འདུག་གཞུས་བྱས་དེ་ཡིན་འདྲ་བ་ཁོང་ཁྲོ་ཟ་དུས་མ་སྐྱིད་པ་དེ་འདྲ་ཡོང་དུས། ཞེ་པོ་ཅིག་པས་སོ་སོའི་མགོ་དེ་ནས་རྩིག་པ་དེ་འདྲ་ལ་བརྡུང་། རྐང་དེ་འདྲ་ལ་བརྡུང་བྱས། ད་ཕར་ཕྱོགས་ནམ་རྒྱུན་སོ་སོ་གཅིག་གྲོང་པ་ཡིན་ནའི་འདྲ་སོ་སོ་ལུང་པའི་ནང་ལ་ཡང་སོ་སོའི་ལག་མ་འཁྱེར་བའི་མི་གཅིག་ཡོད་རེད་པ། དེ་རིང་ཁོ་ཉིན་གུང་ཐུག་པ་རེད་ད། ཐུག་དུས་ད་འོ་ཁོ་ནི་ད་ཅིག་སྔོན་མ་ལས་ཅིག་ཡ་གུ་ལོ་རེད་ཅིག་རྡོ་རེད་ག་ས་ག་ནས་ཤིག་ཡར་ཙར་ཕྱིན་ཤག་བསམ་བསམ་བློ་ཁོ། ད་ང་ནི་གལ་ཅིག་སྤུ་སྐྱེས་ནས་སྐྱེ་ཡ་དུས་ནི་ཡོང་གི་མི་འདུག་ད་ལྟ་ད་དེ་མ་ད་ཅང་མི་འདུག་སོ་སོ་ཞིག་ཁོ་ཐུག་བསྡད་ཤིག་ལ་དེ་ལས་ད་ང་རང་ཉེར་ཤི་བསྡད་ན། འོ་དེ་འདྲའི་བསམ་བློ་བཏང་ཅིག་མི་བུ་སུ་དོག་པོ་ཆ་ཚང་དེ་འདྲ་ཡོད་རེད་ད། ཁ་ཤས་ཀྱིས་ཅིག་ཙི་སུ་མི་འདྲ་ང་ལ་ཆུ་ག་ན་མ་མཆོང་འདོད་ཡག་སོང་འདྲ། ཆུ་ལ་མ་མཆོང་བྱས་རེད་སྐྱ་ཀ་འདྲ་ཡག་སོང་འདྲ། ད་ཁོ་ཁོང་ཁྲོ་ཟ་རྒྱུ་རེད། ཨ་ལས་མི་གཞན་པ་ལ་ད་གནོད་པ་བྱེད་དེ་ཞིག་ཁོང་ཁྲོ་ཟ་ནས་ཁོ་ཁ་རྒྱུན་མི་འདུག་གོ། ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རང་ཁོ་རང་ལ་སོ་གནོད་པ་བྱེད་ཀྱི་འདུག་ག། ཁོང་ཁྲོ་ཟ་མཁན་དེ་ཁ་ཅིག་སོ་སོ་སོ་ལ་བྱེད་ཀྱི་འདུག་ག། ང་ཚོ་བུད་མེད་དེ་འདྲ་ཁ་ཅིག་ནི་ཁོང་ཁྲོ་ཞེ་པོ་ཟ་མཁན་དང་སོ་སོའི་སྐྲ་སོ་སོ་མ་འཐེན་ནས་ཟིང་ཟིང་རེ་བཟོས་ནས་ཞེད་སྣང་ཚ་པོ་ཞིག་བཟོས་བྱས་ཅིག་ཟུག་འདུག་ག། མི་གཞན་པ་ལ་གནོད་པ་བྱེད་དེ་ཞིག་སོ་སོ་ལ་གནོད་སྐྱེལ་གྱི་འདུག་ག། ད་སྤྱིར་བཏང་བྱས་ན་མི་སུ་དང་སུ་དེ་ནས་སོ་སོར་གནོད་པ་སྐྱེལ་མཁན་སུ་ཡོད་རེད་པ། སོ་སོ་གཅེས་ཤོས་རེད་པ་ད། ཡག་ཤོས་སོ་སོ་རེད་པ། གཅེས་གཅེས་ངོ་མ་བྱས་ནམ་རྒྱུན་སྲུང་སྐྱོབ་བྱེད་ས་གཙོ་བོ་དེ་སོ་སོ་རེད་ད། ད་ཁོང་ཁྲོ་ཟ་ཚར་དུས་སོ་སོ་ད་ཕར་ཕྱོགས་ཅིག་ད་ཡོད་མ་གང་ག་གནོད་པ་སྐྱེལ་རྐྱང་། ང་ཚོ་ལས་གཙོ་བ་ནས་དེ་ནས་མང་པོ་ཡོང་གི་འདུག་ཁོང་ཁྲོ་དེ་ནས་ཟ་སྡོད་དུས་སྤུ་གུ་དེ་ནས་ཁ་ཅིག་ཁོང་ཁྲོ་ཟ་དེ་ནས་སེམས་མ་སྐྱིད་པ་དེ་ཆགས་དུས་ད་ཨ་ནི་དོན་ཅིག་གྲི་དེ་ནས་རྒྱབ་དུས་ཡག་སོང་འདུག་བྱམས་བརྩེ་དེ་འདྲ་ཅིག་སྐྱེ་རེས་བྱེད་དུས་ཡང་ཅིག་ད་ཨ་ན་ཞེ་རྣམ་དག་རྒྱབ་དུས་ཡག་སོང་འདུག་ད་དེ་ནས་ཡོང་གི་འདུག་ག། བྱས་ཙང་ད་ཁོ་ཁ་རྒྱུན་ནས་ནོ་ཁོ་ར་དཔེ་དེ་འཁྲུལ་འདུག་ཁོ་ར་བྱེད་འདོད་ལ་བྱེད་འདོད་རྩ་བ་ཉིད་ནས་མ་བྱེད་འདོད་ལ་བྱེད་འདོད་ཡིན་ན་ཁོ་ར་ཁོ་རང་གནོད་པ་སྐྱེལ་གི་མ་རེད། མི་གཞན་པ་གནོད་པ་ག་ཚད་སྐྱེལ་ན་ཁོ་རང་གནོད་པ་རྒྱུན་སྐྱེལ་གི་མ་རེད་ད། སོ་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 ལ་གནོད་པ་སྐྱེལ་མཁན་མི་རྡོག་པོ་གཅིག་མེད་པ་ལྟ་བུ་ཞིག་རེད། རེད་དེ་ཁོང་ཁྲོ་འདུག་ཟ་ནས་ད་དཔེ་དེ་སྨྱོ་བ་དང་གཅིག་པ་གཅིག་རྐྱང་དཔེ་ཐུག་ས་རེད། དེ་བྱས་ནས་སོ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 ་ཟེར་གྱི་འདུག་གལ་སྲིད་ཀྱང་ནི་ང་ཚོ་ཞུས་ཡིན་པ། གཟི་བརྗིད་དེ་ནས་ཁ་ཅིག་མོ་ཊ་ཁོང་ཁྲོ་ཤུགས་ཤིག་ལངས་དུས་ད་ཨ་ནི་ཡོ་བ་དེ་མ་ཁྱེད་ཅིག་མི་ཁྱེད་མཐོང་ཚེ་སྣ་ཁུག་ག་འདྲ་ཞུས་དེ་ནི་འདྲ་བ་ཏོག་ཏོག་ད་ཡང་ག་ཚོད་དེ་ནས་ཨ་ནི་སྣུམ་འཛག་བྱས་ཡར་སོ་ཁ་འགྲུལ་བྱེད་ཀྱི་ཡོད་རེད། ཨ་སོ་དེ་ནས་ཡང་དངུལ་སྤྲོད་བྱེད་ཀྱི་ཡོད་རེད་པ། ད་གང་ལྟར་ཁོང་ཁྲོ་བྱས་ནས་མ་བྱས་ནས་སོ་སོའི་དཀའ་ལས་རྒྱབ་ཤོག་དངུལ་དེ་གི་དོན་དུ་ཕ་གིའི་མོ་ཊ་སོ་དེ་སྐྱེལ་དགོས་ཀྱི་རེད་བ་དེ་རེད། དེ་རིང་ཉི་མ་གང་རྒྱུག་འདི་དགོང་དག་ཕ་གིར་སྤྲད། དེ་བྱེད་ཆོག་ད་ཁྱེད་ཚང་མི་འདུག་གོ་གྱོང་རེད་གོ། ད་མི་དེ་རིང་ཁྱེད་རང་མི་མོ་ཊ་དེ་སྟོད་པ་རེད། ཁྱེད་རང་ཁོང་ཁྲོ་བྱས་སྟོད་པ་ཡག་ཆུ་ཁྱེད་རང་མི་དེ་ཏུལ་འདེང་ཤེས་མོ་ཊ་གསར་པ་ཅིག་སྐྱེལ་གྱི་ཡིན་ཟེར་ནས་དེ་གཅིག་རེད་དེ་དེ་འདྲས་མི་འདུག་ག་འདྲས་དོགས་པ་ཅིག་མི་འདུག་ག་དེ་སོ་སོའི་ཕ་གིའི་སོ་ཁ་འགྲུལ་བྱེད་ཀྱི་མ་གཏོགས་ཅིག་ང་ཚོ་སུ་རེད་ད། ད་སོ་སོར་གནོད་པ་བྱེད་ཀྱི་འདུག་ཨ་ནི་མི་ལ་ཏོག་ཙམ་གནོད་པ་བྱེད་རེད། དེ་བྱས་ན་ཁོང་ཁྲོ་ཟ་དེ་དངོས་གནས་དམྱལ་བ་རེད་ད། ང་ཚོ་རེ་ཟོས་དེ་གཅིག་པ་རེད་ད། ཁྱོད་སྙིང་རྗེ་ཡང་ཞེས་དཔེ་འཁྲུག་འདོད་རེད་མ་གཏོགས་ང་ཚོ་དེ་ཁོང་ཁྲོ་ཕར་ཁོང་ཁྲོ་ཆེ་ཚིག་པ་ཟ་དེ་དེ་བས་ཀྱང་ཡོང་བ་རེད། སྙིང་རྗེ་ཨ་ས་ད་ཁོ་དཔེ་འཁྲུག་ཤག་ཟེར་དེ་རེད་བ། མི་མཁས་པ་ཡིན་ན་བསམ་བློ་ད་དེ་རེད། ད་ལྐུགས་པ་ཡིན་ན་ཕི་ནས་ཚོ་ཁོང་ཁྲོ་ཟ་ཞེ་པོ་ཅིག་ང་ཚོ་དེ་ཕར་ལས་ང་ཨ་ནི་ག་ལོ་ལ་གྱོང་ར་ཞིག་དེ་བས་ཅི་རེད་ཡོད་རེད་བ། ཕར་ལ་རྒྱག་པ་ཤོར་བྱས་ཚུར་ལ་གཞུ་བ་ཤོར་བྱས་རྦད་དེ་ང་ཚོ་དེ་འདྲ་སྤུན་ཀྱག་དེ་འདྲ་ཡིན་ན་དཔེ་གོམ་ཤོར་ཕབ་ཀྱི་ས་ཆ་བ་ད་ཡོང་གི་མེད། ཁྱེད་རའི་ནང་ལ་དཔེ་ཡོང་གི་ཞུ་གི་ང་བྱས་དངོས་གནས་དཔེ་ལན་ལ་བཀོད་དུས་ཡོད་ཞུ་གི་དཔེ་སྤུན་ཀྱག་ཆགས་དུས་ནི་ལས་ཨ་ནི་འོ་དུ་སུ་གོམ་ཤོར་ཕབ་ནས་བྱས་དུས་ཁོང་ཁྲོ་ཟ་སོང་བ། དེ་རིང་ཁོང་ཁྲོ་ཟ་དང་སྐད་ཆ་སྡུག་གཉིས་དང་མ་ལབ་གང་སྡུག་སྡུག་ཞིག་མ་གདོང་ལེན་བྱས། ད་དེ་གཉིས་ཀ་སྡུག་པོ་ཞིག་ལབ་མ་ཐུབ་ནས་ཨ་ནི་ཅིག་ཡོད་དེ་རྫིག་སྡུག་ཅིག་ཡོད་སོ་ཞིག་བརྩིས། ད་ང་ཚོ་འདུག་གཟབ་གཟབ་ཞེ་པོ་ཅིག་གནང་དགོས་འདུག་འདི་དངོས་གནས་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་ཆགས་བསྡད། བག་མེད་པས་ནི་བདག་ལའང་བདག་ཅེས་འདུག་སོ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 ་གནོད་པ་ཅིག་འདུག་ཨ། ཁོང་ཁྲོ་ཟ་ཡིན་དུས། ཚེར་མ་ལ་སོགས་གནོད་པ་ཅིག་ཁ་ཤས་ཀྱིས་སོ་སོ་སོ་ཚེར་མ་བཙུགས་སྐྱག་པ་དེ་འདྲ་གཞུས། མགོ་ལ་རྡོ་དེ་འདྲ་གཞུས་བྱས་ནས་ཡིན་འདྲ་ཡོད་རེད་པ། སོ་སོ་སྐྱེ་དང་ཉོན་དེ་འདུག་ཨ། ཁོང་ཁྲོ་ཟ་བྱས། དཔེར་ན་ལས་ཀ་དེ་འདྲས་ཅིག་འདི་བྱས་རྗེས་སོ་སོ་ཅིག་འགྲན་རྩོད་དེ་འདྲས་བྱས་རྗེས་ད་སོ་སོ་ཕུལ་ཞུ་གོ་ལས་བྱེད་དེ་བཞིན་ཨ་ནི་ཁ་ཤས་ཀྱིས་སོ་སོར་གཞུ་ཡིན་འདྲ་ཡོད་རེད་པ། ཟ་འདྲ་ང་ཡིན་ན་མེད་ཅེས་སོ་སོ་ཕང་བ་ལ་སོ་སོ་གཞུས་དེ་ཡིན་འདྲ། ད་ད་རེས་དེ་ཡང་དཔེ་ཤོར་སོང་ཡིན་འདྲ་ཡོད་རེད་པ། ལས་ཀ་དེ་ཤོར་སོང་ཡིན་འདྲ། ཁོང་ཁྲོ་བྱེད་ཀྱི་འདུག་བ་སོ་སོ་སོ། ཨ་ད་དེ་འདྲ་མང་པོ་ཡོང་གི་ཡོད་རེད་གསུངས་པ། དཔེ་མང་པོ་ཡོང་གི་རེད། བག་མེད་པས་ནི་བདག་ལའང་བདག་ཚེར་མ་ལ་སོགས་གནོད་པའི་ཕྱིར། དོན་མེད་ལ་སོགས་ཐོབ་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། ད་ཁ་ཤས་ཀྱིས་ཨ་ནི་ཅིག་ཁོང་ཁྲོ་བྱས་རྗེས་གཡང་རྩེ་དེ་འདྲ་མ་མཆོང་ཡག་ཨ་ནི་ཁ་ཤས་ཀྱིས་ལྟོ་ཆས་མ་ཟས་པར་སྡོད་ཡག་ཁོང་ཁྲོ་བྱས་རྗེས་ལྟོ་ཆས་མ་ཟས་པར་སྡོད་ཡག་ཁོ་ཁ་རྒྱུ་ནི་ཡོད་མ་ག་རེ་ཟེར་ན་ལྟོ་ལ་བྲོ་བ་རྒྱུ་ནི་ཡོད་མ་རེད། ཡིན་ནའི་འཁྲུག་ཚར་རེད་པ། ད་ཅི་ཤེས་ཀྱི་ཅིག་བྲོ་བ་མྱོང་ཡག་གི་ཅིག་ནུས་པ་དེ་གི་ཆ་ཚང་ཤོར་ཚར་རེད། ད་དེ་རྒྱལ་སྲས་ལེའུ་18་བཤམས་རྗེས་ཁོ་ནས་ལེན་ཤེས་ཀྱི་ནི་ཁོ་ལྟོ་ཆས་ཞིམ་པོ་རྒྱུ་ནི་ཡོད་མ་རེད། ད་ད་དུང་དཔེ་གཅིག་དངོས་གནས་གཅིག་ང་ཚོ་དཔེ་ཕོ་སྐྱེས་ད་ལྟ་གོས་ཆེན་གྱི་ཕོ་སྐྱེས་སུ་ཞིག་ཞེ་པོ་ཅིག་ནང་ལ་ཁོ་པ་ཉལ་གྱི་ནས་ཁོ་གཉིད་ཁུག་ལ་ཅིག་མ་རེད། རྒྱུ་ནི་ཡོད་མ་རེད། ད་དཔེ་འཁྲུག་ཚར་རེད། ཆ་ཚང་འཁྲུག་ཚར་རེད། ཁ་ཁྱད་ཡོད་དེ་ཤོད་མ་རེད། ད་གྱོང་རེད་བ། ལྟོ་དེ་དཔེ་གཅིག་ཡག་པོ་བྱེད་བྱེད་ཅིག་བྲོ་བ་ཆེན་པོ་ཅིག་ངོམ་བྱེད་མ་བྲོ་བ་རྒྱག་ལོས་ཤིག་ཟ་མ་ཐུབ། གཉིད་དེ་ཕ་ཡིན་མདོག་ཁ་པོ་ཅིག་མ་ཉལ་མ་ཐུབ། འོ་འདུག་སེ་རེད། ཨ་ཁ་སང་ངས་ནི་ང་ཚོ་བཤད་སོང་ང་། ད་དེ་རིང་གཉིད་རྒྱུ་ནི་ཉལ་མ་ཐུབ་སོང་ན་སང་ཞོགས་ཡང་ནང་འདུག་ནས་སིལ་བུར་རྒྱུ་ནི་ཡོད་མ་རེད། གཟུགས་པོ་ཡང་དྭངས་ཕྱིར་ཉ་བའི་ཉེ་བར་བྱེད་མ་གཏོགས། ལས་ཀ་ཅིག་ག་བྱེད་དུས་ཡག་པོ་མེད་བྱེད། སྲིད་ཞིག་སུ་འདྲ་ཡིན་ཞིང་ཉ་པའི་ཉེ་བར་བྱེད་མོ་རི་ཐང་བྱེད་ཅིག་དོན་དུ་ཡོད་དེ་ཨ་ནི་འུ་ཐུག་བྱེད་ཀྱི་རེད་པ། བཙན་སོ་ཞིག་ཨ་ནི་མི་ཟས་རྒྱུ་སོ་སོ་རྫོང་ང་འགྲོ་རྒྱུ་དངུལ་སྐྱེལ་རྒྱུ་གང་ལ་འུ་ཐུག་སུ་ཡོང་གི་འདུག་ད་དེ་ཡར་བྱུང་ཚུལ་ཡར་དེའི་ད་གཉིད་ཤོར་རེད་ཟེར་ག་ཅིག་དེ་གཉིད་ཤོར་དགོས་ཡ་དེ་མདང་དགོང་ད་གཉིད་ཡག་པོ་ཞིག་ཁུག་ཡོད་མ་རེད་པ། མདང་དགོང་ད་གཉིད་ཡག་པོ་ཁུག་མེད་དུ་ཁ་སང་ཁོང་ཁྲོ་ཟ་ད་རེད། འོ་དེ་ཡག་པོ་ཡག་པོ་བྱས་ཕར་དེའི་ད་ཁོང་ཁྲོ་དེ་རེད་ད། ཏན་ཏན་ཡག་པོ་བྱས་ཡང་དེའི་ད་ཁོང་ཁྲོ་དེ་ཟ་རྒྱུ། ད་ད་ལྟ་མི་ཟས་རྒྱུ་སོ་སོ་རྫོང་ང་འགྲོ་རྒྱུ་གྲོད་ཁོག་པའི་འཕྲོ་བརླག་གཏོང་རྒྱུ་དངུལ་སྤྲད་རྒྱུ་གང་ལ་བཟོས་སོང་ང་། ཁོ་རང་ཁོང་ཁྲོ་བཟོས་ཡོང་གི་འདུག་བ། ཟས་ཡག་པོ་བཏང་ནི་ཡིན་ན། འདི་རེད་གསུངས་པ། རྔམ་ཞིང་ཟས་གཅོད་ལ་སོགས་བྱེད་ཅེས། ཁ་ཅིག་དགའ་ཞིང་གཡང་སར་མཆོང་། ད་ཁ་ཅིག་དཔེ་དགའ་དོག་པོ་འདི་འདྲ་ལ་ཕྱིན་ཅིང་གཡང་ས་འདི་འདྲ་ལ་ཡར་ཕྱིན་ཅིང་རི་འདི་འདྲ་དང་མཐོ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།